སྐྱབས་གནས་དགེ་འདུན་གྱི་སྡེ། བོད་མི་མང་སྤྱི་འཐུས། ལྷོ་སྤྱི། ས་གནས་འཐུས་ཚོགས་དང་། རང་བདེན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་འཐུས་མི་རྣམ་པ། ས་གནས་འགོ་འཛིན། མཉམ་འབྲེལ་གཙོས་པའི་ཚོགས་པ་ཁག་གཞན། ད་ག་ནང་བཞིན་དེ་མོན་གྷོ་འདོད་རྒུ་གླིང་ཕེབས་པའི་མི་མང་རྣམ་པ་ཚང་མ་ལ། ད་རང་ཞོགས་ཀའི་གནམ་གཤིས་བསིལ་པོ་འདི་ལ། ཁྱེད་རང་ཚང་མ་རྣམ་པ་མཇལ་བྱུང་བ་དགའ་པོ་ཞེ་དྲག་བྱུང་སོང་། ཐོག་མ་དེ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ད་ལྟ་ལོ་གཅིག་འཁོར་ཡ་ལ། ད་ཉི་མ་ལྔ་ཡོད། ཕྱི་ཟླ་8པའི་ཚེས་8ཟླ་ཉིན་ལོ་དམ་བཅའ་ཕུལ་བ་ཡིན། དེ་ནས་བྱས་བྱས་ད་ལོ་གཅིག་མ་འཁོར་སྔོན་ལ་མོན་གྷོ་འདོད་རྒུ་གླིང་བཅར་ན་མ་གཏོགས་བསམ་པའི་ཐོག་ནས་ད་རིང་འདིར་བཅར་བསྡད་ཡོད། འདི་སོང་ཙང་དགའ་པོ་ཞེ་དྲག་བྱུང་སོང་། ད་ལན་ཆར་པ་ཡང་ཡག་པོ་བབས་ཤག་ཨ་ནི་འདོད་རྒུ་གླིང་གཞིས་ཆགས་ལྗང་ཏིང་ངེ་བྱས་བྱས་སྐྱིད་མདོག་ཁ་པོ་ཞེ་དྲག་འདུག་ཨ་ནི་སེམས་ནང་ལ་ཡང་སྐྱིད་སྣང་ཤར་སོང་། ཨ་ནི་ད་རིང་འདིར་བཅར། ད་གཙོ་བོ་འདི་ཁ་སང་བཞུགས་མོལ་ཚོགས་འདུ་བྱུང་སོང་། བྱུང་བའི་སྐབས་ལ་ནི་དེ་དགོངས་ཚུལ་མང་པོ་ཞིག་འདུག་ད་རིང་འདིར་ང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་བཅར་དགོས་དོན་འདི། གཙོ་བོ་ད་བཀའ་ཤག་སྐབས་14པའི་ཟླ་བ་11དང་ཉི་མ་25ནང་ལ་ག་རེ་བྱུང་བཞག་པ་འདི་ད་སྙན་སེང་ཞུ་བར་བཅར་བསྡད་ཀྱི་ཡོད། ཨ་ནི་སྤྱི་ཡོངས་ཐོག་ནས་ངས་དོན་ཚན་འགའ་ཤས་ཤིག་སྒང་ལ་ཞུ་ན་བསམ་སོང་། དོན་ཚན་དང་པོ་འདི་མང་གཙོ་བྱས། གཉིས་པ་འདི་ཞི་བའི་ལམ། ད་འདི་གཉིས་གཉིས་མང་གཙོ་དང་ཞི་བའི་ལམ་འདི་འགྱུར་བ་འགྲོ་ཡ་མེད་པའི་གི་ང་ཚོ་ལངས་ཕྱོགས་ཡིན་ཞེས་བྱས་སྔོན་མ་ནས་ཞུ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ། འདི་ནང་ནས་རང་ཁ་རང་གསོ་སྒང་ལ་ངས་དུས་ཚོད་ཏོག་ཙམ་བསྐྱལ་ན་བསམ་སོང་། དེ་ནས་ནི་བོད་ནང་ལ་ཛ་དྲག་གནད་དོན་འདིའི་ཆེད་བཀའ་ཤག་སྐབས་14པའི་ཐོག་ནས་ག་རེ་གནང་བཞག་ཡོད་པ། དེ་ནས་ད་ལྟའི་ཁ་སོ་གུ་རེ་རྒྱ་གར་གཞུང་མང་གཉིས་ཀྱིས་ང་ཚོ་ལ་རྒྱབ་སྐྱོར་གནང་སྟངས་ཀྱི་གནས་སྟངས་ག་རེ་ཡོད་མེད་ཅིག་ཞུ་ན་བསམ་སོང་། མང་གཙོ་དང་ཞི་བའི་ལམ་འདི་ང་ཚོས་འགྱུར་བ་འགྲོ་ཡ་མེད་པའི་ལངས་ཕྱོགས་ཡིན་ཞེས་བྱས་ཞུས་བསྡད་ཀྱི་ཡོད་རེད། འདི་ཞུ་དགོས་དོན་འདི་གང་ཟེར་ན། ད་འདི་གཉིས་ཀྱི་ལྟ་གྲུབ་ཐོག་ནས་རེད། སྤྱི་ཡོངས་འཕྲལ་ཕུགས་གཉིས་ཀ་ལ་དགེ་མཚན་ཆེན་པོ་ཞེ་པོ་ཡོད་པའི་ངོས་ནས། གོང་ས་མཆོག་གིས་ཐོག་མ་རང་ནས་ཕྱག་གནང་ཡོད་བཞག་པ་ཞིག་དགོངས་པ་ཡོད་བཞག་པ་ཞིག་འདི་སྒང་ལ་བཀའ་སློབ་ལམ་སྟོན་རིམ་པས་ཕེབས་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་མང་གཙོ་ལྟ་བུ་ཡིན་པ་ཡིན་ན། འཛམ་གླིང་སྤྱི་ཡོངས་ལ་མང་གཙོ་རྒྱལ་ཁབ་ཡིན་ཟེར་མཁན་མང་པོ་ཡོད་རེད། ཡིན་ན་ཡང་མང་གཙོ་ཡིན་དང་མིན་ག་ནས་དབྱེ་བ་ཕྱེ་དགོས་རེད་ཟེར་ན། ཁོ་ཁྲིམས་ཡོད་པ་ཙམ་འགྲིག་གི་ཡོད་མ་རེད། སྒྲིག་འཛུགས་ཡོད་པ་ཙམ་འགྲིག་གི་ཡོད་མ་རེད། ཡིན་ནའི་འགྲོ་སྟངས་འགྲོ་ལུགས་ཐོག་ནས་མང་གཙོ་ཡིན་མིན་དབྱེ་བ་ཕྱེ་དགོས་རེད། དེ་སོང་ཙང་ང་ཚོའི་བཙན་བྱོལ་ལ་ཡོད་པའི་བོད་མི་ཉུང་ཤས་ཤིག་ཡིན་པ་ཡིན་ན་ཡང་འགྲོ་སྟངས་འགྲོ་ལུགས་ཐོག་ནས་མང་གཙོ་ཡིན་པ་ཨ་ནི་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་ཁོ་རང་ཚོ་ཡིན་པ་ཡིན་ནའི་མང་གཙོ་ལམ་ལུགས་ཀྱི་ཁྲིམས་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། སྒྲིག་འཛུགས་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། ཡིན་ནའི་འགྲོ་སྟངས་འགྲོ་ལུགས་ཐོག་ནས་ང་ཚོ་མང་གཙོ་ཡིན་པ་རྒྱ་ནག་མང་གཙོ་མིན་པ་ག་ནས་གསལ་པོ་ཆགས་ཡོང་གི་ཡོད་རེད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་འོས་མི་སུ་བཞེངས་མཁན་ཡིན་ནའི་བཞེངས་ཆོག་གི་ཡོད་རེད། ལོ་ཚད་ལོན་པ་ཡིན་ན་འོས་ཤོག་སུས་བླུགས་པ་ཡིན་ནའི་བླུགས་ཆོག་གི་ཡོད་རེད། རྒྱ་ནག་ནང་ལ་ཨ་ནི་འོས་མི་སུ་བཞེངས་ན་བཞེངས་ཆོག་གི་ཡོད་མ་རེད། ཨ་ནི་ལོ་ཚད་ལོན་པ་ཡིན་ནའི་ཡང་ཏང་གི་མི་སྣ་མ་གཏོགས་གཞན་སྤྱི་དམངས་འོས་ཤོག་ཁོ་རང་ཚོ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་བདམས་ཀྱི་ཡིན་ཟེར་ན་བདམས་ཆོག་པའི་ཐོབ་ཐང་དེ་མེད་པ་རེད། དེ་སོང་ཙང་འགྲོ་སྟངས་འགྲོ་ལུགས་ཐོག་ནས་མང་གཙོ་ཡིན་པ་སྤྱི་ཡོངས་ཆགས་བསྡད་ཡོད་རེད། ད་དེ་ཁ་སང་སྔོན་མ་ང་ཨོ་སི་ཀྲེ་ལི་ཡ་འགྲོ་དུས་སྒང་ལ་རྩོམ་འབྲི་མཁན་ཅིག་བྱུང་སོང་། དེ་བློ་བཟང་སེང་གེ་དེ་རིང་ཨོ་སི་ཀྲེ་ལི་ཡ་དེ་འབྱོར་བསྡད་ཡོད་རེད། དེ་ནས་ཁོ་རང་ས་གནས་ཁག་མང་པོ་འགྲོ་ངེས་རེད། ཡིན་ནའི་ངོ་སྤྲོད་འདི་ནང་ལ་ཁོ་རང་མང་གཙོ་ལམ་ལུགས་ཐོག་ནས་འདེམས་བཞག་པའི་མི་ཞིག་རེད། བྱས་བྱས་བཀོད་ཡོང་འདུག་ད་དེ་སྤྱིར་བཏང་ང་ག་པར་ཕྱིན་པ་ཡིན་ནའི་ཡང་ད་ཁོ་རང་ཚོ་གི་བཤད་ཡ་ལ་ང་རང་ཚོ་ཐོག་ནས་ག་དུས་ཡིན་ནའི་བཀའ་བློན་ཁྲི་པ་དང་བོད་མི་སྒྲིག་འཛུགས་བཤད་ཀྱི་ཡོད་རེད། ཁོ་རང་ཚོ་ཐོག་ནས་བཤད་ཡ་ཡིན་པ་ཡིན་ན་ཕྱི་རྒྱལ་ཚགས་པར་ཡིན་ནའི་རེད། རྒྱ་ཡིག་གི་གསར་འགྱུར་ཁག་ཡིན་པ་ཡིན་ནའི་རེད། འདི་གའི་ཆ་ཚང་ནང་ལ་ནི་ཁོ་སྲིད་བློན་དང་བཙན་བྱོལ་གཞུང་བྱས་བྱས་ཁོ་རང་ཚོ་དུས་རྟག་ཏུ་ག་བ་ཡིན་ནའི་ཡང་ངོས་ལེན་ཡོད་པ་ནང་བཞིན་བྱས་བྱས་བཀོད་བསྡད་ཡོད་རེད། ད་ཨོ་སི་ཀྲེ་ལི་ཡའི་རྩོམ་འདི་ནང་ག་རེ་བྲིས་འདུག་ཟེར་ན། ཨ་ནི་ཁོ་རང་བློ་བཟང་སེང་གེ་ཁོ་རང་མང་གཙོ་ལམ་ལུགས་ཐོག་འདེམས་བཞག་མི་ཞིག་རེད། ཁོ་རང་ལ་འོས་ཤོག་ཡིན་པ་ཡིན་ནའི་ཡང་ཨ་ནི་ཞེ་དྲག་མ་རེད། ཨ་ནི་ཁྲི་ལྔ་ལྷག་ཙམ་གྱི་འོས་ཤོག་བླུགས་བཞག་འདི་ནང་ལོགས་ནས་ཁོ་རང་ཁྲི་གསུམ་མན་ཐོབ་བཞག་ད་འདི་ཡི་ཕྱོགས་གཅིག་ནས་ཉུང་ཤས་རེད། གང་ཟེར་ན་རྒྱ་གར་ཡིན་པ་ཡིན་ན་MLA་གཅིག་ལ་ཡིན་པ་ཡིན་ན་འབུམ་འགའ་ཤས་ཤིག་དགོས་ཀྱི་ཡོད་རེད། ལུང་པ་གཞན་པ་ཡིན་པ་ཡིན་ན་འབུམ་འགའ་ཤས་ཤིག་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཁོ་རང་ག་རེ་བཀོད་འདུག་ཟེར་ན། འོས་ཤོག་དེ་ཉུང་ཤས་ཤིག་རེད་དེ། འགྲོ་སྟངས་འགྲོ་ལུགས་ཐོག་ནས་མང་གཙོ་གི་ལམ་ལུགས་ཐོག་འདེམས་བཞག་པ་དང་གཅིག་གཉིས་པ་འདི་འོས་ཤོག་འདི་རྒྱ་ནག་གི་འགོ་ཁྲིད་ག་འདྲ་ཞིག་མཉམ་དུ་བསྡུར་བ་ཡིན་ནའི་ཡང་། ཁོ་ལ་མང་ང་བློ་བཟང་སེང་གེ་ལ་འདི་ནང་བཞིན་ཐོབ་ཡ་ཡོད་མ་རེད། ཐོབ་ཡོད་མ་རེད། དེ་སོང་ཡོང་དུས་སྐབས་ལ་རྒྱ་ནག་འགོ་ཁྲིད་སུ་མོ་སུ་ཡིན་པ་ཡིན་ནའི་ཡང་མང་གཙོ་གི་ལམ་ལུགས་ཐོག་འདེམས་བཞག་པ་མིན་པ། ཨ་ནི་བོད་མི་སྒྲིག་འཛུགས་འདི་མང་གཙོ་ལམ་ལུགས་ཐོག་འདེམས་བཞག་པ་ཡིན་པ་ཨ་ནི་རྩོམ་འདི་གི་ནང་གསལ་པོ་ཐོན་ཡོང་གི་རེད། ད་འདི་གོང་ས་མཆོག་ཕྱག་ནང་གཞི་བཟུང་མང་གཙོ་ཟེར་མཁན་རྩ་ཆེན་པོ་ཡིན་པ་བརྩིས་པའི་ཐོག་ནས། ཨ་ནི་ད་1952 53་ནས་རེད། བོད་ནང་ནས་རང་གོང་ས་མཆོག་ལ་དགོངས་པ་ཡོད་པ། བཙན་བྱོལ་ལ་ཕེབས་བྱས་རིམ་པས་རིམ་པས་རིམ་པས་མང་གཙོ་འགྲོ་སྟངས་ཁ་ཚུགས་འགྲོ་སྟངས་འགྲོ་ལུགས་སྒྲིག་འཛུགས་སྤྱི་ཡོངས་ཐོག་ནས་ཡར་རྒྱས་འགྲོ་བའི་བཀའ་དྲིན་བརྟེན་ནས་ད་ང་ཚོ་མང་གཙོ་འགྲོ་སྟངས་འགྲོ་ལུགས་ཆགས་བསྡད་ཡོད་རེད། ད་འདི་བཙན་བྱོལ་གཞུང་ཟེར་ནའི་རེད། གཞན་དག་མཉམ་དུ་བསྡུར་བ་ཡིན་ནའི་ཡང་ང་ཚོས་འདི་ཚད་ལ་ལྡན་པ་ཆགས་བསྡད་ཡོད་རེད། རྩ་དོན་རྩོད་མཁན་སྒྲིག་འཛུགས་གཞན་དག་མཉམ་དུ་བསྡུར་བ་ཡིན་ནའི་ཡང་བསྡུར་ཆོག་ཡ་ཅིག་ཕལ་ཆེར་བཙན་བྱོལ་སྒྲིག་འཛུགས་ནང་ལོགས་ནས་ཚགས་ཚུད་ཤོས་ཤིག་ཆགས་ཡོད་རེད་ཟེར་ལབ་ནས་བཤད་ཆོག་པ་ཆགས་ཡོད་རེད། ད་གོང་ས་མཆོག་གི་མང་གཙོ་གི་སྒྲིག་འཛུགས་འདི་ཨ་ནི་ཐུགས་སྔོན་མ་ནས་ཡོད་ཡོད་དུས་སྐབས་ལ། ཟླ་ཉིན་ལོ་གོང་ས་མཆོག་ཆབ་སྲིད་སྐུ་དབང་ཆ་ཚང་རྩིས་སྤྲོད་གནང་གི་ཡིན་ཞེས་བྱས་ཆ་མ་གནང་གི་ཡིན་ཞེས་གསུངས་དུས་སྐབས་ལ་ང་ཚོ་ཚང་མ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་ཡོད་རེད། མི་མང་ཚང་མ་སེམས་འཚབ་བྱུང་ཡོད་རེད། ང་ཡང་སེམས་འཚབ་ཆེན་པོ་ཞེ་དྲག་བྱུང་། ད་ག་འདྲ་བྱེད་དགོས་ན། ང་ཚོ་ཚང་མས་ཀྱི་སྨོན་ལམ་སྐྱོན་ཡ་ལ། གོང་ས་མཆོག་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་མུ་མཐུད་ནས་བཞུགས་རོགས་གནང་ཞེས་བྱས་སྨོན་ལམ་སྐྱོན་པ་རེད། དེ་ཡིན་ནའི་གོང་ས་མཆོག་གི་ཐུགས་ཐག་གཅོད་པའི་སྔོན་ནས། ད་འདི་ཆབ་སྲིད་སྐུ་དབང་ཆ་ཚང་མི་མང་བདམས་བཞག་པའི་འགོ་ཁྲིད་ལ་ད་ག་ནང་བཞིན་ད་མི་མང་ལ་གནང་བཞག་པ་འདི་མཁྱེན་དགོས་ཀྱི་རེད། སྤྱི་ཟླ་8་པའི་ཚེས་8་ཉིན་མོ། ཨ་ནི་བཀའ་བློན་ཁྲི་པའི་དམ་འབུལ་ཉིན་མོ་གོང་ས་མཆོག་ཆེད་དུ་མངགས་ནས་ཕེབས་བྱས་བཀའ་སློབ་གནང་ཡོད་རེད། གནང་བའི་ནང་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་བྱས་ཡུན་རིང་པོ་ཞིག་རིང་ག་ལ་གོང་ས་མཆོག་ཐུགས་ལ་ཡོད་པ་འདི་ད་རིང་འགྲུབ་སོང་ཞེས་བྱས་བཀའ་ཕེབས་ཡོད་རེད། ཕེབས་ཡ་འདི་ད་གོང་ས་མཆོག་གི་ཐུགས་ལ་མང་གཙོ་གི་སྒྲིག་འཛུགས་ཅིག་འདི་ཚ་ཧྲག་ཐག་ཐག་ཡོང་ཡ་གི་རེ་བ་བྱས་པ་ནང་བཞིན་ད་རིང་འགྲུབ་པ་བྱུང་སོང་ཞེས་བྱས་བཀའ་ཕེབས་ཡོད་རེད། དེ་ཡིན་ན་ཡང་། འདིའི་ཉིན་མོ། ང་ཚོ་མི་མང་ཚང་མའི་སེམས་ནང་ལ། ང་དང་གཙོས་པའི་ཚང་མའི་སེམས་ནང་ལ་ཨོ། ད་གོང་ས་མཆོག་ཐུགས་ལ་དེ་འདྲ་ཡོད་པ་གསལ་པོ་ཞེ་དྲག་རེད། དེ་ཡིན་ནའི་དངོས་གནས་རང་ང་ཚོ་ཨ་ནི་ཡང་མང་གཙོ་གི་སྒྲིག་འཛུགས་ཡོད་བཞག་པ་འདི་ལག་ལེན་བསྟར་ཡ་འདི་ཨ་ནི་ཚད་དང་ལྡན་པ་ཚགས་ཚུད་པོ་ཡོང་དང་མ་ཡོང་འདིའི་ཉིན་མོ་ལ་ཐེ་ཚོམ་ཏོག་ཙམ་ཡོད་རེད། སེམས་འཚབ་ཏོག་ཙམ་ཡོད་རེད། ཡིན་ནའི་ད་ལོ་གཅིག་མན་ནང་ལ་རྒྱབ་བཤིག་བསྟན་འདུག་ཟེར་ཡོང་དུས་སྐབས་ལ། ཕལ་ཆེར་ཨ་ནི་བོད་མི་ཡོད་ས་ང་མང་པོ་ཞིག་བཅར་བ་ཡིན། བཅར་ཡོད་དུས་སྐབས་ལ་དེ་དུས་སྐབས་ཀྱི་སེམས་འཚབ་ནང་བཞིན་མེད་པ་བྱས། སེམས་འཚབ་དེ་ཉུང་རུ་ཉུང་རུ་ཉུང་རུ་ཕྱིན། སྤྱི་ཚོགས་ནང་ལྷིང་འཇགས་པོ་ཆགས་པའི་རྣམ་པ་བཟོ་འདྲ་ཞིག་འདུག་དེ་ཡོང་དུས་ད་རིང་འདིར་མོན་གྷོ་འདོད་རྒུ་གླིང་ལ་ཡིན་པ་ཡིན་ནའི་ཡང་སེམས་འཚབ་དེ་ཉུང་ཤས་བྱས་ལྷིང་འཇགས་པོ་ཆགས་པའི་གི་རྣམ་པ་དེ་ཡོད་ཤག་ཟེར་གྱི་ཡོད། ད་འདི་གཟི་བརྗིད་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཕྱོགས་གཅིག་ནས་གོང་ས་མཆོག་གི་ཕྱག་ནང་གཞི་བཟུང་མང་གཙོ་གི་སྒྲིག་འཛུགས་ཡོད་བཞག་པ་དེ་ཧྲག་ཐག་ཐག་ཡོད་པ་ལ་བརྟེན་ནས་ཨ་ནི་ང་ཚོ་ལོ་གཅིག་ལྷིང་འཇགས་པོ་ཆགས་བསྡད་ཡོད་རེད། ཕྱོགས་གཉིས་ནས་ད་ད་ལྟ་བར་དུ་མི་ཐོག་རྒན་པ་གིས་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་ཨ་ནི་སྒྲིག་འཛུགས་དེ་ཧྲག་ཐག་ཐག་ཆགས་བསྡད་ཡོད་རེད་མ་གཏོགས་བཀའ་ཤག་སྐབས་14་པའི་སླེབས་བྱས་སྒྲིག་འཛུགས་ཧྲག་ཐག་ཐག་ལམ་སང་བཟོ་ཡ་མེད་པ་རེད། ད་འབྲས་ལྗོངས་ནས་ཌལ་ཧོ་སི་ནས་མ་ན་ལི་ནས་བྱས་བྱས་ལམ་བཟོ་བྱེད་མཁན་ནས་འགོ་བཙུགས་པའི་ཐོག་ནས། ཨ་ནི་གཞིས་ཆགས་ཁག་སློབ་གྲྭ་ཁག་སྨན་ཁང་ཁག་སྤྱི་ཡོངས་ལ་བརྒྱ་དཔོན་བཅུ་དཔོན་དགེ་རྒན་མཉམ་འབྲེལ། ཨ་ནི་དགོན་སྡེ་ཁག་དེ་གའི་ནང་ཕྱག་ལས་གནང་མཁན་རེ་རེ་གཉིས་གཉིས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་པའི་ཐོག་ནས། ལོ་50་རིང་ག་ལ་ང་ཚོ་སྒྲིག་འཛུགས་ཧྲག་ཐག་ཐག་བཟོས་པའི་བཀའ་དྲིན་ལ་བརྟེན་ནས་མི་བརྗེ་པོ་བརྒྱབ་པ་ཡིན་ནའི་ཡང་སྒྲིག་འཛུགས་ཧྲག་ཐག་ཐག་གནས་ཀྱི་ཡོད་རེད། འདི་སོང་ཙང་མི་ཐོག་རྒན་པ་ཚོ་གི་སྐུ་ལས་བསྐྱོན་པ་འདི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ་འདི་ང་ཚོའི་བཀའ་ཤག་སྐབས་14་པས་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན། ད་སྤྱི་ཚོགས་ནང་ལྷིང་འཇགས་པོ་ཡོད་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོ་ཕྱར་གྲུ་མཉམ་འདེགས་ཡིན་པ་གཅིག་སྒྲིལ་ཡོད་པ་སྟོན་གྱི་ཡོད་རེད། འདི་གིས་རྒྱ་ནག་ལ་བརྡ་ལན་གསལ་པོ་ཞེ་དྲག་འགྲོ་ཡོད་རེད། ག་རེ་འགྲོ་ཡོད་རེད་ཟེར་ན། རྒྱ་ནག་གཞུང་ཐོག་ནས་འདི་ན་ལྟ་བ་མཁྲེགས་མཁན་གྱི་རེ་བ་བྱེད་དགོས་རེད། འཆར་གཞི་བཏིང་དགོས་རེད། ད་དེང་སང་དངོས་སུ་ལག་པ་འཇུ་དགོས་རེད། ག་རེ་ཟེར་དགོས་རེད་ཟེར་ན། ད་མི་ཐོག་རྒན་པ་མ་བཞུགས་པའི་སྐབས་ལ་བོད་མི་སྒྲིག་འཛུགས་མེད་པ་ཆགས་འགྲོ་གི་རེད། རྩ་དོན་རྩོད་སྒྲིག་འཛུགས་མེད་པ་ཆགས་འགྲོ་གི་རེད། མ་ཆགས་པ་ཡིན་ནའི་ཁོང་ཚོ་མ་ཆགས་པ་བཟོ་དགོས་བསམ་གྱི་ཡོད་རེད་ད། ལག་པ་བརྐྱང་གི་ཡོད་རེད། ད་ཡིན་ནའི་ད་ལོ་གཅིག་རིང་ག་ལ་ཉི་མ་རེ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 ་འཁྱོལ་ཡོང་དུས་སྐབས་ལ་ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོ་རང་ཚོ་ལ་ཨོ། གཞི་རྟེན་དང་མ་བཟུང་ནས་གསར་པ་རེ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 ་བཏིང་གི་འདུག་ད། ད་འདི་ལྟེམ་རུ་ལྟེམ་རུ་ལྟེམ་རུ་འགྲོ་གི་འདུག་ལོ་ལྔ་ཁུངས་འཁྱོལ་བ་ཡིན་པ་ཡིན་ན། ཨ་ནི་གཞི་རྟེན་བརྟན་པོ་ཆགས་ས་རེད། འདི་སྒང་ལ་ཐོག་ས་གཅིག་རྒྱག་ལས་སླ་རུ་འགྲོ་གི་རེད། འདི་སྒང་ཐོག་ས་གཉིས་རྒྱག་འདི་ལས་ལས་སླ་རུ་འགྲོ་གི། འདི་བྱས་པ་ཡིན་ན། ཁོ་ཚོས་གི་རེ་བ་བྱས་པ་ནང་བཞིན་བོད་མི་སྒྲིག་འཛུགས་མེད་པ་ཆགས་འགྲོ་གི་རེད། ནུས་མེད་ཆགས་ཀྱི་རེད་ཟེར་མ་ཆགས་པ་མ་ཚད། ལྟེམ་རུ་འགྲོ་ས་རེད། གོང་ས་མཆོག་ཕྱག་ནང་ཡོད་པ་གཞིར་བཟུང་མི་མང་གི་བཀའ་སློབ་ལམ་སྟོན་བརྩིས་པའི་ཐོག་ནས་ཨ་ནི་རྩ་དོན་རྩོད་ཡས་ཀྱི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ས་རེད་ཞེས་པའི་གི་བརྡ་ལན་གསལ་པོ་ཐེབས་ཡོད་རེད། ཁོང་ཚོར་སེམས་འཚབ་ཆེན་པོ་ཅིག་ཡོང་གི་ཡོད་རེད། འདི་ང་ཚོ་གཟི་བརྗིད་ཆེན་པོ་ཞིག་རེད་བསམ་གྱི་འདུག་གང་ཟེར་ན་ཁོ་རང་ཚོ་གི་འཆར་གཞི། ཁོ་རང་ཚོ་གི་རེ་བ། རྒྱ་ནག་གི་འཆར་གཞི་དང་རྒྱ་ནག་གི་རེ་བ་དེ་འགྲུབ་ཀྱི་མེད་པ་རེད། ཕྱོགས་གཉིས་ནས་བོད་ནང་ལ་ཡོད་བོད་མི་ཚོ་གིས། ད་ཟླ་ཉིན་ལ་གོང་ས་ཆབ་སྲིད་སྐུ་དབང་གནང་གི་ཡིན་ཟེར་དུས་སྒང་ཕྱི་ལ་ཡོད་པའི་བོད་མི་སེམས་འཚབ་ཡོད་པ་ནང་བཞིན། བོད་ནང་ལ་ཡོད་པའི་བོད་མི་ཚོ་ད་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ག་འདྲ་འདྲ་བྱེད་ཡོང་། ད་ལྟ་བར་དུ་གོང་ས་མཆོག་དབུ་ཁྲིད། སྲིད་ཀྱི་དབུ་ཁྲིད་གནང་ཡོང་དུས་སྒང་ལ་ཁོང་ཚོ་ད་སེམས་ལྷོད་ལྷོད་རེད། ད་མི་མང་རྩིས་སྤྲོད་གནང་གི་འདུག་ཟེར་གྱི་འདུག་མི་མང་བདམས་བཞག་པའི་འགོ་ཁྲིད་རྩིས་སྤྲོད་གནང་གི་ཡིན་ཟེར་གྱི་འདུག་ཟེར་དུས་སྒང་ག་འདྲས་འདྲ་བྱེད་ཡོང་ཟེར་སེམས་འཚབ་ཏན་ཏན་བྱུང་ཡོད་རེད། ད་ཡིན་ནའི་ཉི་མ་རེ་རེ་རེ་ལ་འཐུས་ཤོར་མ་འགྲོ་བ། ནང་ན་ལྷིང་འཇགས་པོ་གནས་ཡོང་དུས་སྒང་ལ་ཉི་མ་རེ་རེ་ཁོ་རང་ཚོ་ཡིན་ནའི་ཡང་སེམས་ལྷོད་རུ་འགྲོ་ཡ་དང་། ཁོ་རང་སེམས་ཤུགས་ཡོད་པ་དེ་སེམས་ཤུགས་ཆེ་རུ་འགྲོ་ཡ། སྙིང་སྟོབས་ཡོད་པ་དེ་སྙིང་སྟོབས་ཆེ་རུ་འགྲོ་ཡ། རེ་བ་དང་མ་བཟུང་ནས་ལྟེམ་རུ་འགྲོ་ཡ། ད་ཕྱི་ལ་ཡོད་བོད་མི་ཚོ་ཏན་ཏན་རང་ང་ཚོའི་རེ་བ་བསྐྱངས་པ་ནང་བཞིན་བྱེད་ས་རེད་བསམ་པའི་ཡིད་ཆེས་དེ་ཆེ་རུ་འགྲོ་གི་རེད། འདི་ང་ཚོའི་གཟི་བརྗིད་གཉིས་པ་རེད་བསམ། གསུམ་པ་འདི། རྒྱལ་སྤྱིའི་ཐོག་ནས། ད་བཙན་བྱོལ་བོད་མི་སྒྲིག་འཛུགས་འདི་མང་གཙོ་ཡིན་ཞེས་བྱས་ཞེ་པོ་བཤད་ཀྱི་འདུག་གོ་མྱོང་། ད་ད་ལན་དངོས་སུ་ཏོག་ཙམ་ཐོན་ཡོད་རེད། གང་ལ་ཟེར་ན་ད་ཁོ་སྲིད་འགན་འཁྱེར་མཁན་ཁག་ཁག་ཅན་པའི་ཆ་ནས་ད་ལུང་པ་མང་པོ་ཞིག་ལ་བཅར་ཡོད་དུས་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། གང་ལ་གང་འཚམ་ཞིག་ད་ག་ནང་བཞིན་མི་སྣ་རྗེས་འདེད་མང་པོ་ཞིག་ཡོང་གི་ཡོད་རེད། ཡོང་བའི་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་ཚགས་པར་བཀོད་མཁན་ཚོ་བརྙན་འཕྲིན་ནང་རླུང་འཕྲིན་ནང་ལ་ཨ་ནི་ད་མང་གཙོ་གི་བདམས་བཞག་པའི་མི་ཅིག་འདུག་བྱས་བྱས་སྐད་ཆ་དྲིས་ཡོང་དུས་སྒང་ལ་ག་འདྲ་ཅིག་ཡིན་ན་བསམ་པའི་འདུག་བལྟས་ཡོང་དུས་སྒང་ལ་དངོས་གནས་རང་མང་གཙོ་ཚད་དང་ལྡན་པ་རེད་ཤག་ད་གིན་ཨོ་སི་ཀྲེ་ལི་ཡའི་ཚགས་པར་བྲིས་པ་ནང་བཞིན་ཨ་རི་ལ་ཡིན་ནའི་རེད། ཡུ་རོབ་ལ་ཡིན་ནའི་རེད། ག་བ་ཉི་ཧོང་ལ་ཕྱིན་པ་ཡིན་ནའི་རེད། ག་བ་ཕྱིན་པ་ཡིན་ནའི་ཡང་ཁོ་ཚོ་གི་མང་གཙོ་བདམས་བཞག་པའི་ཚད་དང་ལྡན་པ་རེད་ཤག་བྱས་བྱས་ཡིད་ཆེས་བྱེད་དགོས་རེད། བྱེད་དགོས་དོན་དེ་ངས་འགྲེལ་བཤད་རྒྱག་གི་ཡོད། ང་ཚོ་མང་གཙོ་ཚད་དང་ལྡན་པ་ཡིན་ཟེར་དེ་ག་འདྲ་ཞིག་ལ་ཟེར་གི་ཡོད་ཟེར་ན། སྤྱིར་བཏང་ཡིན་དང་ཡིན་འོས་ཤོག་སུ་ལ་ནས་ལངས་ཆོག་གི་རེད། སུས་འོས་ཤོག་བླུགས་ནས་ལོ་ཚད་དང་ལོ་ཚད་ལོན་པ་ཡིན་བླུགས་ཆོག་གི་རེད། མ་ཚད། ངས་མིག་དཔེ་བཞག་བྱས། ས་བོད་པ་ཨ་ལ་སི་ཀ་ལ་ཡོད་ནའི་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད་ནའི་རེད། མོན་གྷོ་ལ་ཡོད་པ་ཡིན་ནའི་རེད། ནིའུ་ཡོག་ལ་ཡོད་པ་ཡིན་ནའི་རེད། ཉི་མ་གཅིག་ལ་འོས་འཕེན་བྱས་སོ་སོ་གི་སྤྱི་འཐུས་སོ་སོ་གི་བཀའ་བློན་ཁྲི་པ་གདམ་དགོས་པ་རེད་ད། དཔེར་ན་བྱང་ཐང་ལ། ང་ཁ་སང་བྱང་ཐང་འགྲོ་སླེབས་ཚར་ཟིན། བྱང་ཐང་ལ་སྤྱི་ཟླ་3་པའི་ཚེས་20་ཉིན་མོ་གནམ་གཤིས་གྲང་མོ་ཞེ་པོ་ཅིག་ཨ་ནི་པར་འདི་འདྲ་ཡོད། རྣམ་པ་ཚོ་གཟིགས་ཡོད་པ་ཡིན་ན། གངས་རྒྱབ་རླུང་འཚུབ་ཆེན་པོ་བརྒྱབ་པའི་ཐོག་སྐབས་ལ་ཡིན་ན་ཡང་ཨ་ནི་ང་ས་གནས་འོས་བསྡུ་འགན་འཛིན་གྱི་འགན་འཁྱེར་བའི་ཐོག་ནས་འོས་སྒམ་འདི་གི་གཡག་དང་བོང་གུ་དང་དྲེལ་སྒང་ལ་བཀལ་བྱས་རི་སྒང་ལ་འབྲོག་པ་ཡོད་ས་ལ་ཨ་ནི་འོས་བླུག་ཡག་གི་ཁོ་རང་ཚོ་ཐོབ་ཐང་འདི་གནང་ག་ཕེབས་དགོས་རེད། འབྲོག་པ་ཡིན་ན་ཡང་ཁོ་རང་ཚོ་སྦ་ནས་གུར་ནས་མར་ཕེབས་བྱས་ཨ་ནི་གནམ་གཤིས་གྲང་མོ་ག་འདྲ་ཡོད་པ་ཡིན་ན་ཡང་འོས་ཤོག་བླུག་དགོས་རེད། འདི་བླུག་དོན་ག་རེ་སྟོན་དགོས་རེད་ཟེར་ན། ད་ལོ་50་རིང་ག་ལ་ང་ཚོ་གི་མང་གཙོ་ལམ་ལུགས་དེ་ལག་ལེན་བསྟར་བའི་ཐོག་ནས་ཨ་ནི་བོད་མི་གི་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་ཡོད་ཤག་ཤག་བླུག་ཡག་གི་འགན་དེ་འཁྱེར་ཤག་ཤག་བྱས་བྱས་གནམ་གཤིས་གྲང་མོ་དེ་འདྲ་ཡོད་པ་ཡིན་ན་ཡང་འོས་ཤོག་བླུག་དགོས་རེད། ད་ས་ཆ་ཁག་འགའ་ཤས་བན་དྷ་ར་གཙོས་པའི་ས་ཆ་ཁག་འགའ་ཤས་ཚ་བ་ཚ་བོ་ཞེ་པོ་ཡོད་པ་ཡིན་ན་ཡང་། ཚ་བ་སྐབས་ལ་སློབ་གྲྭའི་ཐང་སྟེང་ལ་བང་བསྒྲིགས་བྱས། ཆུ་ཚོད་1་2་3་4་5་བང་བསྒྲིགས་བྱས་ཨ་ནི་འོས་ཤོག་བླུག་དགོས་རེད། མོན་གྷོ་ལྟ་བུ་ཡིན་པ་ཡིན་ན། ད་དགོང་དག་ཆུ་ཚོད་5་པ་གི་འོས་ཤོག་བླུག་ཡག་དུས་ཚོད་ཚང་བ་ཡིན་ནའི་མི་བང་རིང་པོ་བསྒྲིགས་ཡོད་དུས་སྒང་ལ་དུས་ཚོད་འགྱངས་པའི་ཐོག་ནས་འོས་ཤོག་བླུག་དུས་ག་རེ་སྟོན་དགོས་རེད་ཟེར་ན། མི་མང་གིས་འགན་འཁྱེར་གྱི་ཡོད་པ། འགན་འཁྱེར་ཡ་དེ་ཡིན་པ་ཡིན་ནའི་འོས་ཤོག་རྩ་ཆེན་པོ་བརྩི་གི་ཡོད་པ། རྩ་ཆེན་པོ་བརྩི་བ་འདི་ཨ་ནི་ཡང་ལག་ལེན་བསྟར་གྱི་ཡོད་པ། འདི་འགྲོ་སྟངས་འགྲོ་ལུགས་ཐོག་ནས་མང་གཙོ་ཡིན་པ་ང་ཚོས་ཁུངས་སྐྱེལ་དགོས་རེད། འདི་རྒྱལ་སྤྱིའི་ཐོག་ནས་རིམ་པས་ངོས་ལེན་བྱེད་ཡོང་གི་ཡོད་རེད། འདི་ང་ཚོ་དངོས་གནས་རང་གཟི་བརྗིད་དང་ལྡན་པ་རེད་ཤག་འདི་ཡོང་དུས་ཁོ་འཛམ་གླིང་གི་འགོ་ཁྲིད་ཁག་གནད་ཡོད་མི་སྣ་མང་པོ་མཇལ་མྱོང་། ང་ནོ་བེལ་གཟེངས་རྟགས་བཞེས་མཁན་ལྔ་དྲུག་མཇལ་མྱོང་། ཉེ་ཆར་རང་ཤི་ཀ་གོ་ལ། ད་ནང་བཞིན་ད་ཉེ་ཆར་ཨ་རི་གྲོས་ཚོགས་ཀྱི་ཚོགས་གཙོ་ཁོ་རང་གནས་རིམ་ཐོག་ནས་བརྩིས་པ་ཡིན་ན་གསུམ་པ་རེད། སྲིད་འཛིན་སྲིད་འཛིན་གཞོན་པའི་གཞུག་གུ་ལ་ཨ་རི་གྲོས་ཚོགས་ཚོགས་གཙོ་བརྩི་དགོས་རེད། གང་ཟེར་ན་ཁོ་རང་སྲིད་འཛིན་བྱེད་ཆོག་ཐོབ་ཐང་ཡོད། ཁོ་རང་མཇལ་བའི་སྐབས་ལ་ཡིན་ནའི་ཡང་གཞུང་འབྲེལ་རང་ཐོག་མཇལ་བ་རེད། ཁོ་རང་གིས་གསུང་ཡ་ལ་ང་རང་དབང་དང་མང་གཙོ་ལ་ཡིད་ཆེས་བྱེད་མཁན་ཡིན། རྒྱབ་སྐྱོར་བྱེད་མཁན་ཡིན། འདི་སོང་ཙང་ད་རིང་ཁྱེད་རང་དེ་ཐུག་གི་ཡོད་ཟེར་འདི་གསུང་གི་འདུག་ད་ནང་བཞིན་ཨ་རི་གི་གནད་ཡོད་མི་སྣ་གྲོས་ཚོགས་དཔེར་ན་ཇོན་མེ་ཀེན། ཇོ་ལི་བར་མེན། ད་ཁོ་རང་ཚོ་སྔོན་མ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་གྱི་འོས་མི་བྱས་ནས་བཞེངས་ཡོད་རེད། ཇོ་ལི་བར་མེན་ཡིན་པ་ཡིན་ན་མང་གཙོ་ཚོགས་པ་གི་སྲིད་འཛིན་གཞོན་པ་གི་འོས་མི་བྱས་ནས་བཞེངས་ཡོད་རེད། ཇོན་ཀེ་རི་ཡིན་པ་ཡིན་ན་ཨ་རི་གི་སྲིད་འཛིན་གྱི་འོས་མི་བྱས་ནས་བཞེངས་ཡོད་རེད། དེ་ནས་ཁོ་རང་ཚང་མས་གི་ཡང་ང་ལ་འོས་ཤོག་སྤར་གང་བྱེད་ལ་ད་ཡོད་མ་རེད། ཁོ་རང་ཚོ་བརྩིས་པ་ཡིན་ན་རེད། ཁོ་རང་ཚོ་འོས་ཤོག་བེད་ཁོ་རང་འབུམ་མང་པོ་ས་ཡ་དེ་འདྲའི་སྐད་ཆ་རེད། ཡིན་ནའི་ཆེ་མཐོང་སྤྲད་དགོས་ཡ་དེ་ཁྱེད་རང་ཡིན་ནའི་ཡང་འགྲོ་སྟངས་འགྲོ་ལུགས་ཐོག་ནས་མི་མང་གི་རྒྱལ་ཁབ་40་ཞེ་གྲངས་ལ་བཙན་བྱོལ་ཡོད་པའི་མི་མང་ཚོ་གི་འོས་འཕེན་བྱས་བླུགས་བཞག་པ་གི་འགོ་ཁྲིད་ཅིག་རེད་ཤག་འདི་དེ་ཡོང་དུས་སྐབས་ལ་ཨ་ནི་ང་ཚོས་ཀྱི་འགྲོ་སྟངས་འགྲོ་ལུགས་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་ཞེས་བྱས་ཨ་ནི་ཁོ་རང་མཇལ་འཕྲད་གནང་གི་ཡོད་རེད། ད་དེ་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གཟི་བརྗིད་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ངས་ཞི་བའི་ལམ་སྒོ་ནས་མ་ཞུས་སྔོན་ལ་ཕལ་ཆེར་ད་ལྟའི་ས་གནས་ཀྱི་MLA་དེ་ཁྱུག་བྱེད་དགོས་ཞེས་བྱས་གསུང་གི་འདུག་དེ་ཁོ་རང་ཕེབས་སོང་། ངས་ཁོ་རང་ངོ་སྤྲོད་ཞུས། ད་རིང་འདི་ས་གནས་འཐུས་ཚོགས་ས་གནས་ཀྱི་ཀར་ནཱ་ཊ་ཀ་ས་གནས་ཀྱི་འཐུས་མི་V.S. པ་ཏེལ་ཁོ་རང་དེ་ཆིབས་བསྒྱུར་བསྐྱངས་ཤག་དུས་རྒྱུན་དུ་ནས་བོད་དོན་སྒང་ལ་རྒྱབ་སྐྱོར་གནང་མཁན་གཅིག་ཨ་ནི་བོད་པའི་གི་མཛད་སྒོ་ཁག་ལ་ཨ་ནི་ཕེབས་ཀྱི་ཡོད། ད་ག་ནང་བཞིན་སྡེ་བ་ལང་ཀ་རེད། གློ་རེད། འདི་གའི་ཆེད་དུ་ཁོ་རང་ཚོ་གི་ཁོ་རང་ད་ལྟ་བར་དུ་ཨ་ནི་མངའ་སྡེ་གཞུང་ལ་ཞུས་བཞག་པ་དང་ཨ་ནི་བོད་མིའི་ཆེད་དུ་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་པུ་ལིས་དང་གཙོས་པའི་འདི་གའི་ཁོངས་ནས་གང་ཐུབ་ཅི་ཐུབ་ཞུ་བསྡད་ཀྱི་ཡོད་ཞེས་གསུང་གི་འདུག་ཨ་ནི་བཀའ་ཤག་ཚབ་ཞུས་བྱས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་ད་ལྟ་ང་ཚོ་གནས་ཚུལ་གཅིག་ད་ལྟ་ཉེ་ཆར་ནང་པ་དང་ཁ་ཆེ་བར་དུ་གི་གནས་ཚུལ་ཤོར་བ་གོ་གནོན་ཐེབས་བཞག་པའི་གནས་ཚུལ་དེ་གཙོ་བོ་དེ་འབར་མ་ནང་རེད། འདི་བྱས་ཀྱི་གནད་དོན་ཆགས་སྲིད་པ་ཞིག་རེད་ཞེས་ཀྱི་ཁོ་རང་གིས་ཐུགས་བསམ་ཆེན་པོ་གནང་གི་འདུག་འདིའི་ཐོག་ནས་ནི་ང་ཚོའི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་ཁ་ཆེ་དང་ང་ཚོ་བར་གནས་ཚུལ་མེད་པ། ཉེ་ཆར་རང་གོང་ས་མཆོག་སི་རི་ན་གར་ཕེབས་བྱས་བོད་པའི་ཁ་ཆེ་མཇལ་འཕྲད་གནང་བ། འདི་གའི་ཆ་ཚང་ཁོ་རང་ཞུས་པ་ཡིན། བོད་ལོ་རྒྱུས་ཐོག་ནས་ཡིན་པའི་འདི་གའི་ཆ་ཚང་ཞུས་ཡིན། འདི་ཁོངས་ནས་ཁོ་རང་གང་ཐུབ་ཅི་ཐུབ་གནང་གི་ཡིན་ཞེས་གསུང་གི་འདུག་ད་ཡང་འདི་གཞུག་ལ་ཁོ་རང་ད་ང་དེ་སྐད་ཆ་བཤད་ཏོག་ཙམ་ཡུན་རིང་པོ་འགོར་གི་རེད་ཟེར་ནས་ཞུས་པ་ཡིན། ཡང་ང་ཚོ་ཚོགས་འདུ་ཡང་བོད་པའི་ལུགས་སྲོལ་རིང་པོ་འགོར་གི་རེད་བ། ཡང་ཁོ་རང་ཕེབས་དགོས་དེ་འདྲ་ཆིབས་བསྒྱུར་གནང་དགོས་ཡོད་ན་ཕེབས་དགོས་བྱུང་ན་ཨ་ནི་ཕེབས་ན་འགྲིག་གི་རེད་ཞུས་ཡིན་པས། ཨ་ནི་ངས་ཁོ་རང་ད་ལྟ་ངོ་སྤྲོད་ཞུས། ཨ་ནི་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས། དེ་ནས་ཁོ་རང་ཨ་ནི་ཕེབས་གནང་ཞེས་ཞུས་ཡོད་འདུག་ཁོ་རང་ཕེབས་ཀྱི་ཡིན་ཞེས་གསུང་གི་འདུག་མ་གཞི་ཚོགས་འདུ་ཅིག་ལ་ཕེབས་དགོས་ཡོད་ཞེས་གསུང་གི་འདུག་དེ་ཚང་མས་ཨ་ནི་ཐུགས་རྗེ་གནང་ཞེས་ཕྱག་ཡང་སྐྱོར་ཞིག་བརྡབ་རོགས་གནང་ཞེས་ཞུ། ད་ཞི་བའི་ལམ་ཐོག་ནས་ཞུ་ཡ་དེ་ད་ང་ཚོ་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཀྱི་ཡོད། འདི་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་ལུང་པ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། སྤྱི་ཚོགས་དེ་འདྲས་50་ང་གྲངས་བྱུང་ཡོད་རེད། རྩོད་བྱས་རྩ་དོན་སྒྲུབ་ཐུབ་མཁན་བྱུང་ཡོད་རེད། དེ་ཡིན་དུས་སྐབས་ལ་ནི་གཞན་དག་གིས་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་སྒྲུབ་ཡོད་པ་ཡིན་ན། ཨ་ནི་བོད་མི་གིས་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་པ་ཡིན་ན་སྒྲུབ་ཡ་ཡོད་པ་ཅིག་རེད། འདི་ལ་ཡིན་པ་ཡིན་ནའི་ཡང་གཞན་ཕྱི་ནས་བལྟས་ཡོང་དུས་སྐབས་ལ་ཡང་མིག་དཔེ་ལེན་ས་ཅིག་ཆགས་བསྡད་ཡོད་རེད། དཔེར་ན། སྔོན་མ་ཚང་མས་མཁྱེན་གྱི་ཡོད། ད་ཏ་མིལ་གྱི་གནས་ཚུལ་བྱུང་བ་རེད། སི་རི་ལང་ཀ་ལ། རྗེས་སུ་གཞུང་དྲག་པོའི་ལས་འགུལ་དྲག་པོའི་ཐོག་ནས་ད་ཁོ་རང་ཚོ་ཞེ་དྲག་ཉམས་པ་རེད། ད་དེང་དུས་ཆ་ནས་ཞེ་དྲག་ཉམས་བསྡད་ཡོད་རེད། ལོ་འགའ་ཤས་སྔོན་ལ་རེད། ཨ་ནི་རྡ་རམ་ས་ལ་ལ་ནི་ཏ་མིལ་འགའ་ཤས་ཤིག་ཕེབས་ཤག་ཁོ་རང་ཚོ་ཕེབས་བྱས་ནི་དེ་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་ལྟ་ག་སླེབས་པ་ཡིན། གང་ལ་ཟེར་ན་ང་ཚོ་སྡུག་གི་རྩ་དོན་རྩོད་བྱས་རྩོད་ཐུབ་མ་སོང་དྲག་པོའི་ཐོག་ནས། ཁྱེད་རང་ཚོ་ཞི་བའི་ཐོག་ནས་དེ་འདྲའི་རྩོད་ད་ལྟ་བར་དུ་གནས་ཐུབ་ཡོད་རེད། ཁྱེད་རང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་འདུག་ག་རེ་རེད་བྱས་བྱས་ང་ཚོ་དེ་ཉམས་ཞིབ་བྱེད་ག་སླེབས་པ་ཡིན་བྱས་བྱས་དེ་འདྲའི་མཇལ་མྱོང་། ད་ནང་བཞིན་ཝི་གུར་གྱི་ཤིན་ཅང་གི་ཝི་གུར་མི་རིགས་དེ་འདྲའི་མཇལ་མྱོང་། ཁོ་རང་ཚོ་ཟེར་གྱི་འདུག་ང་ཚོ་དཀའ་ངལ་ནི་གཅིག་པ་གཅིག་རྐྱང་རེད། རྒྱ་ནག་གཞུང་གིས་ནི་གདུག་རྩུབ་བཏང་ཡ་དང་བརྙས་བཅོས་བཏང་ཡ་དེ་ཝི་གུར་མི་དང་བོད་པ་མི་ལ་བཏང་ཡ་གཅིག་པ་གཅིག་རྐྱང་རེད། ཕྱི་ལ་ང་ཚོ་སྐད་འབོད་རྒྱག་འགྲོ་ཡ་དེ་ང་ཚོས་གང་ཐུབ་ཐུབ་རྒྱག་གི་ཡོད། ཡིན་ནའི་ག་རེ་རེད། ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་ང་འདུག་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཉུང་ང་འདུག་ག་རེ་རེད། ཅེས་ད་ལྟ་བར་དུ་དྲི་བ་དེ་བཀོད་བསྡད་དགོས་རེད། ཁོ་རང་ཚོ་མི་རྡ་རམ་ས་ལ་ལ་ཡང་ཕེབས་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ཡང་ཨ་ནི་རྒྱུ་མཚན་གཅིག་རྒྱུ་མཚན་གཙོ་བོ་གཅིག་ཁྱེད་ཚོ་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཀྱི་ཡོད་ཙང་། འདི་ཡིན་པ་འདྲ། བྱས་བྱས་ར་བྷི་ཀ་དར་ལྕམ་ཅིག་ཡོད། ད་ཁོང་ཚོ་ད་ཚོ་ཝི་གུར་གྱི་འགོ་ཁྲིད་རེད་ཟེར་གོ་རེད། ཁོ་རང་ཡིན་པ་ཡིན་ནའི་ཡང་དང་སོང་ཟེར་ནས་སྔོན་མ་ནས་ཡིད་ཆེས་ཡོད་ཞེས་གསུང་གི་འདུག་ད་ཚོ་གསལ་པོ་གསུང་ཡ་ལ་ང་ཚོ་ཞི་བའི་ལམ་ཐོག་ནས་རྩོད་ཀྱི་ཡོད་ད། ཝི་གུར་གྱི་རྩ་དོན་ཡིན་ནའི་ཡང་ཞི་བའི་ལམ་ཐོག་ནས་རྩོད་ཀྱི་ཡོད་ད་བྱས་བྱས་གསུང་གི་འདུག་བ། འདི་གོང་ས་མཆོག་མཇལ་ཁ་ཚར་འགའ་ཤས་ཞུས་ཡོད་རེད། ཞུས་ཚར་བའི་གཞུག་གུ་ལ་དངོས་གནས་རང་གོང་ས་མཆོག་གི་མིག་དཔེ་བཟང་པོ། འདི་ང་ཚོ་ཡིན་ནའི་ཡང་ད་ག་རང་བྱེད་ཀྱི་ཡིན། མང་གཙོ་ལམ་ལུགས་ཐོག་ནས་འགྲོ་ཡ་དང་གཙོ་བོ་ཞི་བའི་ལམ་ཐོག་ནས་འགྲོ་ཡ་འབད་བརྩོན་བྱེད་ཀྱི་ཡིན་བྱས་བྱས་ཨ་ནི་ཁོ་རང་ཡིན་ནའི་གསུང་གི་ཡོད་རེད། ང་ཐེ་ཝན་འདི་ནས་མང་པོ་ཐུག་མྱོང་། ཐེ་ཝན་སྔོན་མ་མང་གཙོ་རྩོད་དེ་འདྲའི་སྐབས་ལ་རེད། ག་རེ་རེད། ང་ཚོ་ལ་མི་འབོར་ནི་ང་ཚོ་ལ་ཁྱེད་ཚོ་ལ་ཆེ་ཡ་རེད། དཔལ་འབྱོར་ནི་ང་ཚོ་ལ་ཁྱེད་ཚོ་ལས་མང་ང་ཡོད་རེད། ཡིན་ནའི་ཕྱི་རྒྱལ་མི་གི་རྒྱབ་སྐྱོར་ཁྱེད་རང་ཚོ་ལ་མང་ང་འདུག་ང་ཚོ་ལ་ཉུང་ང་འདུག་ག་རེ་རེད་ཟེར་གི་འདུག་ཁོང་ཚོས། ས་ཆོས་གཙོ་བོ་གཅིག་ད་ང་ཚོའི་ནང་པ་ཆོས་ཀྱི་བཀའ་དྲིན་ལ་བརྟེན་ནས་ནང་ཆོས་འཛམ་གླིང་ལ་འཕེལ། ནང་ཆོས་བྱེད་མཁན་མི་སྣ་ཚོ་གིས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་བརྟན་པོ་ཞེ་དྲག་རེད། འདི་ག་རེད། འདི་ནང་ནས་ནང་ཆོས་གཞི་བཞག་པའི་ཐོག་ནས་ཞི་བའི་ལམ་ཐོག་རྩ་དོན་རྩོད་ཡོང་དུས་སྐབས་ལ་འོ་དེ་ཡིན་པ་འདྲ་ཟེར་བྱས་བྱས་བཤད་མཁན་མང་པོ་ཡོད་ཡོང་དུས་སྐབས་ལ། ཁོ་ཞི་བའི་ལམ་ཟེར་དེ་དངོས་གནས་རང་གཏིང་ཟབ་པོ་ཅིག་ཡིན་པ། འཕྲལ་ཕུགས་གཉིས་ཀ་ལ་ཕན་ཡག་ཅིག་ཡིན་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་ཡིན་དུས་སྐབས་ལ་ཡང་ཁོ་ཞི་བའི་ལམ་ཟེར་ཡ་དེ་ཡིན་པ་ཡིན་ནའི་ཡང་ང་ཚོ་འགྱུར་བ་འགྲོ་བ་མེད་པའི་ལངས་ཕྱོགས་ཡིན་ཟེར་ཡ་དེ་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། ད་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་འདི་གིས་སྔོན་མ་ཨ་ནི་ད་གྷན་དྷི་ཇི་གཙོས་པའི་ནེལ་སན་མན་ཌེ་ལ་སུ་འདུག་གཟིགས་པ་ཡིན་པ་ཡིན་ན་ག་འདྲས་བྱེད་དགོས་ཟེར་ན་མཐའ་མ་དེ་ལ་གནད་དོན་སེལ་ཐབས་དེ། གཞིས་བྱེས་སྐད་འབོད་རྒྱག་དེ་འདྲ་ཡོང་གི་ཡོད་རེད་དེ་ཕར་ཕྱོགས་མཉམ་དུ་བཀའ་མོལ་གནང་བྱས། གྷན་དྷི་ཇི་ཡིན་པ་ཡིན་ནའི་རེད། ཨིན་ཇི་ལུང་པ་ཨིན་ཇི་འགོ་ཁྲིད་མཉམ་དུ་བཀའ་མོལ་གནང་གི་ཡོད་རེད། ཨིན་ཇི་མི་མང་མཉམ་དུ་བཀའ་མོལ་གནང་གི་ཡོད། ཨིན་ཇི་གློག་བརྙན་འཁྲབ་མཁན་མཉམ་དུ་བཀའ་མོལ་གནང་ཤག་བྱུང་ཡོད་རེད། ཨིན་ཇི་གི་སྤྱི་ཡོངས་ཀྱི་ཨ་ནི་ག་ཚོད་དགོས་རེད། གནད་ཡོད་མི་སྣ་མཁས་པ་མང་པོ་མཉམ་དུ་བཀའ་མོལ་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་ཡིན་དུས་སྐབས་ལ་ནེལ་སན་མན་ཌེ་ལ་ཡིན་པ་ཡིན་ནའི་ཡང་བཙོན་ཁང་ལ་བཞུགས་བསྡད་ཡོད་རེད་དེ། ཡིན་ནའི་ཨ་ནི་གསང་བ་ཐོག་ནས་ཁོ་རང་སྐུ་ཚབ་བཏང་། རྗེས་སུ་དངོས་སུ་རང་ཁོ་རང་བཙོན་ཁང་ཡོད་བཞིན་དུ་ཨ་ནི་གཞུང་ལ་ཡོད་པའི་མི་སྣ་མཉམ་དུ་བཀའ་མོལ་གནང་བའི་ཐོག་ནས་ཨ་ནི་ལྷོ་ཨ་ཧྥི་རི་ཀ་ནང་ལ་མང་གཙོ་བསྐྱར་གསོ་བྱས་བཞག་པ་བྱུང་ཡོད་རེད། དེ་ཡིན་དུས་སྐབས་ལ་ད་ཞི་བའི་ལམ་ཐོག་ནས་བོད་དོན་དེ་སེལ་ཡོང་དུས་སྐབས་ལ་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་གྲོས་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་རང་འཇགས་གནས་བསྡད་ཡོད་རེད། ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་རྒྱ་བོད་འབྲེལ་ལམ་བྱེད་པའི་ཐོག་ནས་བོད་དོན་དེ་སེལ་གྱི་ཡིན་ཟེར་ཏེ་བཀའ་ཤག་སྐབས་14པའི་གི་ཨ་ནི་སྲིད་བྱུས་རང་འཇགས་གནས་བསྡད་ཡོད་རེད། ད་ནང་བཞིན་འོས་བསྡུ་སྐབས་ལ་ཡིན་ནའི་ཡང་ངས་དེ་ཞུ་རྒྱུ་བྱུང་སོང་། དེ་བྱས་པའི་ཐོག་ནས་ད་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་བའི་ཐོག་ནས་བོད་དོན་དེ་སེལ་གྱི་ཡིན་ཟེར་ཏེ་གནས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ད་དེ་ནས་ད་ཁོ་བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ། གཅིག་སྒྲིལ་དེ་ད་སྔོན་མ་ངས་གཅིག་སྒྲིལ་དང་གསར་གཏོད་སྐོར་ནས་ངས་གང་ལ་གང་འཚམ་ཞུས་མྱོང་། འདི་ཐོག་ནས་ཡང་བཤད་མི་དགོས་པ་བྱས། ཡིན་ནའི་སྙིང་བསྡུས་ཞུས་པ་ཡིན་ན་གཅིག་སྒྲིལ་ཟེར་མཁན་དེ་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ཨ་ནི་སྐྱོ་བོ་དང་ཕྱུག་པོ་བར་དུ་དབྱེ་བ་མེད། ཕྱི་རྒྱལ་ལ་ཡོད་པའི་བོད་མི་དང་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་བར་དུ་དབྱེ་བ་མེད། ཨ་ནི་མོན་གྷོ་དང་ཨ་ནི་སྦེ་ལ་ཀུ་པེ་བར་དུ་ལ་དབྱེ་བ་མེད། ཨ་ནི་སེར་སྐྱ་བར་དུ་ལ་དབྱེ་བ་མེད། བཙུན་མོ་དང་དགེ་འདུན་པ་བར་དུ་ལ་དབྱེ་བ་མེད། ད་དབྱེ་མེད་ཡིན་པ་དེ་ཟེར་བ་རེད། ད་གཅིག་སྒྲིལ་དགོས་ཡ་དེ་གང་ཞིག་ནས་ཟེར་ན། གཅིག་སྒྲིལ་ཟེར་མཁན་དེ་མེད་དུ་མི་རུང་བ་རེད། བྱེད་མཁན་གསུང་མཁན་ཨ་ནི་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་མང་པོ་ཅིག་གིས་ད་རྩོམ་བྲིས་བཞག་ཡོད། གཅིག་སྒྲིལ་མེད་ན་རྩ་དོན་རྩོད་ཐུབ་ཀྱི་མ་རེད་བྱས་བྱས་ཐག་གཅོད་དགོས་རེད་ད། གཅིག་སྒྲིལ་ཡོད་པ་ཙམ་གྱིས་རྩ་དོན་རྩོད་ཐུབ་ཀྱི་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་གཅིག་སྒྲིལ་ཡོད་པ་ཡིན་ན་གཞི་རྟེན་དེ་བརྟན་པོ་ཡོད་པའི་བཀའ་དྲིན་ལ་བརྟེན་ནས་རྩ་དོན་རྩོད་ཡག་གི་ནུས་པ་དེ་མ་སོང་ནས་ཆེ་ཤོས་ཡོང་གི་རེད། འདི་སོང་ཙང་གཅིག་སྒྲིལ་མེད་པ་ཡིན་ན་ནུས་པ་ཚང་མ་སྤུངས་ཐུབ་མ། ནུས་པ་ཚང་མ་སྤུངས་མ་ཐུབ་ན་ཕར་ཕྱོགས་ལ་གནོན་ཤུགས་སྤྲད་ཡིན་ནའི་རེད། འདི་ཉུང་ང་ཞིག་མ་གཏོགས་མང་ང་ཡོང་མ་རེད། འདི་སོང་ཙང་གཅིག་སྒྲིལ་འདི་གལ་ཆེན་པོ་ཞེ་དྲག་རེད། ད་གསར་གཏོད་ཟེར་ཡས་འདི་བྱེད་ཕྱོགས་ཐོག་ནས་རེད། ཐབས་ཤེས་བྱེད་སྟངས། ཁོ་འཕྲུལ་ཆས་ཐོག་ནས་གསར་གཏོད་ཐོག་ནས་བྱས་ཡོད། དཔེར་ན་ད་ལན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་འདི་tibet.net་ཟེར་ཡས་ཡོད་རེད། དྲ་རྒྱ་འདི་ང་ཚོས་ཀྱི་འགྱུར་བ་བཏང་ཡོད་རེད། ཏོག་ཙམ་ཡར་རྒྱས་བཏང་ཡོད། མགྱོགས་རུ་བཏང་ཡོད་རེད། འདིའི་ནང་ལ་ད་རྣམ་པ་ཚོ་ད་ལྟ་དེ་དྲིལ་བསྒྲགས་ཀྱི་Tibet Online་ང་ཚོ་དེ་པར་ཆས་འདུག་བ། དེ་འདི་ནང་ད་ཉིན་རེ་ཉིན་རེ་གསར་འགྱུར་ང་ཚོ་སྟོན་གྱི་ཡོད་རེད། Tibet Online TV་འདི་དང་ཚོ་འཛམ་གླིང་ནང་ཕྱི་རྒྱལ་ཁག་ལ་ཡོད་བོད་མི་ཚོ་གིས་མང་པོ་ཞེ་དྲག་ལྟ་གི་ཡོད་རེད། འདི་ཡོང་དུས་སྐབས་ལ་ཨ་ནི་ག་ཚོད་འཕྲུལ་ཆས་ཐོག་ནས་ཡར་རྒྱས་བཏང་བཞག་པ་ཡོད་རེད། ད་དེ་མོན་གྷོ་རང་གི་མི་དེ་འཇིགས་མེད་ལགས་དེ་ཡོང་དྲིལ་བསྒྲགས་ནས་ད་རིང་དེ་བཅར་བསྡད་ཡོད་རེད། པར་མང་པོ་ཞིག་རྒྱག་གི་འདུག་མོན་གྷོར་པར་ཡག་པོ་ཐེབས་མི་འདུག་ན་ཁོ་རང་ཁ་མཆུ་རྒྱག་ན་འགྲིག་གི་ཡོད་རེད་ད། ཁང་ལན་དང་ཚང་མ་མཁྱེན་གྱི་ཡོད་རེད་ཚང་མས། བྱས་ཨ་ནི། ད་དེ་སྤྱི་ཡོངས་ལ་ང་ཚོས་འཕྲུལ་ཆས་ཐོག་ནས་ཡར་རྒྱས་བཏང་ཡོད། Google Apps་ཞིག་བསྒྱུར་བྱས་ཨ་ནི་ད་འཕྲུལ་ཆས་ཐོག་ནས་གང་ལ་གང་འཚམ་ཡར་རྒྱས་བཏང་ཡོད། གཙོ་ཆེ་ཤོས་ག་རེ་ཆགས་ཡོད་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་འདི་དང་ཚོ་བོད་པའི་གསར་འགྱུར་ཡིན་ནའི་རེད། ཕྱི་རྒྱལ་གསར་འགྱུར་ཡིན་ནའི་རེད། མང་ཆེ་གི་དང་པོ་འདི་གཙོ་བོ་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ག་རེ་བཀོད་འདུག་འདི་གཞི་བཞག་པའི་ཐོག་ནས་གནས་ཚུལ་དང་ཚོ་སྤེལ་ཡོང་གི་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་འགྱུར་བ་ཁྲ་ལ་ཕྲན་བུ་འགྲོ་བཞག་པ་ཞིག་སྔོན་མ་ཡིན་པ་ཡིན་ན་བོད་དོན་སྐོར་ནས་གཅིག་བཤད་དགོས་ཡིན་པ་ཡིན་ན་དྲ་རྒྱ་གང་བྱུང་མང་བྱུང་ནས་གནས་ཚུལ་རྟོགས་འདི་བཤད་ཀྱི་ཡོད་རེད། བཤད་ཡོང་དུས་སྒང་མཚམས་མཚམས་དྲ་རྒྱ་གཅིག་ལ་གཅིག་བཤད། དྲ་རྒྱ་གཞན་དག་གཅིག་བཤད་ཡོང་དུས་སྒང་ལ་གནས་ཚུལ་གོ་ནོར་ཐེབས་པའི་ཉེན་ཁ་ཡོད་རེད། ད་དང་ཚོ་ང་ཚོ་བོད་མི་ང་ཚོའི་དྲ་རྒྱ་འདི་ད་དྲིལ་བསྒྲགས་བརྒྱུད་འགྲོ་གི་ཡོད། དྲ་རྒྱ་འདི་ན་གནས་ཚུལ་ང་ཚོ་མགྱོགས་པོ་མ་བཏོན་པ་ཡིན་ན་ཡང་བརྟན་པོ་བྱེད་ཀྱི་ཡོད། གཅིག་བཏོན་ཚར་བ་ཞིག་ཁུངས་ལྡན་ཡོད་པ་བཏོན་ཚར་བའི་གཞུག་ལ་རིམ་པས་རིམ་པས་གསར་འགྱུར་བརྒྱུད་ལམ་ཁག་ཡིད་ཆེས་བྱེད་ཡོང་དུས་སྐབས་ལ་འདི་ཐོན་ཡོང་དུས་སྐབས་དང་ཚོ་ང་ཚོ་གསལ་བསྒྲགས་དེ་འདྲ་བྱས་ཡོད་པ་ཡིན་ན། གསར་འགོད་གསལ་བསྒྲགས་དེ་འདྲ་བྱས་ཡོད་ན་དྲ་རྒྱ་ནང་ཁྲག་བླུགས་བྱས་དང་སང་ཉིན་ཁོ་ལ་ཕྱི་རྒྱལ་ཚགས་པར་དང་རྒྱ་གར་ཚགས་པར་སྤྱི་ཡོངས་ལ་ཐོན་ཡས་ཀྱི་རེ་བ་དང་མ་སོང་ནས་གནས་སྟངས་འདི་ཡར་རྒྱས་ཞེ་དྲག་འགྲོ་ཡོད། འདི་ཡང་ངས་ག་ས་ད་གསར་གཏོད་རིམ་པའི་ཐོག་ནས་འཕྲུལ་ཆས་ཐོག་ནས་འགྱུར་བ་བཏང་ཤག་འདི་གཞི་བཟུང་སྤྱི་ཡོངས་ནས་འགྱུར་བ་བཏང་ཡ་རེད། ད་ག་ནང་བཞིན་ཐབས་ཤེས་བྱེད་པའི་སྐབས་ལ་ཨ་ནི་མི་དང་མི་གི་འབྲེལ་བ་ཐོག་ནས་བྱེད་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ཐབས་ཤེས་བྱེད་ཡ་ཡོད། གསར་གཏོད་རིམ་པའི་ཐོག་ནས་ཐབས་ཤེས་བྱེད་ཡ་ཡོད་རེད། ད་དཔེར་ན་འབྲས་བུ་འདི་སོ་སོ་ལ་འདོད་པ་ཁེངས་པའི་གི་འབྲས་བུ་འདི་ཡིན་པ་ཡིན་ན་ཨ་ནི་རང་འཇགས་བཞག་བཞག་ན་འགྲིག་གི་རེད། ད་ཡིན་ནའི་འབྲས་བུ་འདི་འདོད་པ་ཁེངས་མེད་པ་ཡིན་ན་ཨ་ནི་ཁོ་བྱེད་ཕྱོགས་དེ་གསར་གཏོད་རིམ་པའི་ཐོག་ནས་འགྱུར་བ་བཏང་བྱས་ཨ་ནི་ཐབས་ཤེས་བྱེད་དགོས་ཀྱི་རེད། གསར་གཏོད་ཟེར་དུས་གསར་པ་གསར་རྐྱང་ཟེར་གྱི་མ་རེད། གསར་གཏོད་ཟེར་དུས་བྱེད་ཕྱོགས་དེ་ཐབས་ཤེས་དེ་གསར་གཏོད་རིམ་པའི་ཐོག་ནས་འགྱུར་བ་བཏང་ཟེར་གྱི་རེད། དེ་ཡིན་དུས་སྐབས་ལ་དཔེར་ན་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ཡང་དང་སོང་ཨ་ནི་RC་སྐོར་ནས་ཞུ་དུས་སྐབས་ལ་ཉེ་ཆར་ད་རྣམ་པ་ཚང་མ་མཁྱེན་གྱི་ཡོད་འགྲོ། དེ་སྔོན་མ་ཡིན་ན་ཟླ་བ་6་ལོ་གཅིག་ལ་ད་ལོ་50་རིང་ག་ལ་ང་ཚོ་ཟླ་བ་6་ལོ་གཅིག་རང་ལ་ཨ་ནི་ལོ་ལྟར་རེ་བཞིན་ཨ་ནི་གསར་པ་བཟོས་བསྡད་ཀྱི་ཡོད་རེད། ད་ད་ལན་ལོ་5་ནང་ལ་ཨ་ནི་ཚར་རེ་རེ་མ་གཏོགས་གསར་པ་བཟོ་མི་དགོས་པ་གི་རི་ནིའུ་བྱེད་མི་དགོས་པ་གི་འདི་རྒྱ་གར་གཞུང་གིས་ཞལ་བཞེས་གནང་རེད། ད་དེ་ཡང་ང་ཚོས་གསར་གཏོད་ཐོག་ནས་ཏོག་ཙམ་ཡིན་བསམ་གྱི་འདུག་བྱེད་ཕྱོགས་དེ་ཡོད་རེད་པ། བཅར་སྟངས་དེ་ག་རེ་ཟེར་ན་ང་ཚོས་ག་རེ་བྱས་ཡིན་ཟེར་ན། ད་མ་གཞི་དེ་RC་དེ་དཀའ་ངལ་ཡོད་པ་དེ་དཀའ་ངལ་བཟོ་དགོས་རེད་པ། གནས་ཚུལ་ཞིག་ཡོད་བཞག་པ་དེ་ང་ཚང་མས་ཧ་གོ་གི་ཡོད་རེད། ད་སློབ་ཕྲུག་ཡིན་པ་ཡིན་ནའི་ཡང་ཚོང་པ་ཡིན་ནའི་ཡང་ད་ཡིན་དུས་སྐབས་ལ་ཨ་ནི་ད་རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་སུ་སུ་སུ་རེད་དོ། ཆ་ཚང་ལ་ཡར་ཅིག་སྐོར་ར་བརྒྱབ། མར་ཅིག་སྐོར་ར་བརྒྱབ། ད་RC་དེ་འགྱུར་བ་བཏང་རོགས་གྱིས་ཟེར་དུས་སྒང་ལ་ཟླ་བ་3-4་ནང་ལ་ཨ་ནི་ཁོ་རང་ཚོ་གི་ཕ་ཡིལ་དེ་མ་བཟོ་ནས་མགྱོགས་པོ་མགྱོགས་པོ་ཡར་ཕྱིན་མར་ཕྱིན་ཨ་ནི་ས་གནས་ནས་ཞིབ་འཇུག་བྱས་ཏེ་ཆ་ཚང་བྱས་པའི་ཐོག་ནས་ཐག་ཆོད་ནས་ཞལ་བཞེས་གནང་བཞག་ཡོད་རེད། ད་འདི་གས་ད་ཆུང་ཆུང་ཙག་ཅིག་རེད། ཡིན་ནའི་འདི་གས་ཁ་གསར་གཏོད་རིམ་པའི་ཐོག་ནས་ཐབས་ཤེས་བྱེད་སྟངས་ཅིག་ཡོད་རེད་བ། ཏན་ཏན་རང་ཡོད་རེད་བསམ་གྱི་འདུག་འོ་ད་RC་སྐོར་ནས་ད་ལྟ་འདི་ཞུ་ཡ་ད་ལྟའི་དབུས་གཞུང་ནས་ཨ་ནི་ཁ་སང་སྔོན་མ་ནང་ནས་གསལ་བསྒྲགས་བྱས་ཚར་བ་རེད། བཀོད་ཁྱབ་བཏང་ཚར་བ་རེད། ད་མངའ་སྡེ་གཞུང་ནས་ཀར་ནཱ་ཊ་ཀ་གཞུང་ནས་བཀོད་ཁྱབ་དེ་ཉེ་ཆར་བཏང་བྱས་ད་ཕལ་ཆེར་ས་གནས་ས་ཐོག་ཁག་ལ་མགྱོགས་པོ་འབྱོར་ས་ཡོད། ཕལ་ཆེར་འགའ་ཤས་འབྱོར་ཚར་ཡོད་པ་འདྲ། འབྱོར་ཚར་བ་ཡིན་ན་SP་ལས་ཁུངས་བརྒྱུད་བྱས་ཨ་ནི་RC་ལོ་5་ནང་ལ་ཚར་རེ་རེ་མ་གཏོགས་གསར་པ་བཟོ་ཐིག་ཙེ་ཟེར་མི་དགོས་པ་དེ་བཟོས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་བཀའ་ཤག་ནས་དང་པོ་རང་ཞུ་ཡ་ལ། RC་ལོ་5་གི་ཐིག་ཙེ་འདུག་ཟེར། ཨ་ནི་RC་དེ་འདུག་ད་ང་ལོ་རེ་ལྔ་རེ་འགའ་འགྲོ་དགོས་མ་རེད་ད་ཟེར་གྱི་གནམ་ལ་གཡུག་ཡ་མ་རེད་ད། ཨར་སི་དེ་བརླག་པ་ཡིན་ན་ཁ་མཆུ་དེ་སོ་སོ་སྒང་ལ་ཕོག་གི་རེད་མ་གཏོགས། བཀའ་ཤག་གིས་ཨར་སི་ལོ་ལྔ་བཟོས་སོང་། ངས་བརླག་སོང་ལ་མཇུག་མ་བཀའ་ཤག་ལ་ཁ་མཆུ་བརྒྱབ་པ་ཡིན་ན་ཁ་མཆུ་ཁས་ལེན་གྱི་མ་རེད་དོ་ཞེས་ཞུ་ཡ་ཡིན་ལ་རེད། དེ་ཐུགས་ལ་ཉར་རོགས་གནང་། ཨར་སི་ལོ་ལྔ་བཟོས་སྐོར་དེ་ཡག་པོ་བྱས་ནས་ཉར་ན་མ་གཏོགས། ཡང་ཉར་ས་དེ་བཙེམ་དེ་བཙེམ་དྲགས་ཟེར་སོ་སོ་གི་དྲན་པ་བརྗེད་ན་ཡང་དཀའ་ངལ་ཅིག་ཡོད་རེད་ད། ངས་སྔོན་མ་དེ་དངུལ་ཅིག་བཞག་ཡོད་པས། ཁང་པ་ཐོག་ག་བ་ཅིག་ཁོག་སྟོང་ལ་ག་བར་བཞག་ཡིན་ན་བསམ་ཚེ་མ་རྙེད་བྱས་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡིན། ད་གསར་གཏོད་ཐོག་ནས་དེ་འདྲ་ཅིག་རེད། ད་རང་ཁ་རང་གསོ་སྒང་ལ་ངས་དེ་ཞུ་ན་བསམ་སོང་། ད་རང་ཁ་རང་གསོ་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད། ད་སོ་སོ་རྐང་པ་སྒང་ལངས་ཐུབ་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཨ་ནི་རང་ཁ་རང་གསོ་ཟེར་གྱི་ཡོད་རེད་བ། ཨ་ནི་གྷན་དྷི་ཇི་ཡིན་པ་ཡིན་ནའི་རེད། ཞི་བའི་ལམ་དུ་རྩ་དོན་རྩོད་མཁན་སྤྱི་ཡོངས་ནས་བཙན་བྱོལ་སྒྲིག་འཛུགས་འདི་འདྲས་ད་ཁོ་རང་ཁ་རང་གསོ་ཟེར་མཁན་གལ་ཆེན་པོ་ཡིན་པ་འདི་ཡོངས་གྲགས་རེད། ཨ་ཧྥེ་རི་ཀ་ལུང་པ་ལྟ་བུ་གཟིགས་པ་ཡིན་པ་ཡིན་ན། ཨ་ཧྥེ་རི་ཀ་ལུང་པ་ནང་ལ་རང་བཙན་རག་ཚར་བའི་གཞུག་གུ་ལ་ལོ་30 40 50་རྗེས་ལ་ཡིན་པ་ཡིན་ནའི་ཡང་དཔེ་འདྲ་ཅིག་སྐྱོ་བོ་ལྷག་བསྡད་ཀྱི་འདུག་གང་ལ་ཟེར་ན། ཨ་ནི་རང་ཁ་རང་གསོ་གི་བསམ་བློ་དེ་མེད་པའི་ཐོག་ནས་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེ་དྲགས་ཅིག་ཨིན་ཇི་ལུང་པ་རེད། འདི་འདྲས་ཀྱི་ད་ཁྱེད་རང་ཚོ་རང་བཙན་ཡིན་ད། ང་ཚོ་འགྲོ་གི་ཡིན་ད་ཟེར་ན། ཨོ་མ་འགྲོ་ན་བལྟས་བཞུགས་ན་དངོས་གནས་རེད་བསམ་བྱས། ཁོ་རང་ཚོ་ཕེབས་ཚར་བའི་གཞུག་གུ་ལ་ད་གཞན་པ་སུ་ཅིག་སླེབས་བྱས་ང་ཚོ་རི་ལི་དང་ང་ཚོ་གཞུང་དང་ང་ཚོ་སློབ་གྲྭ་དང་ང་ཚོ་སྨན་ཁང་འདི་འཛིན་སྐྱོང་བྱེད་ཡོང་བསམ་བྱས་བསྡད་པའི་རྐྱེན་གྱིས། ཨ་ཧྥེ་རི་ཀ་ལུང་པ་མང་པོ་ཅིག་རྗེས་ལུས་ཐེབས་བྱས། སོ་སོ་ལུང་པ་སྐྱོང་གི་ཡོད་རེད། རྗེས་ལུས་ད་ལྟ་ཡིན་ནའི་རྙོག་དྲ་ཆེན་པོ་ཞེ་པོ་ཞིག་འདུག་བ། ད་དེ་ག་རེ་ཟེར་དགོས་རེད་ཟེར་ན། རང་ཁ་རང་གསོ་གི་བསམ་བློ་དེ་མེད་པའི་ཐོག་ནས། སོ་སོ་བྱེད་དགོས་རེད་བསམ་པའི་བསམ་བློ་དེ་མེད་པའི་རྐྱེན་གྱིས་ཆགས་པ་རེད་ཅེས་ཟེར་གྱི་ཡོད་རེད། གྷན་དྷི་ཇི་ཡིན་པ་ཡིན་ནའི་ཡང་དང་པོ་རྒྱ་གར་ཕེབས་དུས་སྐབས་ལ། ཁོ་རང་སུཊ་དང་ཊའི་མཆོད་དཔེ་མཉེས་པོ་ཡོད་རེད། ཤེལ་སྒོ་མདུན་ལ་འདུག་བཞུགས་སུཊ་དང་ཊའི་མཆོད་ནི་སྐར་མ་50 15་བཞུགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་ད། ད་ནི་རྒྱ་གར་དཔོན་རིགས་ཁག་འགའ་ཞིག་ད་ཁྱེད་རང་རྒྱ་གར་མི་མང་གི་འགོ་ཁྲིད་གནང་མཁན་ཡིན་པ་ཡིན་ན། ད་སུཊ་དང་ཊའི་ལ་དེ་འདྲའི་ཡུན་རིང་པོ་དུས་ཚོད་བཏང་ན་འགྲིག་གི་ཨ་ཡོད་ན། ཁྱེད་རང་རྒྱ་གར་གྱི་ཞིག་ཡོད་རེད་བ། མི་མང་གི་གནད་དོན་དེ་མཁྱེན་ན་ཡག་པོ་མེད་ན་ཞེས་བྱས་ནས་ཁོ་རང་ཐར་ཌི་ཀི་ལ་སི་རི་ལི་ནང་ལ་བཞུགས་བྱས། ཨ་ནི་རྒྱ་གར་སྤྱི་ཡོངས་ས་ཆ་མང་པོ་ཞིག་ལ་ཕེབས་པ་རེད། ཕེབས་ནས་རྗེས་སུ་ཁོང་གི་འཚོ་བ་ལ། ཨ་ལས་ད། རང་ཁ་རང་གསོ་ཟེར་མཁན་གལ་ཆེན་པོ་རེད་ཤག་དེའི་ཆེད་དུ་ང་རང་གི་གོས་མཆོད་སྟངས་ཡིན་ནའི་ཡང་ཞལ་ལག་མཆོད་སྟངས་ཡིན་པ་ཡིན་ནའི་འདི་དང་པོ་རང་ཁ་རང་གསོ་དགོས་ཀྱི་འདུག་བྱས་བྱས་ཨ་ཤྲམ་ཅིག་བཙུགས་གནང་། ཨ་ཤྲམ་ཅིག་ལ་སོ་སོ་ས་ཞིང་སོ་སོ་བཏབ་གནང་། ཨ་ནི་སོ་སོ་གི་ར་ལུག་ར་དང་མ་ཧེ་དང་བ་ཕྱུགས་སོགས་སོ་སོ་གསོས་གནང་། ཨ་ནི་ཞལ་ལག་མཆོད་ཡ་སོ་སོ་བྱས། ཨ་ནི་སོ་སོ་དུག་ལོག་ཡིན་པ་ཡིན་ན་དྷོ་ཏི་མཆོད་ཡ་དེ་སོ་སོ་འཚེམ་པའི་ངོས་ནས། སོ་སོ་བཟོས་པའི་ངོས་ནས་འཚེམ། དེ་བྱས་ཡོང་དུས་ཁ་ལ་ད་ཐུན་མོང་མ་ཡིན་པའི་རྒྱ་གར་ཆགས་ཡོད་རེད་བ། ཆགས་ཡོང་དུས་ཁ་ལ་ད་འདི་གཞི་རྟེན་འདི་ཆགས་ཡོང་དུས་ཁ་ལ་ད་རང་ཁ་རང་གསོ་བྱས་བྱས་ད་སོ་སོ་རྐང་པ་ལངས་ཐུབ་པ་བྱེད་ཀྱི་འདུག་གི་བསམ་བློ་དེ་ཁོ་ཡ་འགོ་བཙུགས་དགོས། གཞན་མ་གཏོགས་ད་སུཊ་དང་ཊའི་ག་ཚོད་མོ་ག་ཚོད་གོན་པ་ཡིན་ནའི་གྷན་དྷི་ཇི་ཨིན་ཇི་མི་ཆགས་ཡོད་མ་རེད་བ་ད། སུཊ་དང་ཊའི་གོན་དེ་འདྲ་བསྡུར་བ་ཡིན་ན་གྷན་དྷི་ཇི་དང་ཨིན་ཇི་བསྡུར་བ་ཡིན་ན་ཕལ་ཆེར་ཨིན་ཇི་ག་དུས་ཐོབ་ཀྱི་རེད་བསམ་གྱི་འདུག་གང་ཟེར་ན་ཁོ་ཨིན་ཇི་མི་ཁོ་རང་ཚོ་རང་བཞིན་གྱི་འགྲོ་སྟངས་ཅིག་གོམས་གཤིས་དང་ཆགས་བསྡད་ཡོད་རེད་བ། ད་བསམ་བློ་དེ་རང་ཁ་རང་གསོ་བྱེད་ཡ་ཆེད་དུ་ཨ་ནི་ཨ་ཤྲམ་བཙུགས་གནང་བྱས་དྷོ་ཏི་མཆོད་གནང་རྒྱུ་མཚན་འདི་རེད། ད་རང་ཁ་རང་གསོ་བསམ་བློ་དེ་ག་ཅི་ནས་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་གྷན་དྷི་ཇིའི་དགོངས་པ་རེད། སྤྱི་ཡོངས་བོད་པའི་གནས་སྟངས་ལ་རེད། ང་ཚོའི་བོད་པས་ག་རེ་ཟེར་གྱི་ཡོད་རེད་ཟེར་ན། མ་འོངས་སོན་རྩ་ཚོ། གཞོན་སྐྱེས་ཚོ། ཨ་ནི་ཁྱད་ལས་པ་བྱས། རིགས་གཅིག་རྐང་འཛིན་བྱས། མཐར་ཕྱིན་པ་བྱས། དེ་ནས་བོད་མི་སྒྲིག་འཛུགས་ཞབས་ཕྱི་ཞུས། རྒྱལ་སྤྱིའི་སྡིངས་ཆ་ལ་ཕྱིན། བོད་དོན་དེ་ཁྱབ། བོད་པའི་སྒང་ལ་རྒྱབ་སྐྱོར་རག་ད་འདི་རྒྱ་ནག་གདོང་ལེན་བྱས། ཨ་ནི་བོད་ལུང་པ་ལ་ལོག་ཨ་ནི་བོད་ས་ཟིན་གྱི་ཡིན་ཟེར་གྱི་ཡོད་རེད། ཕུགས་ཀྱི་དམིགས་ཡུལ་འདི་རེད་བ། རྒྱལ་སྤྱིའི་སྡིངས་ཆར་འགྲོ་ཐུབ་དགོས་ཀྱི་ཡོད་རེད། རྒྱ་ནག་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ནས་སོ་སོ་བོད་ལུང་པ་ལ་ལོག་གི་ཡིན་ཟེར་གྱི་ཡོད་རེད་ད། ཕུགས་ཀྱི་དམིགས་ཡུལ་འདི་རེད་བ། ད་འདི་ཡིན་པ་ཡིན་ན་དང་པོ་རང་ནས་དུས་རྒྱུན་དུ་ནི་རང་ཁ་རང་གསོ་རང་རྐང་པ་ལངས་ཐུབ་པ་གི་བསམ་བློ་དེ་མེད་ན། དང་པ་ནི་རྒྱལ་སྤྱིའི་སྡིངས་ཆར་ག་འདྲས་ཕེབས་ག་རྒྱ་ནག་གདོང་ལེན་ག་འདྲས་བྱེད་ག་སོ་སོ་ལུང་པ་ག་འདྲས་ལོག་ག་དེ་ཡིན་དུས་ང་རང་ཁ་རང་གསོ་གི་བསམ་བློ་དེ་དགོས་ཡ་དཔེ་གལ་ཆེན་པོ་ཞིག་རེད། ད་ཡིན་ནའི་གོ་གནས་མ་ཐེབས་ཡ་ཆེད་དུ་རང་ཁ་རང་གསོ་ཟེར་དུས་ཁ་ལ་ད་འདི་ཟེར་དགོས་མ་རེད་ད། ད་གཞིས་ཆགས་ཡིན་ནའི་དགོན་པ་ཡིན་ནའི་ཚང་མ་སོ་སོ་རྐང་པ་ལ་སོ་སོ་ལ་འགྲོ་དགོས་རེད། བོད་མི་སྒྲིག་འཛུགས་ཇུས་གཏོགས་མེད་ཟེར་དགོས་མ་རེད་ད། འདི་མ་རེད། ཨ་རིའི་གཞུང་ཡིན་པ་ཡིན་ནའི་ཡང་ནུབ་ཕྱོགས་གཞུང་ཡིན་པ་ཡིན་ནའི་ཡང་སོ་སོ་མི་མང་ལ་སོ་སོ་བདག་པོ་རྒྱག་གི་རེད། དེ་བདག་པོ་རྒྱབ་དང་རྒྱབ་མཐུན་རྐྱེན་བསྐྲུན་དང་བསྐྲུན། འདི་འགན་ཡོད་རེད། ཡིན་ནའི་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་བསམ་བློ་བཏང་སྟངས་དེ། རང་ཁ་རང་གསོ་བསམ་བློ་འདི་གལ་ཆེན་པོ་ཞིག་རེད། འདི་ཡིན་དུས་ད་ང་གཞིས་ཆགས་མང་པོ་ཅིག་ལ་འགྲོ་མྱོང་ཡོད། གཞིས་ཆགས་མང་པོ་ཞིག་འགྲོ་ཡོང་དུས་སྒང་ལ་ཨ་ནི་འདུག་བལྟས་ཡོང་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། རང་ཁ་རང་གསོ་གི་བསམ་བློ་དེ་ཉུང་ཉུང་ཞེ་པོ་ཅིག་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདི་ཡོང་དུས་སྤྱི་ཚོགས་ནང་བགྲོ་གླེང་དང་བཀའ་མོལ་གནང་སྟངས་དེ་གཞན་བརྟེན་གྱི་བསམ་བློ་མང་དྲགས། འདི་གི་གནོད་སྐྱོན་དེ་ག་པར་ཡོང་གི་འདུག་ཟེར་ན། གཞོན་སྐྱེས་སྤུ་གུ་ཚོ་ལ་སེམས་ནང་ལོགས་ལ་ཨོ་ང་ཐུབ་ས་མ་རེད་བསམ་བསམ་གྱི་སེམས་ཡོད་པ་ཡོང་གི་འདུག་དཔེར་ན། ད་ང་གཞིས་ཆགས་མང་པོ་འགྲོ་ཡོད་དུས་སྒང་ལ་ད་ཚོགས་འདུ་འདུག་ཚོགས་ཀྱི་ཡོད་རེད། ཚོགས་ཚར་བའི་གཞུག་ལ་ཨ་ནི་ཡང་རྗེས་སུ་ཨ་ནི་ཞལ་བདེ་བོ་འགའ་ཤས་ཅིག་ཡར་བཞེངས་ཀྱི་རེད། ཨ་ནི་གསུང་བདེ་བོ་ཞེ་དྲག་ཡོད་རེད། གསུང་སྟངས་དེ་ད་ད་རིང་འདི་ང་ཚོའི་གཞིས་ཆགས་ལ་ཨ་ནི་བཀའ་བློན་ཁྲི་པ་ཡོད་མེད་ན་བཀའ་བློན་དྲུང་ཆེ་ཕེབས་པ་ཐུགས་རྗེ་གནང་། ད་ཨ་ནི་ང་ཚོའི་གཞིས་ཆགས་འདི་ད་གཞིས་ཆགས་འགྲེལ་བཤད་རེད་ད། སྐྱོ་ཤོས་ཡིན། ཐག་རིང་ཤོས་ཡིན། ཁུག་ཀྱོག་ཚ་ཤོས་ཡིན། ད་དུང་གཅིག་གིས་མདོག་ཉེས་ཤོས་ཡིན། དེ་ནས་གཞིས་ཆགས་ཀྱི་དཀའ་ངལ་དེ་ཆེན་པོ་ཡིན། ཆེན་པོ་ཞེ་པོ་ཡིན། ཛ་དྲག་པོ་ཞེ་པོ་ཡིན། ད་རིང་མ་སེལ་ན་སང་ཉིན་གཞིས་ཆགས་སྦོ་ལུག་རེད་དུམ་དུ་ཞིག་ད། ད་དེ་ག་རེ་སྟོན་དགོས་དེ་གཞན་བརྟེན་གྱི་བསམ་བློ་དེ། གཞན་བརྟེན་དགོས་རེད་ཞེས་བསམ་བློ། ད་ཡིན་ནའི། ག་རེ་ཚོར་གྱི་མི་འདུག་ཟེར་ན་ད་ང་སྒང་ནས་མར་འདུག་བལྟས་བསྡད་དགོས་ར། རྣམ་པ་ཚོ་ཡར་གཟིགས་བསྡད་དུས་མཐོང་གི་ཡོད་མ་རེད། ང་ད་ང་ཉམས་ཞིབ་པ་རེད་བ། དུས་རྒྱུན་དུ་ནི་མི་རེར་ལག་པ་རེ་རེ་དང་མི་རེར་སྐད་ཆ་རེ་རེ་བྱེད་དུས་ང་མི་འདི་གི་ག་རེ་རེད་དོ་ག་རེ་རེད་ལྟ་གི་ཡོད་རེད། ང་སྤྱིར་བཏང་ངས་འདི་ང་རང་གོམས་གཤིས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡོང་དུས་སྒང་ལ་ད་འདུག་བལྟས་ཡོང་དུས་སྒང་ལ་དེ་ནས་མི་ཞིག་བཞེངས་བྱས་ང་ཚོའི་གཞིས་ཆགས་སྐྱོ་ཤོས་དེ་ལ་ང་ཚོའི་གཞིས་ཆགས་མདོག་ཉེས་ཤོས་དེ་ལ་ཟེར་དུས་སྒང་ལ་གཞོན་སྐྱེས་ཡོད་མཁན་ཚོ་གིས་ཁོང་ཚོ་རྣམ་འགྱུར་གཟིགས་དང་ཁོང་ཚང་མ་མགོ་སྒུར་གི་རེད། ཁོང་ཚོ་ངོ་ཚ་པོ་རེད་ད། རེད་བ། མི་ཞིག་དེ་སླེབས་ཡོད་རེད་བསམ་ང་ལྟ་ག་སླེབས་ཡིན། ཨོ་ད་གཞིས་ཆགས་སྐྱོ་ཤོས་ཡིན་སོང་། ང་གཞིས་ཆགས་སྐྱོ་ཤོས་ནི་རེད་བ། ང་ཚོ་གཞིས་ཆགས་མདོག་ཉེས་ཤོས་རེད། ང་ཚོ་གཞིས་ཆགས་ཁུག་ཀྱོག་ཚ་ཤོས་རེད་ཟེར་དུས་ང་མགོ་སྒུར་བ་རེད། དེ་ཁོང་ཚོ་གི་སྙིང་ནང་ལ་པད་ཁོ་ར་དུང་བཙུགས་པ་ནང་བཞིན་སེམས་ཤུགས་ཆག་གི་ཡོད་རེད་ད། ད་དེ་ངས་སློབ་གྲྭ་ཁག་འགྲོ་གི་ཡོད། སློབ་གྲྭ་ཁག་ངས་བཤད་ཚར་བའི་ཤུལ་དྲི་བ་བཀོད་ཤོག་ཟེར་དུས་ཁོ་ལ་སྤུ་གུ་ཚོ་མགོ་སྒུར་སྟངས་གཅིག་པ་གཅིག་རྐྱང་རེད། མཐོ་སློབ་ལ་འགྲོ་གི་ཡོད། དྲི་བ་བཀོད་ཤོག་ད་སྐད་བཤད་ཟེར་དྲི་བ་བཀོད་ཤོག་ཟེར་དང་གཞིས་ཆགས་སྤུ་གུ་ཚོ་མགོ་སྒུར་སྟངས་གཅིག་པ་གཅིག་རྐྱང་རེད། བོད་ནས་སྤུ་གུ་ཚོ་ཤོར་ཡོང་གི་རེད། བོད་ནས་ཡོང་མཁན་ཚོ། ད་ཁོང་ཚོ་མང་རྩ་དོན་སྒང་ལ་དྲི་བ་དྲིས་ཡོང་། གཞིས་ཆགས་ཡོང་དེ་གང་ཡིན་ཟེར་ན་ད་ང་གཞིས་ཆགས་སྐྱོ་ཤོས་ནས་ཡིན་ན་ང་ག་རེ་ཤེས་ཀྱི་རེད་ཟེར་ད། རེད་བ། གཞིས་ཆགས་མཐོང་སྐྱོ་ནས་ན་ག་རེ་ཤེས་ཀྱི་རེད་ཟེར་སེམས་ནས་པད་ཁོ་ར་ཉིན་རེ་ཉིན་རེ་ད་ཚོགས་འདུ་སྒང་ལ་གཞོན་སྐྱེས་སྤུ་གུ་ཡོང་གི་མི་འདུག་ཟེར་གི་ཡོང་གི་མ་རེད། གང་ཞིག་ཡོང་གི་རེད། སྐད་ཆ་ཉན་ད། ང་ཚོ་གཞིས་ཆགས་ཁ་སང་འོ་བེ་ལ་ཀོ་བི་ལ། ད་ངས་མ་བཤད་ཨ་ཟེར་གི་ཟེར་གི་ལ་ཡར་ཅིག་ལངས་བྱས་ད་སྐུ་ངོ་ཁྱེད་རང་མ་བཤད་ཟེར་གི་འདུག་ཡིན་ད་འགྲིག་གི་འདུག་ང་ཚོ་བེ་ལ་ཀོ་བི་གཞིས་ཆགས་གཟི་བརྗིད་ཚ་བོ་ཡིན། ཡིན་ནའི་གཟི་བརྗིད་ཁོག་སྟོང་ཡིན་ཟེར། ད་ཆོག་ག་རེད། མ་བཤད་ཟེར་གི་ཟེར་གི་ལ་སོ་སོ་སོ་མ་བཅར་ཆོག་ག་རེད་ད། ད་ཡིན་ནའི་དཀའ་ངལ་ཅིག་ག་རེ་རེད་ཟེར་ན་ཨ་ནི་གཞོན་སྐྱེས་ཀྱི་སེམས་ལ་སེམས་སད་བྱས། རེད་བ། ཚིག་རེ་རེ་གི་སེམས་སད་དགོས་རེད་ད། མ་རེད་པས། བསམ་དུས་ད་ཁྱེད་རང་ཚོ་ག་རེ་ལབ་དགོས་རེད་ཟེར་ན། ད་དུང་གཞིས་ཆགས་ཁག་ལ་ཡོད་མཁན་ང་དེ་འདྲའི་སྤུ་གུ་འདྲ་ཐུག་མྱོང་། ཁོ་ཚོས་ཟེར་གི་རེད་ས། ཁྱོད་ཞེ་པོ་ཞེ་པོ་བྱེད་མ་བསྡད་ལ་ཞེ་པོ་ཞེ་པོ་བསམ་གི་འདུག་པས། ཁྱོད་དཔྲལ་ཀོ་ལ་R་བྲིས་ཡོད་རེད་ད་མ་བརྗེད་པ་བྱེད་ཨ་ཟེར་ཟེར། ཁྱོད་རེ་ཕུ་ཇི་རེད་ད། མི་ཚེ་གཅིག་རེ་ཕུ་ཇི་རེད། ཞེ་པོ་ཞེ་པོ་འཕག་འཚག་རྒྱག་ཡོད་མ་རེད། ད་R་ག་པར་བྲིས་འདུག་མཐོང་གི་འདུག་ཚང་མ་གསལ་པོ་གསལ་རྐྱང་རེད་འདུག་ད་R་མི་འདུག་ཨ་སི་ཁོང་དཔྲལ་ཀོ་ལ། ཨ་ན་R་ག་པར་བྲིས་འདུག་ད་དེ་ཤི་ཚད་ནི་ཆོག་ག་རེ་རེད་ད། ཨ་སྙིང་རྗེ་སྤུ་གུ་བསམ་ལ་ད་ང་གཅིག་བྱེད་དགོས་གཅིག་འཇོན་དགོས་བསམ་གོ་རེད་དེ། མ་ལངས་ཁྱོད་ཡར་ལངས་ན་R་གི་ནེམ། ཚོགས་འདུ་ཕྱིན་ན་ནི་བེད་ཁོ་རང་ཁྱེད་རང་ལྐུགས་པ་རེད་ཟེར་ལ་ནེམ། ད་ག་རེ་ཟེར་བ་རེད། སློབ་གྲྭ་ལ་སྤུ་གུ་སློབ་སྦྱོང་ཡག་པོ་ཡོང་གི་མི་འདུག་ཨ་ནི་ང་ཚོ་གཅིག་གཅིག་ཨེམ་ཆི་ཐོན་ཐུབ་ཀྱི་མི་འདུག་ཕྱི་རྒྱལ་འགྲོ་ཐུབ་ཀྱི་མི་འདུག་དེ་ཚོ་དམིགས་བསལ་རྐུབ་བཀྱག་སྤྲད་རོགས་གྱིས། དམིགས་བསལ་རྐུབ་བཀྱག་སྤྲད་རོགས་གྱིས། དམིགས་བསལ་རྐུབ་བཀྱག་སྤྲད་རོགས་གྱིས། ད་ཧ་སོ་ང་ཚོ་སྤུ་གུ་འཇོན་གྱི་མི་འདུག་ད་དམིགས་བསལ་བྱེད་རོགས་གྱིས། ད་གཞན་བརྟེན་རང་རེད་བ་ད། སོ་སོ་རྐང་པ་ལངས་ཐུབ་ཀྱི་མི་འདུག་ངས་ནི་སེམས་ཤུགས་སྤར་གྱི་མེད། ཁོ་རང་གིས་ལངས་ཐུབ་ཀྱི་མི་འདུག་ཡིག་ཚད་བཏང་ག་ཕྱིན་པ་ནས་ཁུངས་འཁྱོལ་གྱི་མི་འདུག་ད་ཐུགས་རྗེ་གཟིགས། ད་རྐུབ་བཀྱག་དམིགས་བསལ་རྐུབ་བཀྱག་སྤྲད་རོགས་གྱིས། དམིགས་བསལ་ཕྱི་རྒྱལ་བཏང་རོགས་གྱིས། དམིགས་བསལ་བྱེད་དོན་ད་གཞན་བརྟེན་རང་རེད་བ་གཞན་བརྟེན། ག་པར་སླེབས་ཀྱི་རེད་ད། དེ་ཡོད་དུས་རང་ཁ་རང་གསོ་ཟེར་ཏེ་བསམ་བློ་ནི་དང་པོ་རང་ནས་སོ་སོ་རྐང་པ་ལངས་ཐུབ་ཀྱི་རེད་བསམ་བསམ་བློ་དེ་དགོས་རེད་བ། དཔེར་ན་ད་གིན་ཞུས་པ་ནང་བཞིན་སྐྱབས་བཅོལ་བཙན་བྱོལ་གཞུང་འདི་འདྲའི་མཉམ་དུ་བསྡུར་བ་ཡིན་ན་ང་ཚོའི་བཙན་བྱོལ་གཞུང་ཚགས་ཚུད་ཐག་ཆོད་རེད་བཤད་ཆོག་གི་རེད། སྐྱབས་བཅོལ་བའི་ནང་ལོགས་གནས་སྟངས་ཡག་ཤོས་རེད་བཤད་ཆོག་གི་རེད། ཡིན་པ་མ་ཟད་ཀྱི་ཁུངས་ལྡན་ཡོད། ཁུངས་ལྡན། མཉམ་འབྲེལ་རྒྱལ་ཚོགས་འཐུས་མི་འདི་འདྲའི་ཁ་སང་ཁོ་རང་རྡ་རམ་ས་ལ་ཕེབས་ཤག་ངས་ཁོ་རང་ཚོ་ཐུག་ནས་ཞུས་པ་ཡིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དོན་སྒང་ལ་སྲིད་ཐོག་ནས་གང་ཡང་བྱེད་ཐུབ་ཀྱི་མ་རེད། རོགས་རམ་འདི་འདྲ་བྱས་མི་འདུག་པས་ཟེར་ནས། ཁྱེད་ཚོ་ལྡི་ལི་ནས་རེད་བ་ཟེར་ནས། ཁོ་ཚོ་ག་རེ་ཟེར་གྱི་འདུག་མ་རེད་ད་ཟེར། ང་ཚོ་རྡ་རམ་ས་ལ་སླེབས་དགོས་དུས་རྡ་རམ་ས་ལ་ཁྱེད་ཚོ་འཛིན་སྐྱོང་དེ་ག་འདྲ་བྱེད་དགོས་ལྟ་ག་སླེབས་པ་ཡིན། རྒྱ་གར་ནང་ལ་སྐྱབས་བཅོལ་བའི་ནང་ལོགས་ལ་གནས་སྟངས་ཡག་ཤོས་བོད་པ་རེད། རྒྱ་གར་གཞུང་གིས་སྐྱོབ་གསོ་མང་ཤོས་བོད་པ་གནང་གི་ཡོད་རེད། ཕྱི་རྒྱལ་གྱི་རོགས་ཚོགས་ཁག་སྐྱོབ་གསོ་མང་ཤོས་བོད་པ་གནང་གི་ཡོད་རེད། གནས་སྟངས་ཡག་ཤོས་བོད་པ་རེད། དེ་ལྟ་ག་སླེབས་པ་ཡིན། རྒྱ་གར་སྐྱབས་བཅོལ་མང་པོ་ཞེ་དྲག་ཡོད་རེད་ད། དཔེ་འདྲ་ཞིག་སྐྱོ་བོ་དེ་འདྲ་ཡོད་རེད། ད་དེ་ང་ཚོ་ག་བ་ཁས་ལེན་རོགས་བྱེད་ཀྱི་རེད། གཞིས་ཆགས་རེ་རེ་འགྲོ་ཡོང་དེ་ལ་འགྲེལ་བཤད་འདི་འདྲས་རྒྱག་གི་རེད། གང་ལྟར་མ་ལྟར་ང་ཚོ་གཞིས་ཆགས་སྐྱོ་ཤོས་ཡིན་ཟེར་གི་རེད། ད་གང་ལྟར་མ་ལྟར་རོགས་རམ་ཆེ་ཤོས་དགོས་ཡོད་ཟེར་གི་རེད་ད། གང་ལྟར་མ་ལྟར་གང་ཅི་ཅི་འཐུས་ཤོར་ཆེ་ཤོས་བཏང་ཤག་ཟེར་གི་རེད་ད་ང་ཚོ་གཞིས་ཆགས། ཁ་སང་ངས་བཞུགས་མོལ་ཚོགས་འདུ་ལ་ཞུས་ཡིན། མོན་གྷོ་རེ་ནས་གཞིས་ཆགས་ཁག་སྐྱོ་བོ་མ་རེད། ང་དངོས་གནས་རང་སྐྱོ་སར་སླེབས་སོང་། བྱང་ཐང་ཕྱིན། འབྲོག་པ་དེ་ཚོ། ཞོགས་ཀས་ཆུ་ཚོད་4པ་ལངས་བྱས་གངས་རྒྱག་གི་ཡོད་ནའི་ཆར་པ་རྒྱག་གི་ཡོད་ནའི་ཡང་རླུང་འཚུབ་ག་འདྲས་ཡོད་པ་ཡིན་ནའི་ཡང་ཟོག་སེམས་ཅན་དེད་འགྲོ་གི་ཡོད་རེད། བུ་མོ་དེ་འདྲས་འདུག་ལོ་17 19དེ་འདྲས་བྱེད་མཁན་སྙིང་རྗེ་རེད། དགོང་དག་ཆུ་ཚོད་7པ་8པ་ལོག་ཡོང་གི་ཡོད་རེད། ང་ཚོ་4པ་5པ་ལོག་ཡོང་གི་ཡོད་རེད། ཨ་ནི་ཡང་དགོང་དག་ལས་ཀ་བྱེད་མར་ཉལ། སང་ཉིན་ཞོགས་ཀས་ཆུ་ཚོད་4པ་ལངས་དགོས་རེད་འཆར་ཅན། འདི་ཡོད་དུས་ཁ་ལ་ད་སྐྱོ་བོ་ཟེར་དེ་འགྲོ་སྟངས་རེད་བ། ཡིན་ནའི། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ཁོ་ཞེ་པོ་སྐྱོ་བོ་ཡིན་ད་ཞེ་པོ་ཡིན་བསམ་ཡ་ཡོད་རེད་བ། ག་འདྲ་བྱེད་དགོས་ནི་བསམ་བསམ་དེ་འདྲ་ཡང་ཞེ་པོ་མི་འདུག་ད་ཁོ་ཚོ་གི་བེད་ཁོ་རང་ནང་ལ་འཛུལ་དུས་གུར་ནང་ང་སྦ་ནང་གཅིག་འཛུལ་ཡིན། ཨ་ནི་ཇ་སྐྱག་ཤག་ཤག་ཞོ་གི་སྐྱག་ཤག་ཤག་ཞེ་དྲག་ངོ་ཡི་ཤེས་ཀྱི་མ་རེད་ད། ངས་ད་ཨ་མ་ལགས་དེར་ཆོབ་དང་དྲིན་སྐད་ཆ་དྲི་ག་བྱེད། ཨ་མ་ལགས་ཨ་ནི། འབའ་དེ་ཡ་མཚན་པོ་འདུག་བ་མ་གཞི་འབའ་དེ། ཨ་ནི། ཡར་ལྟ་དུས་ཁོ་ལ་ཨི་ཁུང་མང་པོ་ཞེ་པོ་ཞིག་འདུག་ཆར་པ་བརྒྱབ་དུས་ཁོ་ལ་ཆར་པ་ཐིགས་པ་གཅིག་འཛུལ་མ་རེད་ས། དེ་ག་འདྲས་རེད་ཟེར་ལབ་ཡིན་པས། ཆར་པ་འདུག་ཐིགས་པ་བརྒྱབ་པ་དང་གཡག་གི་སྤུ་སྐྲངས་ཡོང་གི་རེད་ས་རེད་བ། ཨ་ནི་བཀག་བྱས་ཐིགས་པ་གཅིག་འཛུལ་གི་མ་རེད་ས། ཡ་མཚན་མཚན་ཞིག་ཨ་ནི་ཡང་སྲོལ་རྒྱུན་ལམ་ལུགས་རང་རེད་ཤག་ཨ་ནི་ཨ་མ་ལགས་སྐད་ཆ་དྲིས་ཡིན་པ། ཨ་མ་ལགས་ཨ་ནི་དེ་ཡོང་དུས་ག་སྙིང་རྗེ་ཨ་མ་ལགས་ལམ་སང་ཁོ་ཞུ་དང་ཞུ་དང་ནི་ང་ཚོ་མི་གཅིག་དེ་ཡིན་པ་དེ་ཤེས་ཀྱི་ཡོད་རེད། དེ་ནི་ཇ་བཟོས་བྱས་ཨ་ནི་ཞོ་ཅིག་ཡོད་རེད་པ། དཀར་ཡོལ་ནང་བླུགས་བྱས་ཐུར་མ་དེ་ལག་པས་གཙང་མ་བཟོས་བྱས། ད་དུང་ཐུ་ཐུ་ཐུ་མ་ལབ་ཟེར་རེད། བཟོས་བྱས་ཡོད་རེད་པ། ཡིན་ཤག་ཤག་བྱས། ཨ་ནི་ད་འཕྲོད་བསྟེན་གྱི་དེ་ལས་བྱེད་འདི་འདུག་ཁོ་ཚོས་འོ་ད་དེ་དཔེ་བསགས་ཟ་གི་རེད་པ། ཡང་ལག་པས་ཕྱིན་བྱས་ན་ད་ཇེརམ་དང་བེག་ཊི་རི་ཡ་ཚང་མ་བཀོད་ཟ་གི་རེད་པ་ད། ད་བྱས་ཙང་ཡིན་དེ་ཆ་བྱས་བཟོས་བྱས་ཡོད་རེད་པ། བྱས་ཡོང་འདུག་ཨ་ནི་ཨ་མ་ལགས། ཨ་ནི་ཨ་མ་ལགས་ག་རེ་གནང་བཞུགས་ཡོད་ཟེར་ལབ་འདུག་དེ་བསྡད་ཡོད་ས། ཨ་ནི་ཨ་མ་ལགས་པཱ་ལགས་ག་པར་ཕྱིན་སོང་ཟེར་ལབ། པཱ་ལགས་ཚོགས་འདུ་ཕྱིན་སོང་། ཚོགས་འདུ་ག་པར་ཕྱིན་སོང་ཟེར་ལབ། ཚོགས་འདུ་ཕྱིན་སོང་། པཱ་ལགས་ཀྱིས་ཨ་མ་ལགས་ཤེས་ཀྱི་ཡོད་ས་མ་རེད། ཚོགས་འདུ་ག་པར་འགྲོ་ཡོད་མེད། ཨ་ནི་མ་རེད། ཚོགས་འདུ་ག་འདྲས་ཅིག་ལ་ཕྱིན་སོང་ཟེར་ལབ། ཨའོ། བཀའ་བློན་གཅིག་ཚོགས་འདུ་ཕྱིན་སོང་ཟེར། བཀའ་བློན་གཅིག་ཚོགས་འདུ་ཕྱིན་སོང་ཟེར་ཡོད་རེད་པ། ད་ང་ཕ་གི་གུར་ནང་བསྡད་བསྡད་ཡོད་རེད། ཨ་ལས་ཟེར་ཨ་ཤ། ག་འདྲས་ཅིག་རེད་ཟེར་གི་འདུག་ཤེས་ཀྱི་མེད་ཟེར། ཤེས་ཀྱི་མེད། བཀའ་བློན་གཅིག་ཚོགས་འདུ་རེད་ཟེར་གི་འདུག་ཟེར་འོང་། ད་བེད་ཁོ་རང་ཅིག་སེམས་ནང་ཅིག་ཡོད་རེད་པ། ཡ་རབས་སྤྱོད་བཟང་ཅིག་ཡོད་རེད་པ། ཡིན་ཤག་ཤག་ཆོས་དང་ཆོས་ཡིན་ཤག་ཤག་ངོ་ཤེས་ཀྱི་མ་རེད་ད། ཡིན་ཤག་ཤག་ཆོས་ཡིན་ཤག་ཨ་ནི་ང་སུ་ཡིན་ངོ་ཡིན་ཤེས་ཀྱི་མ་རེད། ང་ཚོ་ལས་བྱེད་འགའ་ཤས་ཡོད་རེད། བེད་ཁོ་རང་སྣང་བ་ཅིག་ཡོད་རེད་པ། ད་གུར་དེ་ནས་མར་ཐོན་དུས་དཀའ་ངལ་གཞན་པ་ཞིག་དཀའ་ངལ་བཟང་ང་ཞིག་གུར་ནས་མར་ད་འབའ་གཞན་དག་ཚོ་གི་འབྲོག་པ་ཚོ་ངའི་ནང་གསོལ་ཇ་མཆོད་ག་ཕེབས། གསོལ་ཇ་མཆོད་ག་ཕེབས་ཟེར། མ་འགྲོ་ན་རླུང་ལངས་ཡོང་། སྙིང་རྗེ་བློ་ཕམ་བྱེད་ཀྱི་འདུག་པ་ཁོང་ཚོ། ད་དང་ཚོ་དེ་འདྲ་ཡོད་རེད། མོན་གྷོ་ན་ནང་གཅིག་ལ་འཛུལ་དུས་ཁོང་ཁྱེད་རང་ག་རེ་བྱེད་ག་སླེབས་པས་དུང་དུང་ཆགས་བྱས། མ་རེད་པས། ཁྱིམ་མཚེས་ཀྱིས་མར་བལྟས་བྱས་ཨོ་མི་འགའ་ཤས་ཡོང་ན་སྒོ་རྒྱབ་སྒོ་རྒྱབ་ཟེར་བྱས་ན་ཡང་། ཅི་ཕྱིར་ང་ཚོ་གོམས་གཤིས་འདི་འདྲ་ཆགས་ཡོད་མདོག་ཁ་པོ་རེད་ད་མ་རེད་པས། སུ་ཡིན་ན་ངོ་མ་ཤེས་མཁན་ཞིག་ཏུ་ཕྱི་ལོགས་ལ་ཟེར་ཨ་ཞེ་རེད་པས། ཕ་གིར་འདི་འདྲ་མ་རེད་འདུག་ད། བེད་ཁོ་རང་ཡིན་ཤག་ཤག་བྱས་ཡོད་རེད་པ། ཁོ་རང་ཚོ་སོ་སོ་ཞི་བ་ནས་ཕྱིན་ཆད་ཨ་ནི་ཁྱེད་རང་ཚོ་ངས་ལབ་ཡིན། ཨ་ནི་ཁྱེད་རང་ཚོ་རྡ་རམ་ས་ལ་འགྲོ་མྱོང་ཡོད་པས་ཟེར་ནས་བུ་མོ་དེ་འདྲ་འདུག་འགྲོ་མྱོང་མེད་ས། གསུང་ཆོས་དེ་ཞུ་མྱོང་ཡོད་པས་ཟེར་ནས་རྡོ་རྗེ་གདན་དེ་བ་འགྲོ་མྱོང་མེད་ས། གཉིས་ཀྱི་དེ་གླེ་ལ་དྭགས་འགྲོ་མྱོང་མེད་ས། ད་ཡིན་ནའི་ཁོ་ཚོ་ང་ཚོ་ད་སྐྱིད་མདོག་རྒན་མོ་ཚ་ཚ་རེད་ད། ཨ་ནི་ཁྱེད་ཚོ་འབྲུག་དེ་བར་ལོ་དེ་ཡ་རེད་རེད་རེད་ས། ཨ་ནི་ཁྱེད་ཚོ་ག་འདྲས་འགྲོ་གི་རེད། ཆུ་ཚོད་9པ་ལ་ནི་ཁོ་ཚོ་གུར་བཞི་ལྔ་མཉམ་དུ་འགྲོ་གི་ཡོད་ས། ཡང་ཡ་མཚན་ཅིག་ལ། ལུག་ག་ཚོད་ཡོད་ཟེར། ལུག་100ཡོད། ཨ་ནི་50ཡོད། 200 300ཡོད་ཟེར་གི་འདུག་བ། ཚང་མ་མཉམ་དུ་འགྲིག་གི་རེད་བ་ཟེར། འགྲིག་གི་རེད་ཟེར། ག་ཅིན་ཅིན་ནི་500 600 1000ཆགས་འགྲོ་གི་རེད་ཟེར། དགོང་དག་ག་འདྲས་ཧ་གོ་རེད་ཟེར། མ་རེད་མ་རེད། ང་ཚོ་ཕར་ར་ལུག་ལ་ངོ་ཤེས་གི། ར་ལུག་ཚོ་ངོ་ཤེས་གི་རེད་ཟེར། ཤོད་ཤོད་རྒྱ་ཤོད་ཟེར་ལབ་དུས་ཚང་མ་སུ་སུ་སུ་མ་ཐོན་ཡོང་གི་རེད་ཟེར། ག་འདྲས་མིན། ཨ་ནི་ཁ་སང་ཁེ་ཉིན་སྤུ་གུ་སྐྱེ་རྒྱུ་ཕར་ངོ་ཤེས་ཚུར་ངོ་ཤེས་གི་རེད་ཟེར། ང་ཚོ་སྣང་དག་ཡོད་མ་རེད་ཟེར། དཔེ་ཡ་མཚན་པོ་རེད་བ་དེ་རེད་བ། དགོང་དག་མ་སུ་སུ་སུ་ར་བྱེད་བྱེད་ཨོ། དེ་སོང་དུས་ལ་ངས་ཁ་སང་སློབ་གྲྭར་ཕྱིན་གྱི་ཆོབ་བསྐོན་ཡིན། གཞོན་སྐྱེས་ཁྱེད་ཚོ་དེ་འདྲ་ཕྱིན་གྱི་ར་ལུག་10་10རྩིས་སྤྲད་པ་ཡིན་ན་དགོང་དག་མར་ལོག་ཡོང་དུས་ངོ་ཤེས་ཚར་རེད་པས་ཟེར་ལབ་ཡིན། ཁ་ཤས་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་ཁོང་ཚོ་ཡོད་རེད་བ། དེང་དུས་སྤུ་གུ་ལས་ཁོང་ཚོ་དཔེ་གྲུང་གི་རེད་བ། ར་ལུག་100 200 300ངོ་ཤེས་ཀྱི་ཡོད་རེད་ད་ཕར་ཚུར། དཔེར་བ། གུར་ཡན་ཆད་བེད་ཁོ་ར་དང་སོ་གུར་རྫིག་པོ་མང་པོ་ཞུ་འདུག་འདི་ལ་ད་འབའ་དེ་བེད་ཝ་ཊར་པུ་རུཕ་ཡིན་ན་བེད་རྫིག་གི་འདུག་བ། འཕྲུལ་ཆས་དང་སྤྱང་གྲུང་ཐོག་བརྩིས་པ་ཡིན་ན། ད་འདི་སོང་ཙང་ད་ངས་རང་ང་རང་ཚོ་ཞུ་དགོས་དོན་འདི་སྤྱིར་བཏང་བསམ་བློ་རེད་ཟེར་ཡ་ཆོག་རེད་བ། རེད་བ། བསམ་བློ་རང་རེད། ཨ་ནི་གཙོ་བོ་ཡིན་དང་ཡིན་གཞིས་ཆགས་ཁག་ག་པར་ཕྱིན་དགོས་ནི་དཀའ་ངལ་ཡོད་རེད། ཡར་རྒྱས་གཏང་དགོས་མང་པོ་ཡོད་རེད། ཤེས་ཡོན་ཐོག་ནས་ཡོད་རེད། འཕྲོད་བསྟེན་ཐོག་ནས་ཡོད་རེད། མཉམ་འབྲེལ་ཐོག་ནས་ཡོད་རེད། སྤྱི་འཐུས་ཐོག་ནས་ཡོད་རེད། བཀའ་ཤག་ཐོག་ནས་ཡོད་རེད། ནི་དཀའ་ངལ་ཡིན་པ་འདི་ཡིན་པས་གསུངས། བསམ་བློ་འདི་རང་ཁ་རང་གསོ་གཞི་བཞག་པའི་ཐོག་ནས་ང་ཚོའི་ཁ་ཐུག་ཅི་ཐུབ་བྱེད་ཀྱི་ཡོད། ལོ་50རིང་ལ་ཧྲག་ཐག་ཐག་བསྡད་བསྡད་ཡོད་རེད་ད། ཟླ་ཉིན་ལོ་ང་ཚོ་རོགས་ཚོགས་གཅིག་ལ་ཨ་ནི་ཞིབ་འཇུག་བྱེད་ག་བཏང་རེད། ད་ཁྱེད་ཚོ་ག་དུས་ནས་ང་ཚོ་རོགས་དངུལ་སྤྲད་རྐྱང་བྱས། དངུལ་ག་འདྲས་བེད་སྤྱོད་གཏང་གི་ཡོད་མེད་དེ་ང་ཚོས་ཧ་གོ་གི་མི་འདུག་དེ་ཞིབ་འཇུག་བྱེད་ག་འགྲོ་བ་རེད་ད། རོགས་ཚོགས་ཆེན་པོ་ཞིག་རེད་ད། ཡར་སླེབས་བྱས་སྙན་ཐོ་ནང་ལ་ག་རེ་བཀོད་བཞག་བོད་པའི་གཞིས་ཆགས་ཁག་ནང་ལོགས་ལ་མཐུན་རྐྱེན་འདི་གས་under utilize བྱེད་ཀྱི་འདུག་ཟེར་ཨིན་ཇི་ཚིག་དེ་བེད་སྤྱོད་བཏང་ཤག under utilize ལབ་དུས་གང་ལ་བེད་སྤྱོད་གཏང་དགོས་ཡ་ལས་ཉུང་ང་གཏང་གི་འདུག་དཔེར་ན། སྐད་ཆ་བཤད་དུས་གང་ལ་ཚོགས་ཁང་སྤྱི་ཁང་མང་པོ་འདུག་ལོ་གཅིག་ནང་ལ་ཚར་ལྔ་10 15 20 30 དེ་ལྷག་བེད་སྤྱོད་གཏང་གི་མི་འདུག་ལོ་གཅིག་ལ་ཉི་མ་365ཡོད་རེད། 365ལ་ཉི་མ་300བེད་སྤྱོད་གཏང་གི་མི་འདུག་ག་ཚོད་མ་ཚོད་ག་ཚོད་བཏང་བ་ཡིན་ནའི་60བེད་སྤྱོད་གཏང་གི་འདུག་སྐྱབས་བཅོལ་བ་གཞན་དག་འདི་འདྲ་ཡོད་མ་རེད་ད། སྐྱབས་བཅོལ་བ་གཞན་དག་ཁང་པ་གཅིག་ནང་ལ་སྤྱི་ཁང་རེད། ཚོགས་ཁང་རེད། སློབ་གྲྭ་རེད། ཡོད་རེད་བ། སྨན་ཁང་རེད། ཚང་མ་ཁང་པ་གཅིག་ནང་ལ་འགའ་ཤས་གུར་སྤུ་བསྡད་བསྡད་ཡོད་རེད། ང་ཚོ་ནང་ལ་སྤྱི་ཁང་འདི་རེད་ཅེས་ཚོགས་ཁང་འདི་རེད་ཅེས་གཅིག་བྱས་བྱས་ཡོང་དུས་ག་ལ་ནི་བེད་སྤྱོད་བཏང་ཡ་དེ་ཨ་ནི་ལོ་གཅིག་ལ་ཚར་འགའ་ཤས་བེད་སྤྱོད་བཏང་གི་འདུག་བྱས་བྱས། ང་ཚོ་ལ་འདིར་ད་རོགས་ཚོགས་ཀྱི་under utilize བྱེད་ཀྱི་འདུག་ཟེར་གི། ད་འདི་ད་ངས་འདི་འདི་སོང་ཙང་ཡང་ངས་ད་གིན་ཞུས་པ་ནང་བཞིན་རེད། རང་ཁ་རང་གསོ་ཟེར་ཏེ་ད་སང་ཉིན་སོ་སོ་རྐང་པ་ལངས་འགྲོ་དགོས་རེད་ཙམ་ཟེར་གོ་མ་རེད། ང་ཚོ་འགན་ཡོད་པའི་ཆ་ནས་མཐུན་རྐྱེན་བསྐྲུན་ཡ་ང་ཚོའི་འགན་རེད། ཡིན་ནའི་གཞི་རིམ་གྱི་བསམ་བློ་འདི་མ་བཏང་ཤིང་། བསམ་བློ་འདི་མ་འཁོར་ཤིང་། བཀའ་མོལ་གནང་སྟངས་ཐོག་ནས་ད་གཞན་བརྟེན་གྱི་བཀའ་མོལ་གནང་དགོས་གོ་བ་རེད་བ། གཞན་བརྟེན་བཀའ་མོལ་གནང་ཡོང་དུས་གང་ལ་གཞོན་སྐྱེས་ཚོ་སེམས་ཤུགས་བཅག་པ་ཡིན་ན་དཔེ་བསགས་ཀྱི་རེད་བ། འདི་སོང་ཙང་རང་ཁ་རང་གསོ་བསམ་བློ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་ཚོགས་ནང་བགྲོ་གླེང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཅེས་ཞུ་ཡ་ཡིན། འདི་མེད་བཞིན་ཨ་ནི་ང་ཚོ་གཞན་བརྟེན་རང་བྱས་བསྡད་པ་ནི་མཐའ་འཁྱོལ་ཡ་ཡོད་མ་རེད། འདི་བྱས་ད་རང་ཁ་རང་གསོ་སྐོར་ནས་ད་འདི་ནས་ཨ་ནི་ད་བོད་ནང་ལ་ཛ་དྲག་གི་གནས་ཚུལ་ཆགས་བསྡད་ཡོད་རེད། གནས་ཚུལ་དེ་ཐབས་སྐྱོ་རུ་སྡུག་རུ་འགྲོ་གི་རེད། ཚང་མས་མཁྱེན་གྱི་རེད། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་བོད་མི་ལ་རང་དབང་ཡོད་མ་རེད། བོད་མི་ལ་མནར་གཅོད་བཏང་གི་རེད། དེང་སང་རང་སྐྱོང་ལྗོངས་བོད་ལྷ་ས་ཁོངས་གཏོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མ་ཆོག་ཡ་གི་ཁོང་ཚོ་དམ་དྲག་བྱས་ཡོད་རེད། ཕྱིས་ནས་བོད་པ་ཡོང་མཁན་ཚོ་ཡིན་པ་ཡིན་ནའི་ལྷ་ས་ལ་ད་ཡོང་ཆོག་གི་ཡོད་མ་རེད། ཡོད་པ་ཡིན་ནའི་ཕུད་ཀྱི་ཡོད་རེད། དེང་སང་རྒྱ་མི་རྩོམ་པོ་ཅིག་གིས་རྩོམ་པ་པོ་ཅིག་བྲིས་འདུག་བ། ལྷ་ས་ལ་བོད་པ་ལས་རྒྱ་མི་མང་ང་འདུག་དགེ་འདུན་པ་ལས་དམག་མི་མང་ང་འདུག་སྒེའུ་ཁུང་ལས་པར་ཆས་མི་དཀྲུག་མཁན་པར་ཆས་མང་ང་འདུག་སྣོན་པ་ཞིག་བརྒྱབ་ན་ང་ཚོ་མི་གྲོངས་མཁན་དང་ཉེས་རྡུང་བཏང་མཁན་ལ་མཆོད་མེ་སྤར་བ་ལས་མེ་མདའ་མང་ང་ཡོད་རེད། བོད་ནང་ད་ལྷ་ས་ནང་དེ་འདྲ་ཆགས་བསྡད་རེད། འདི་སོང་ཙང་བོད་ལ་མི་ཚོ་འུ་ཐུག་ཐབས་ཟད་བྱས། གཏམ་བརྗོད་ཀྱི་རང་དབང་མེད། སྐད་འབོད་རྒྱག་ས་མེད། ད་ཆབ་སྲིད་ཀྱི་ངོ་བོ་ཐོག་ནས་རང་སྲོག་མེ་ལ་ཕུལ་དགོས་པ་རེད་ད། རང་ལུས་མེ་ལ་ཕུལ་མཁན་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ད་44འདི་ཧ་གོ་བ་རེད་ད། ཧ་མ་གོ་བ་88ཡོད་འགྲོ། ཁ་སང་ད་ཅི་ང་དུས་འཁོར་དབང་ཆེན་ཟླ་ཉིན་བཅར་སྡོད་སྐབས་ལ་བོད་ནས་མི་དེ་འདྲས་ཁོ་རང་ཐུག་ག་ཡོང་ཐུག་པའི་སྐབས་ལ་ཁོ་རང་ཚོ་གནས་ཚུལ་གསུང་སྟངས་བྱས་པ་ཡིན་ན་2008ལོ་ལ་ང་ཚོ་མི་དེ་འདྲས་འདས་གྲོངས་འགྲོ་ཡོད་རེད། དེ་འདྲས་དེ་འདྲས་སྐད་འབོད་བྱུང་ཡོད་རེད་ཟེར། ང་ཚོ་སྤྱི་བཏང་གསར་འགྱུར་བརྒྱུད་ལམ་ཁག་ནས་བཀོད་ཡོད་རེད་དེ་ཧ་མ་གོ་བ་མང་པོ་ཞེ་པོ་ཞིག་འདུག་བ། ང་ཚོ་ལུང་པ་དེ་འདྲས་དེ་འདྲས་ཆགས་རེད། ང་ཚོས་ཚུར་ལོག་བཏང་ཕོད་མ་སོང་། བཏང་ཐུབ་མ་སོང་། འཕྲུལ་ཆས་ཐོག་འདང་མ་སོང་ཟེར་མཁན་ག་ཚོད་འདུག་དེ་ལྟར་ཨ་ནི་རང་སྲོག་མེ་ལ་ཕུལ་མཁན་44ཆགས་ཏེ། འདས་གྲོངས་འགྲོ་མཁན་35ཡིན་པ་རེད། ད་འདི་དངོས་གནས་རང་ང་ཚོའི་གི་སེམས་ནང་ལ་བཞག་དགོས་པ་གལ་ཆེན་པོ་ཞིག་རེད། བོད་ནང་ལ་བོད་མི་ཚོ་གིས་ད་གིན་ཞུས་པ་ནང་བཞིན་རེད། ཕྱི་ལ་བོད་མི་ཚོ་གིས་ཏན་ཏན་རང་ང་ཚོས་བློས་བཏང་བཞག་པ་འདི་མ་བརྗེད་པའི་ཐོག་ནས་སྐུ་ལས་སྐྱོན་གྱི་རེད་བསམ་པའི་ཐོག་ནས་རེ་བ་ཆེན་པོའི་ངོས་ནས་ཡིད་ཆེས་ཆེན་པོའི་ངོས་ནས་ཁོ་རང་ཚོ་སྐུ་ལས་སྐྱོན་དགོས་རེད། སྐུ་ལས་སྐྱོན་ཡ་འདི་ང་ཚོའི་ཆེད་དུ་རེད་བ། བོད་མི་ཆེད་དུ། བོད་དང་བོད་མི་ཆེད་དུ་རེད་བ། ཁོ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ལ་ཡོད་བཞག་པའི་རྩ་ཆེ་བའི་སྲོག་འདི་བློས་བཏང་གི་ཡིན། ང་འཛམ་གླིང་འདི་ནས་འགྲོ་བཞག་གི་ཡིན། ད་ཡིན་ནའི་འཛམ་གླིང་འདི་ལ་ཡོད་མཁན་བོད་པ་ཚོ་ལ་ཁྱེད་རང་ཚོ་ཆེད་དུ། ང་ཚོའི་ཆེད་དུ། ཁྱེད་རང་ཚོ་བོད་ལུང་པ་ཟེར་མཁན་འཛམ་གླིང་ས་བཀྲ་ནས་མ་བརླག་པ་བྱེད་རོགས་བྱེད། བོད་མི་ཟེར་མཁན་དེ་ལོ་རྒྱུས་ལྡན་པ། འདི་མ་བརླག་པ་བྱེད་རོགས་བྱེད། བྱས་བྱས་ད་བརྡ་ལན་བཏང་དགོས། ང་ལ་ཡོད་བཞག་པའི་རྩ་ཆེ་བའི་སྲོག་དེ་ནི་བློས་བཏང་གི་ཡིན། བློས་བཏང་རྒྱུ་འདི་གིས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་འཕེལ་བའི་ཐོག་ནས་རྒྱབ་སྐྱོར་འཚོལ་བའི་ཐོག་ནས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་གྱི་ཁ་ཆེམས་ཁོ་ན་གཅིག་མ་རེད་གཉིས་མ་རེད་ཁ་ཆེམས་ཁོ་ན་བཞག་ཡ་རེད། ད་གིན་གཅིག་སྒྲིལ་དགོས་འདུག་ཟེར་ཡ་དེ། ད་ཚོ་གཞས་སྣ་གཞས་རྩོམ་མཁན་ཚོ་ཡིན་པ་ཡིན་ན་དངོས་སུ་ཕྱི་ལོགས་ཐོན་བྱས་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་གཞས་ཁོ་ར་བཏང་བྱས་ཕྱི་ལོགས་བཏང་ཡོང་འདུག་ད་ཁོ་རང་ཚོ་གི་རེ་འདུན་འདིར། གཞས་བཏང་མཁན་འགའ་ཤས་བཙོན་ཁང་ལ་འགྲོ་ཡོད་རེད། འགའ་ཤས་བརྒྱུད་སྤྲོད་བྱེད་དགོས་རེད། ད་ཡིན་ནའི་ཁོ་རང་ཚོ་དངོས་སུ་ཐོན་བྱེད་དགོས་རེད། སྐད་འབོད་རྒྱག་དགོས་རེད། ཉེས་རྡུང་བཟེད་དགོས་རེད། དེ་དུས་དུས་ང་ཚོ་དམིགས་བསལ་ཕྱི་ལ་ཡོད་མཁན་བོད་མི་ཚོ་ལ་འགན་ཡོད་རེད། ད་ནང་བཞིན་ད་ཁོ་རང་ཚོ་གི་རེ་འདུན་ནང་བཞིན་སྒྲུབ་མ་ཐུབ་པ་ཡིན་ནའི་ཡང་བཀའ་ཤག་ཐོག་ནས་ཁྲ་ལ་ཕྲན་བུའི་ད་འབད་བརྩོན་བྱས་པའི་ཐོག་ནས་བཀའ་བློན་རྣམ་པ་ཕྱི་རྒྱལ་ཕེབས་ཡོད་རེད། ང་ཡིན་པ་ཡིན་ན་ཨ་རི་གཙོས་པའི་ཡུ་རོབ་ཁག་ཉི་ཧོང་ཨོ་སི་ཁྲེ་ལི་ཡ་བཅར་བ་ཡིན། ཕྱི་ཟླ་11ནང་ལ་ཨ་རི་བཅར་བ་ཡིན། འདི་རྗེས་སུ་གྲོས་ཚོགས་གོང་མ་ནས་སེ་ནེཊ་ནས་བོད་དོན་སྒང་ལ་གྲོས་ཆོད་བཞག་ཡོད་རེད། ད་འདི་ལོ་20རྗེས་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། ཡུ་རོབ་ཀྱི་གྲོས་ཚོགས་ནང་ལ་བོད་དོན་སྒང་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། ཉི་ཧོང་ལྟ་བུ་ཆ་བཞག་པ་ཡིན་ན་ད་ཚར་དང་པོ་རེད། གྲོས་ཚོགས་འཐུས་མི་60་རེ་གྲངས་དང་སྐུ་ཚབ་30་གྲངས་བརྒྱ་མན་ཙམ་གྱིས་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་བྱས་བྱས་ཡིག་ཆ་རང་ཅིག་ཚར་དང་པོ་ཐོན་ཡོད་རེད། ཕ་གིར་འགྲོ་བའི་སྐབས་ལ་ཡིན་ན་ཡང་ཉི་ཧོང་གི་སྲིད་བློན་ཟུར་པ་ཨ་བེ་ཚར་བཞི་མཇལ་འཕྲད་བྱུང་སོང་། ཁོ་རང་དམིགས་སུ་བཀར་ནས། ཏ་རོ་ཨ་སོ་ཚར་གཅིག་འདི་ལྟ་བུ་ཁོ་རང་ཚོ་ཕྱི་སྲིད་བློན་ཆེན་ཟུར་པ་གནད་ཡོད་མི་སྣ་མང་པོ་མཇལ་བས། ཉེ་ཆར་རང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་རིའི་གྲོས་ཚོགས་ཚོགས་གཙོ། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས། ད་ག་ནང་བཞིན་གནད་ཡོད་མི་སྣ་མང་པོ་མཇལ་བའི་ཐོག་ནས་བོད་དོན་ཁག་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་དེ་ཐོན་ཡོང་གི་འདུག་དམིགས་བསལ་རང་སྲོག་མེ་ལ་ཕུལ་ཡས་དེ་ཁ་མཆུ་དེ་རྒྱ་ནག་གཞུང་གིས་ང་ཚོ་སྒང་ཚུར་གཡོག་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ནའི་ཉི་མ་གསུམ་སྔོན་ལ་ཨ་རི་གི་ཕྱི་དྲིལ་ལས་ཁུངས་ནས་སྙན་ཐོ་ཞིག་བཏོན་ཡོད་རེད། སྙན་ཐོ་ཞིག་ནང་ག་རེ་བཀོད་ཡོད་རེད་ཟེར་ན། བོད་ནང་ཆོས་དད་རང་དབང་མི་འདུག་ཆོས་དད་རང་དབང་མེད་པའི་རྐྱེན་གྱིས་བོད་མི་ཚོ་རང་སྲོག་མེ་ལ་ཕུལ་བ་སོགས་པའི་གི་ངོ་རྒོལ་བྱེད་ཀྱི་འདུག་ཟེར་བྱས་བྱས། འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་རྐྱེན་བརྟེན་ནས་རེད་ཤག་ཟེར་བྱས་ཁ་མཆུ་ཏག་ཏག་ཁོ་རང་ཕར་རྒྱག་དགོས་རེད། ང་ཚོའི་རེ་བ་བྱས་པ་ནང་བཞིན། འགྲོ་བ་མིའི་ཐོབ་ཐང་ཁག་ཚོགས་པ་ཁག་འདི་གས་ཀྱིས་བོད་ནང་རང་སྲོག་མེ་ལ་ཕུལ་བའི་རྐྱེན་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ར་གནས་བསྡད་ཤག་ཟེར་བྱས་བྱས་སྙན་ཐོ་དེ་འདྲ་བཏོན་ཡོད་རེད། དཔེར་ན་ང་ཇོན་མེ་ཀེན། སེ་ནེ་ཊར་ཇོན་མེ་ཀེན་བྱས་བྱས། ཁོ་རང་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་བཞེངས་པ་རེད། ཁོ་རང་ཚར་ལྔ་མཇལ་མྱོང་ཡོད། ཉེ་ཆར་ང་མཇལ་དུས་ཁོ་རང་བྲིས་ཡོད་རེད། མའི་ཕྲེན་བློ་བཟང་སེང་གེ། ངའི་གྲོགས་པོ་བློ་བཟང་སེང་གེ་ཐུག་སོང་བྱས་བྱས་ང་ད་འགྲིག་པོ་ཡོད་ཡོད་དུས་ག་ལ་ཁ་སང་སྔོན་མ་འཇར་མ་ནི་མུ་ནིག་ལ་ཡིན་པ་ཕལ་ཆེར། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་དང་མཇལ་བའི་སྐབས་ལ། ཁོ་རང་ག་རེ་གསུངས་པ་རེད་ཟེར་ན། ད་བོད་ནང་རང་སྲོག་མེ་ལ་ཕུལ་མཁན་མང་རུ་མང་རུ་འགྲོ་གི་འདུག་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་རྐྱེན་བྱུང་བ་རེད་ད། མ་གཞི་ནས་ཁོ་རང་གི་སེལ་ཕོན་མར་བཏོན་བྱས། ཁོ་རང་གདོང་རང་འདུག་བཙུགས་བྱས། འདི་གི་སེལ་ཕོན་འདི་བརྒྱུད་བྱས་རྒྱ་ནག་ལ་གྱེན་ལངས་ལངས་ཀྱི་རེད། རྒྱ་ནག་ལ་མང་གཙོ་ཡོང་གི་རེད། ཁྱེད་ཚོ་བཀག་ཐུབ་ཡ་ཡོད་མ་རེད་ད་ཟེར་བྱས། འདི་འདྲའི་ཚོར་ཤུགས་ཆེན་པོ་ངོས་ནས་གསུངས་ཤག་དེ་འདྲ་ང་ཚོ་ལ་སྤྱི་ཡོངས་ཀྱི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་དེ་སྔོན་མ་ནང་བཞིན་ཡོད་པ་ཞིག་གནས་བསྡད་ཡོད་ཞེས་སྙན་སེང་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་གར་ལ་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་ཐོག་ནས་གཟིགས་རྟོག་གནང་ཡ་འདི་གས་སྔོན་མ་ནང་བཞིན་རང་འཇགས་གནས་བསྡད་ཡོད་ཅེས་ཞུ་ཡ་ཡིན། གང་ཅི་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ད་ ད་ང་ཚོ་ལ་ཆབ་སྲིད་འགན་བཅོལ་བའི་ཆ་ཡོང་དུས་ག་ལ་ག་འདྲ་འདྲ་ཆགས་ཡོང་བསམ་བསམ་ཏན་ཏན་ཡོང་མདོག་ཁ་པོ་རེད་དེ། རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་གནང་སྟངས་དེ་སྔོན་མ་ནང་བཞིན་དང་ཡོད་ཞེས་བྱས་ཞུ་ཡ་ཡིན། དེ་སོང་ཙང་RC་ལྟ་བུ་ཡིན་པ་ཡིན་ནའི་ཨ་ནི་ང་ཚོས་འབོད་སྐུལ་ཞུ་བའི་སྐབས་ལ་ཞལ་བཞེས་གནང་ཡ་དེ་འདྲ་ཡོང་གི་འདུག་ཨ་ནི་གཙོ་བོ་གོང་ས་མཆོག་གི་མཛད་འཕྲིན་ནི་ཨ་ནི་རྒྱས་རུ་འགྲོ་གི་ཡོད་པ་ཡོངས་གྲགས་རེད། ཕྱི་རྒྱལ་ཁག་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་འཛམ་གླིང་ཁག་གི་དབུ་ཁྲིད་ཚོ་མཇལ་འཕྲད་གནང་དུས་སྐབས་ལ་དབྱིན་ཇི་ལུང་པ་ལ་ཡིན་པ་ནི་སྲིད་བློན་སྲིད་བློན་གཞོན་པ། ད་ནང་བཞིན་ང་ཁེ་ན་ཌ་ལ་ཡོད། ཁེ་ན་ཌ་གི་སྲིད་བློན་མཇལ་འཕྲད། ཨོ་སི་ཀྲི་ཡ་ཝི་ཡེ་ན་ཡིན་པ་ཡིན་ན་ཅན་སི་ལར་དང་ཕྱི་སྲིད་བློན་ཆེན་མཇལ་འཕྲད། པོ་ལན་ལ་ཡིན་པ་ཡིན་ན་སྲིད་འཛིན་དང་སྲིད་བློན་མཇལ་འཕྲད། ཨ་ནི་དབྱིན་ཇི་ལུང་པ་ནས་སྲས་Prince Charles་མཇལ་འཕྲད། ཨང་སང་སུའུ་ཅི་འབར་མ་ནས་ལྕམ་ད་སྙན་གྲགས་ཆེན་པོ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཁོང་ཡིན་པ་ཡིན་ནའི་མཇལ་འཕྲད་གནང་ཡས་དེ་ཁོ་རང་རང་གི་འཁྲུངས་སྐར་གྱི་ཞོགས་ཀས་གནང་ཤག་ད་དེ་ཡང་ངས་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ནང་པ་ཡིན་པའི་ཆ་ནས་སོ་སོ་གི་ད་ཚེས་བཟང་དུས་བཟང་ཉིན་མོ་དགོན་པ་ལ་ཕྱག་མཆོད་འབུལ་ཕུལ་ག་འགྲོ་གི་རེད་བ། ད་ད་ནང་བཞིན་ཁོ་རང་གི་འཁྲུངས་སྐར་ཞོགས་ཀས་མཇལ་ཁ་དང་ཤོས་དེ་ཕལ་ཆེར་ད་དེ་གོང་ས་མཆོག་མཇལ་ཁ་ཞོགས་ཀས་མཇལ་ཁ་གནང་དུས་སྒང་ལ་ཁོ་རང་ནང་པ་ཡིན་པ་གོང་ས་མཆོག་ལ་བརྩི་བཀུར་ཡོད་པའི་གི་རྣམ་པ་ཞིག་སྟོན་པ་རེད་བསམ་གྱི་འདུག་དེ་ཡིན་དུས་གོང་ས་མཆོག་གི་མཛད་འཕྲིན་འཛམ་གླིང་སྤྱི་ཡོངས་ལ་རྒྱས་རུ་འགྲོ་གི་ཡོད་རེད། ད་ནང་བཞིན་ནོ་བེལ་གཟེངས་རྟགས་ནང་བཞིན་ཆོས་ཕྱོགས་ཐོག་ནས་གཟེངས་རྟགས་ཆེ་ཤོས་མཐོ་ཤོས་ཊེམ་པལ་ཊོན་གཟེངས་རྟགས་གོང་ས་མཆོག་ལ་ཕུལ་ཡོད་རེད། དེ་ཡིན་དུས་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་འཛམ་གླིང་སྤྱི་ཡོངས་ལ་གོང་ས་མཆོག་ལ་ད་དངོས་གནས་རང་ཆེ་མཐོང་ཆེན་པོ་གནང་གི་ཡོད་པའི་རྣམ་པ་གསལ་པོ་བྱུང་ཡོད་རེད་བསམ་གྱི་འདུག་གསར་འགྱུར་བརྒྱུད་ལམ་ཁག་ནས་གོང་ས་མཆོག་སྐུ་བཅར་སྐོར་གནས་ཚུལ་ཞིག་ཐོན་ཡོད་རེད། དེའི་ཐོག་ལ་ད་རྒྱ་གར་གཞུང་མཉམ་དུ་གཙོ་བོ་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་བརྟེན་ནས་གོང་ས་མཆོག་སྐུ་བཅར་ད་མཐུན་འགྱུར་ཆ་ཚང་གནང་གི་ཡོད་རེད། བདེ་སྲུང་སྐུ་སྒེར་ཡིག་ཚང་ཨ་ནི་བཀའ་ཤག་ད་ནང་བཞིན་རྒྱ་གར་གཞུང་འབྲེལ་བ་བྱས་པའི་ཐོག་ནས་འཕྲུལ་ཆས་ཐོག་ནས་མི་ཆ་ཐོག་ནས་ག་རེ་ཡར་རྒྱས་གཏང་དགོས་ཀྱི་འདུག་དེའི་སྒང་ལ་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡར་རྒྱས་གཏང་ཡག་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ད་རིང་འདིར་ང་མོན་གྷོ་འདོད་རྒུ་གླིང་བཅར་ཡ་རག་པ། ད་ང་དེ་ཚར་འགའ་ཤས་བཅར་ཚར་དུས་སྐབས་ལ་ཨ་ནི་འོས་བསྡུ་སྔོན་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ང་རང་ཁ་སུ་གི་རེད་གང་ཐུབ་ཅི་ཐུབ་ཞབས་ཕྱི་ཞུ་གི་ཡིན་ཞེས་ཞུས་པ་ཡིན། དེ་དུས་སྐབས་ཀྱི་བསམ་བློའི་ནང་ལ་བཀའ་བློན་ཁྲི་པ་ཟེར་མཁན་དེ་འགན་ཆེན་པོ་ཡིན་པ་ཤེས་ཀྱི་ཡོད། ལས་ཀ་དེ་དཀའ་ལས་ཁག་པོ་ཡོད་པ་ཤེས་ཀྱི་ཡོད། ད་འགན་དངོས་སུ་འཁྱེར་ཚར་བའི་གཞུག་ད་ལོ་གཅིག་འཁོར་འགྲོ་འདུག་སྔོན་མ་བསམ་པ་ལས་ལྷག་དཀའ་ལས་ཁག་ཁག་ཞིག་རེད་ཤག་དེ་ཡིན་ནའི་ད་མི་མང་གི་རེ་བ་བྱས་བྱས་ངས་དཀའ་ལས་རྒྱག་གི་ཡིན་ཁས་ལེན་དེ་ཡོད། འདི་སོང་ཙང་དཀའ་ལས་རྒྱག་ཡག་གི་སེམས་ཤུགས་དཀའ་ལས་རྒྱག་ཡག་གི་དམ་བཅའ་སྔོན་མ་ནང་བཞིན་ར་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་བཀའ་བློན་ཁྲི་པ་མཆོག་ཐུགས་རྗེ་གནང་། བཀའ་བློན་ཁྲི་པ་མཆོག་ནས་བཀའ་སློབ་མ་སྩལ་གོང་ལ། ངས་མི་མང་རྣམ་པ་ལྷན་རྒྱས་ལ་ཡང་འབོད་སྐུལ་ཞུས་པ་ནང་བཞིན། ལྷན་རྒྱས་ཚོའི་ངོས་ནས་དྲི་བ་དོགས་པ་གསུང་དགོས། དེ་འདྲ་ཞིག་བྱུང་སོང་། དེའི་རྗེས་ནས་ཡར་ལངས་པ་ཡིན། དེ་ནས་སྐབས་14་པའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་མོན་གྷོར་གཞིས་ཆགས་ལ་ཆིབས་བསྒྱུར་གནང་བ་དེ་ལ་ངས་སྙིང་ཐག་པ་དང་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད། ཨ་ནི་དེ་ག་རེ་བྱས་པ་ཡིན་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་བཀའ་དབང་ཡོངས་རྫོགས་དེ་མར་མི་མང་ལ་གསོལ་རས་གནང་ཡོད་རེད། དགོངས་དག་དགོངས་དག་ཁྱེད་དང་པོ་ངོ་སྤྲོད་གནང་རོགས། ཁྱེད་མཚན་ཅི་ཟེར། ངོ་སྤྲོད་ཟེར། ང་མིང་རྒྱལ་མཚན་ཟེར་གི་ཡོད། ལྕམ་རྔ་པ་དེ་ཁམས་ལ་འགྲོ་བ་ཡིན། ལགས་སེ། ད་དྲི་བ་གསུངས་རོགས། དེ་ནས་ཁྱེད་རང་ནས་ཆིབས་བསྒྱུར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡོད། ད་བཀའ་བློན་ཁྲི་པ་ཞག་པོ་གསུམ་བཞི་ཞིག་མ་གཏོགས་ལོ་གཅིག་འཁོར་གྱི་ཡོད་རེད། དེའི་ནང་ལ་ཕྱག་ལས་དེ་འདྲའི་གནང་ཕྱི་རྒྱལ་ལ་ད་ག་ཚོད་ཕེབས། གཞིས་ཆགས་ཁག་གང་ས་ལ་ཕེབས་འདུག་སེམས་པའི་སེམས་ནང་ལ་ཨ་ནི་དཔེ་མི་སྲིད་ཀྱི་དགའ་པོ་དང་དེ་འདྲའི་ཡག་པོ་ཞིག་བྱུང་སོང་། དེའི་རྗེས་ནས་ཨ་ནི་ང་ཡར་ལངས་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡོད་པ་བོད་པའི་སོ་སོའི་བསོད་ནམས་ལྷ་མཁའ་འགྲོ་ཆོས་སྐྱོང་གི་ལུང་བསྟན་དེ་ལ་བརྟེན་ནས་ཨ་ནི་དེ་ཁྱེད་རང་ཨ་ནི་སྤྱི་ཚོགས་ཀྱི་བཙན་བྱོལ་གྱི་ནང་ནས་ལོ་ཆུང་ཆུང་ཨ་ ནི་དེ་འདྲ་ཅིག་གི་སྙིང་སྟོབས་ཡོད་པ། སེམས་ཤུགས་ཡོད་པ། ཨ་ནི་དྲང་བདེན་ཡོད་པ་དེ་འདྲ་ཅིག་སླེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཨ་ནི་དྲི་བ་དང་པོ་དེ་ཞུ་ཡ་དེ་ལ། 1980 གྱ་གྲངས་ནས་ཨ་ནི་བོད་ལ་ལྟ་སྐོར་ལ་ཐེངས་མ་བརྒྱད་དགུ་ཅིག་ཕེབས་ཡོད་རེད། ཕེབས་པའི་སྐབས་དེ་ལ་ང་ཚོའི་གོ་ཐོས་ནང་ལ་དེ་འདྲ་བྱུང་སོང་། ཏེང་ཞའོ་ཕིང་གིས་རང་བཙན་གཙང་མ་དེ་ལབ་མ་ཡོང་། དེ་མ་ལབ་ཡིན་ན་ག་རེ་ཡིན་སྐད་ཆ་བྱེད་ཡ་ཡོད་ཟེར་བཀའ་གནང་བ་རེད་ཟེར། ང་ཚོ་དེ་ཨ་མཆོག་ནང་དེར་གོ་ཐོས་བྱུང་། དེ་བདེན་པ་རེད་མ་རེད་ཞུས། དེ་བདེན་པ་ཡིན་པ་ཡིན་ན་ཨ་ནི་སྐབས་དེ་དུས་བར་ལ་ཕེབས་མཁན་དེ་ཚོ་གིས་ཨ་ནི་བཀའ་མོལ་དེ་དུས་ང་ཚོ་གཞོན་ནུ་ཚོགས་པའི་ཐོག་ནས་བཀའ་མོལ་མ་གནང་དེ་ག་འདྲས་བྱས་པ་ཡིན་ན། ག་འདྲས་བྱེད་ལུགས་ཐེབས་པ་རེད། ག་རེ་བྱས་རེད་ཞུས། དྲི་བ་གཉིས་པ་དེ་ལ་ད་ཐེངས་མ་མང་པོ་ཐེངས་མ་དགུ་ཙམ་ཕེབས་ཡོད། དགུ་བཅུ་ཙམ་ཕེབས་ཡོད་རེད། ཨ་ནི་དེ་ནས་ཡར་ལ་ཕ་གི་ནས་རྒྱ་མི་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་མི་གིས་ངོས་ལེན་མ་བྱས་ན་རྒྱ་མི་གིས་ཐོངས་མཆན་དེ་ག་འདྲས་བྱས་ནས་སྤྲད་རེད། ལྟ་སྐོར་ལ་ཡི་གེ་བོད་པའི་ནང་ལ་ཨ་ནི་ད་བོད་པ་ལ་སྐྱིད་པོ་ཡོད། ལུང་པ་ཡག་པོ་ཡོད། ཁོ་རང་ཚོ་ལ་འཚོ་བ་ཞག་ལ་འཚོ་བ་ཞག་ལ་ཡག་པོ་ཡག་ས་ཡག་ས་སྐོར་ར་ལ་ཁྲིད། སྡུག་ས་དེ་རྒྱུན་ནས་མ་ཤེས་མ་རེད་ཟེར་དེ་འདྲ་དོགས་པ་ཟ་ཡོད། ཐོངས་མཆན་ནི་ཐེངས་མ་དགུ་ཕུལ་ཡོད་རེད། ཨ་ནི་ཕ་གི་ལབ་ཡ་ནི་སྐད་ཆ་དོགས་པ་ཅིག་བྱུང་ཡོད། དེ་ག་རེ་ཡིན་སེམས་པའི་ནང་ལ་དེ་དོགས་པ་ཟ་ཡོད་འདུག་དེ་ཞུས་ཡོད། ད་གསུམ་པ་དེ་ག་རེ་ཞུ་ཡོད་ཟེར་ན། འདི་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་རྣམ་གཉིས་ད་དགོངས་པ་ཞུས་ཚར་རེད། དགོངས་པ་ཞུ་མཁན་ཞུས་ཚར་རེད། གནང་མཁན་གནང་ཚར་རེད། འགྲོ་ཚར་རེད། ད་ནས་བཟུང་ལ་བོད་ཀྱི་བདེན་མཐའ་གསལ་ཡ་ལ་སྐད་ཆ་དེ་སུས་བཤད་ཀྱི་རེད། ཨ་ནི་ཚབ་སུས་སྐྱེལ་གྱི་རེད། བཀའ་བློན་ཁྲི་པ་གིས་སྐྱེལ་གྱི་རེད། ཨ་ནི་ལྷན་ཁང་གང་ག་གི་བཀའ་བློན་རྣམ་པ་གིས་སྐྱེལ་གྱི་རེད། མི་མང་གིས་འབོད་བླུག་གི་རེད་ཟེར་དེ་ཞུས། ཨ་ནི་ཆེད་དུ་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། མི་ཚབ་ཞུས་པ་ཡིན་ན་ཨ་ནི་སྔན་མ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བྱས་ནས་འགྲོ་གི་རེད། ད་དེང་སང་ཨ་ནི་ཚབ་ཅིག་སྐྱེལ་བ་ཡིན་ན་དེ་ལ་མིང་ག་རེ་བཏགས་ཀྱི་རེད། ད་ང་ཚོ་སྔན་མ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཞུ་དགོས་ར། ད་ད་ལྟ་ཨ་ནི་བོད་དགའ་ལྡན་ཕོ་བྲང་ནི་ཡོད་མ་རེད། དེ་མིང་ཡོད་མ་རེད། དེ་ནི་མིང་ག་རེ་བཏགས་ག་རེད། ཨ་ནི་ཕྱི་ཟླ་9་པའི་ནང་ལ་ང་ཚོ་ཚོགས་ཆེན་གཉིས་པ་དེ་ཚོགས་དགོས་རེད། དེའི་སྒང་ལ་ཨ་ནི་དེ་ཞི་མོལ་གནང་མཁན་གྱི་མིང་ག་རེ་རེད་ཟེར། ད་ངས་རེ་སྐུལ་ཅིག་ཞུ་ཡ་ཡོད། མི་མང་ཁོ་རང་གིས་ང་མི་མང་ནང་བསྡད་དགོས་རེད། བསྡད་དགོས་པའི་རེ་སྐུལ་ཅིག་ཞུ་ཡ་ཡོད་ཟེར། རེ་སྐུལ་དེ་ག་རེ་ཞུ་ཡ་ཡོད་ཟེར་ན། སྤུ་གུ་སྐྱེས་ནས་བཟུང་སྟེ་ལོ་6་འགྲོ་ནས་རང་བཙན་ལག་དེབ་བཟོ་དགོས་པ་རེད། རང་བཙན་ལག་དེབ་ནང་ལ་ག་རེ་བརྒྱབ་ཡོད་ན་དེ་མཇུག་ལ་RC་བཟོ་གི་ཡོད་ན་འདྲ། སྐྱེས་ཚེས་བཟོ་གི་ཡོད་ན་འདྲ། དེ་ཕ་གི་འགོ་པ་ལས་བྱེད་ཀྱི་ལྟ་མཁན་དང་ཨ་ནི་སོ་སོ་ཕ་མ་ཚོ་མཉམ་པོ་དུ་ཁྱེར་ནས་མ་གཏོགས་པའི་སྤུ་གུ་སློབ་གྲྭར་འགྲོ་དགོས་ཡ་དང་ཕྱི་རྒྱལ་འགྲོ་དགོས་ཡ་ལ་RC་ནང་ལ་མིང་ལོགས་ཀ་ཨ་ནི་ཕ་གི་བར་སི་ཊི་ཕི་ཀེཊ་ནང་ལ་ལོགས་ཀ་ཨ་ནི་རང་བཙན་ལག་དེབ་ནང་ལོགས་ཀ་ཨ་ནི་ཕ་གི་མིང་སྐྱོན་མཁན་གྱི་ནོར་གི་ཡོད་ན་ཕ་མ་ལ་ཤེས་ཡོན་མེད་ནོར་གི་ཡོད་ན་དེའི་ཐོག་ལ་ཨ་ནི་བཀའ་བློན་གྱིས་སྐྱབས་འཇུག་གནང་མི་མང་ལ་དཀའ་ངལ་སེལ་ཆོག་གི་རེད། RC་དང་དེ་ཚོ་ཐོག་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེན་པོ་གནང་ཤག་ད་རུང་ཡིན་ན་གནང་རོགས་ཞེས་ཐུགས་རྗེ་ཆེ་བོ་དེ་ཡིན། དྲི་བ་གཉིས་གསུམ་དེབ་ཅིག་དེར་བཀོད་བཞག་པ་དེ་རེད། ང་ལྔ་པ་ཡིན། ངའི་མིང་ལ་ཟླ་བ་བཟང་པོ་ཟེར་ཡོད། ད་ལྟ་ངས་གཞི་གྲངས་ཀྱི་སྡོམ་ལྷན་ཚོགས་ཀྱི་ལས་འགན་བྱེད་བཞིན་པ་ཡིན། ད་རེས་ཀྱི་སྔོན་ལ་ད་ནི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ལ་ད་ལན་ས་གནས་སྐུའི་བཀའ་བློན་ཁྲི་པ་མཆོག་ཚོགས་པ་གསུམ་གྱི་རྒྱལ་ཕེབས་པ་ཆིབས་བསྒྱུར་བསྐྱངས་པ་དེ་ལ་ད་རེས་འཚམས་འདྲི་དང་འབྲེལ་བའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་རང་ཡང་གཙོ་བོ་བསམ་ཚུལ་དེ་ལ་དྲི་བ་དམིགས་བསལ་དྲི་བ་མེད་མེད། ངས་དེ་ཚོ་མི་མང་གི་དཀའ་ངལ་བསམ་ཚུལ་ཅིག་ཞུ་ཡ་ཡིན། ང་ཚོ་གཞི་གྲངས་ལྔ་པ་ཆ་བཞག་ན། ཨ་ནི་ད་ལོ་ད་གཞི་གྲངས་གཉིས་གསུམ་ཟེར་ནས་སྲོལ་རྒྱུན་གྱི་ཡོད་ཙང་ཨ་ནི་སྲོལ་རྒྱུན་གྱི་དེ་ལ་ང་ཚོ་ད་ཐོབ་ཐང་ལ་གནང་བསྡད་པ་རེད། ཨ་ནི་བར་འཇུག་གི་རྩིས་གཞི་དེ་ལ་ཨ་ནི་སྒོར་མོ་4500་རྩིས་གཞི་དེ་བར་འཇུག་ཉོ་ཡ་གི་མ་དེ་འདྲས་གནང་བསྡད་ཀྱི་འདུག་ཨ་ནི་འདི་ མར་སྲོལ་རྒྱུན་ལས་བྱེད་བརྒྱུད་ནས་མར་ཨ་ནི་དང་པོ་ནས་ཨ་ནི་བཀའ་གནང་ཡོད་ནའང་འདྲ་མེད་ནའང་འདྲ་ངས་ཧ་གོ་གི་མི་འདུག་ཨ་ནི་ང་ཚོ་གཞིས་གྲོང་གི་ལས་བྱེད་བརྒྱུད་ནས་རེད། སྤྱི་མི་བརྒྱུད་ནས་མར་མི་མང་ལ་ཨ་ནི་དེ་ཞིབ་ཚགས་པོ་དང་ཨ་ནི་ཛ་དྲག་པོ་དང་ཨ་ནི་དེ་ཞེད་སྣང་ཞེ་པོ་འདྲ་བོ་དེ་གནང་བྱས་མི་མང་ལ་དངོས་གནས་དང་པོ་ནས་མི་མང་ཉམ་ཆུང་དེ་སོ་སོ་སོ་བ་གང་ཡོད་མཁན་དང་བ་ཕྱུགས་ཡོད་མཁན་དེ་ཚོ་ཚང་མ་ལོ་ཨ་ནི་ཁ་ཤས་ཐོ་རྒྱག་སོང་། ཨ་ནི་བ་ཕྱུགས་མེད་མཁན་བ་གང་མེད་མཁན་དང་ཨ་ནི་མི་མང་དངོས་གནས་དངོས་གནས་ཉམ་ཆུང་ལག་མ་ལྡན་མཁན་དེ་ཚོ་དངོས་གནས་རེད་བསམ་ནས་མ་ཨ་ནི་ཐོ་རྒྱག་མ་ཕོད་པའི་དེ་འདྲས་ཀྱི་ཨ་ནི་ཕྱིར་འཐེན་བྱེད་དགོས་བྱུང་སོང་། རྒྱག་མ་སོང་། དེ་འདྲས་སོང་ཙང་དེ་ལ་ཨ་ནི་བ་ཕྱུགས་ཀྱི་དེ་ལ་རྩིས་ཞིབ་ལ་ཨ་ནི་སྲོལ་རྒྱུན་གཞིས་གྲོང་ལས་བྱེད་རེད། ད་ག་ནང་བཞིན་ལས་བྱེད་བརྒྱུད་ནས་མར་ཞིབ་འཇུག་གནང་ཡོད་རེད་ཡོད་མ་རེད་ཟེར་ན་གནང་མ་སོང་རོ། ཞིབ་ཚགས་པོ་གི་དེ་འདྲས་ཀྱི་དམིགས་བསལ་གྱི་ཞིབ་འཇུག་བྱས་མ་སོང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་གཞིས་གྲོང་ལྔ་པ་ཆ་བཞག་ན་སྲོལ་རྒྱུན་གྱི་མི་ཚང་གྲོང་པ་34ཡོད། དེ་ནས་34དེ་ལ་ནི་མི་ཚང་གྲོང་པ་14དེ་ལ་ནི་བ་ཕྱུགས་ཐོ་རྒྱག་ཞུ་རྒྱུ་དང་དེ་འདྲས་བྱས་ན་ནི་ཁ་ཤས་མགོ་བདེ་བདེ་དང་ཁ་ཤས་ཡང་ལས་བྱེད་ཡར་མར་བརྒྱུད་ནས་དེ་འདྲས་ཧ་གོ་ཡིན་ན་ཨ་ནི་དེ་འདྲས་ཐོབ་ཐང་པེ་ཤག་རག་བཞག་གང་དེ་གནང་འདུག་ད་ག་ནང་བཞིན་དེ་ངས་ང་ཚོ་བརྒྱ་ཆ་རྩིས་ཤེས་པ་ཡིན་ན་བརྒྱ་ཆ་ཉུང་བ་དེ་ལ་རག་བཞག་བརྒྱ་ཆ་མང་བ་དེ་ལ་ང་ཚོ་གྲོང་པ་34ནས་20ཙམ་ལ་ང་ཚོ་རག་མེད། མི་མང་ཚང་མ་ལོ་དཀའ་ངལ་སྐད་ཞེ་པོ་རྒྱག་གི་འདུག་དཀའ་ངལ་ཞེ་པོ་འདུག་དེ་ད་མདུན་ལ་རྒྱབ་ལ་ལབ་ཐུབ་ཀྱི་མི་འདུག་ང་མི་མང་གི་གྲོང་ཚན་དུ་ལས་འགན་ཞུ་བའི་ཆ་བཞག་ནས་དེ་གི་མི་མང་གི་ཚབ་ཞུས་རྗེས་དེ་དུས་དཀའ་ངལ་དེ་ཞུ་གི་ཡོད་ཞུ་བས་དེ་ཨ་ནི་མ་སྐུ་ངོ་ལགས་དེ་འདྲ་ཡིན་ན་ཅིག་རག་དགོས་ས་དང་རག་གི་མི་འདུག་དེ་ཞིབ་འཇུག་ཡག་པོ་ཞིག་ག་འདྲ་ཡིན་ན་མ་གནང་རོགས་འབོད་སྐུལ་ཞུ་ཡ་ཡིན། ཨ་ནི། ད་ང་སྐུ་ངོ་ལ་འབོད་སྐུལ་ཅིག་ཞུ་ཡ་རེད། རེད། ད་ང་གྲོང་སྡེ་བཞི་པ་ཁང་མིག་བདུན་ཅུ་དོན་གསུམ་ཡིན། ད་ང་ཚོ་ཞིང་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན་མཐུན་རྐྱེན་ཐོག་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ད་ལྟ་བར་དུ་ད་ང་ཚོ་ཞིང་ཁ་མང་པོ་སྔོན་མ་འཛིན་ལོའི་སྐབས་ལ་ང་ཨེ་ཀ་20ཙམ་བཏབ་བསྡད་ཀྱི་ཡོད། ད་ད་ལྟ་གསོ་སྐྱོང་སྐབས་ལ་ཨེ་ཀ་10ཙམ་བཏབ་བསྡད་ཀྱི་ཡོད། སྤྱིར་བཏང་ད་ཞིང་གི་ཐོག་ལ་ཨ་ནི་གང་ཅི་མཐུན་རྐྱེན་ཐོག་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ཡིན་ནའང་གནང་གནང་གི་འདུག་ད་ལྟ་གང་ལྟར་གང་མང་ཙམ་གནང་གི་འདུག་གནང་བ་དེ་བཀའ་དྲིན་ཆེན་པོ་རེད། ད་ང་ཚོ་གང་ཅི་དེ་ཅིག་ཞིང་ཁའི་ཐོག་ལ་མཐུན་རྐྱེན་མ་འདང་བ་ཙང་ནི་ཨ་ནི་ཞིང་ཁ་དཀའ་ངལ་གང་ཅི་ཅིག་འགྲོ་སོང་བཏང་ཡ་ད་ལྟ་ཅིག་དེ་ཐོག་ལ་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དེ་བས་ཐོག་ལ་དཔེ་མཐུན་རྐྱེན་གང་མང་མང་ཅིག་སྐུ་ངོ་ལ་མཉམ་ཞུགས་གནང་རོགས་ཟེར་ནས་དཔེ་མཉམ་ཞུགས་བསྡུ་རོགས་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་མི་མང་དེ་ཞིང་ཁ་བྱེད་མཁན་འདི་ད་ལྟ་ཉུང་དུ་མ་གཏོགས་ཡོད་མ་རེད། ཡིན་ན་ཞིང་ཁ་ཚང་མ་ནི་ཞིང་ཁ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཚང་མ་ལ་ག་དེ་མི་ག་རེ་ཚང་མ་ལ་གནང་གི་ཡོད་རེད། དེ་ཚོ་ང་ཚོ་ག་དེ་ཚང་མ་ད་ལྟ་མང་ཆེ་ད་ཚོ་ཁོང་ལྷག་འགྲོ་གི་ཡིན་ན་ད་ག་རེ་ལྷག་འགྲོ་གི་ཡོད་རེད་ཟེར་ན་ཁོ་གི་མཐུན་རྐྱེན་མ་འདང་གི་ཐོག་ནས་དཀའ་ངལ་ཐོག་ནས་ལྷག་འགྲོ་གི་ཡོད་རེད། ད་ཅིག་སྔོན་མ་ང་ཚོ་ཅིག་ལོ་རྒྱུས་ཅིག་ལ་བྱུང་འདུག་ཨ་སྔོན་མ། ད་དེ་སྔོན་མ་སྔོན་མ་ཅིག་ལོ་རྒྱུས་རྙིང་པའི་སྐད་ཆ་ཡིན་ན་གོ་མྱོང་མི་འདུག་ད་མི་ཚང་གཅིག་པོ་ཞིང་ཁ་བཏབ་ཡིན་ས་རེད། ཞིང་ཁ་བཏབ་ནས་གོ་ཞིང་ཁ་དེ་རིང་བཏབ་ནས་ཞིང་ཁ་ཚོ་ལ་འབྲུ་ཁུག་བར་དུ་གོ་རྒྱུ་ནས་ཞིང་ཁ་དེ་རིང་བཏབ་ནས་གོ་ད་སྔོན་མའི་ལོ་རྒྱུས་ཅིག་ལོ་རྒྱུས་རྙིང་པ་ཅིག་སྐད་ཆ་ཡིན་ས་རེད། ང་དེ་འདྲ་ཅིག་གོ་མྱོང་མི་འདུག་ད་མི་ཚང་དེ་ཨ་ནི་ཉི་མ་དེ་རྟག་པར་ཞིང་ཁ་དེ་ལ་སྒོ་ར་ཅིག་ཁྱེར་ནས་འགྲོ་དགོས། སྒོ་ར་ཅིག་ཁྱེར་ནས་འགྲོ་དུས་སྒང་ལ་ཞིང་ཁ་སྒང་ལ་གང་ཅག་ནི་འབྲུ་རྐང་ཏོག་ཁ་ཤས་ཅིག་མ་གཏོགས་ཡོད་ས་མ་རེད། འབྲུ་རྐང་ཏོག་ཁ་ཤས་ཅིག་མ་གཏོགས་མེད་དུས་སྒང་ལ་ཨ་ནི་ཁོ་ཞིང་ཁ་དེ་ལ་ཞིང་གང་ཅག་ཞིང་ཁ་དེ་ལ་བཀའ་བཀྱོན་བཏང་དགོས། ཡ་ཞིང་ལ་རྒྱ་མ་ཆུ་ཆོས་ཤེས། ས་གསུམ་ཁ་ལ་འབྲུ་གསུམ་ཐོབ། ཞིང་ལ་ཁོ་བཟང་ང་ལ་ཟེར་ན་ཁོ་ང་ཚོ་ཞིང་ལ་དེ་ཁོ་ང་ཚོ་ད་བཀའ་བཀྱོན་བཏང་དགོས། ཞིང་ལ་གི་ཚུགས་ཚུགས་ལ་ད་ནི་གསུང་དགོས། ད་ཁྱོད་མགོ་ཅན། ད་ཁྱོད་མགོ་ཅན་ཁྱོད། ད་བྱ་བ་མེད་དེ་མགོ་ཅན་དེ། ཁྱོད་སྒྱེ་དོང་ཁྱེར་སྒྱེ་དོང་ཁྱེར་ནས་ག་པར་འགྲོ་གི་ཟེར་ན་ནི་ཞིང་ལ་གི་ཚུགས་ལ་བཀའ་བཀྱོན་རག་དེ་འདྲ་ང་ཚོ་ལས་ཀ་བྱེད་མ་ཐུབ་ན་ཚུགས་ཚུགས་ལ་ཞིང་ལ་གི་ཚུགས་ཚུགས་ལ་བཀའ་བཀྱོན་གནང་དགོས་དེ་ཕྱིར་ང་དེ་གི། ད་བཀའ་ཁྲི་ཐུབ་པ་སེང་གེ་ལགས་དང་ཨ་ནི་ཅིག་གི་སྐུ་ངོ་མ་ལགས། ཨ་ནི་དེ་ང་ཚོ་དེ་མ་ད་གཏམ་བཤད་གནང་ཡས་ཀྱི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་མང་པོ་ཞུ་གི་མེད། ཚིག་གཉིས་ཀྱི་རེད། ཞེས་པའི་ཚིག་གཉིས་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་སོང་ན། ད་ཐེངས་ང་ཚོ་སྲོལ་རྒྱུན་གྱི་ཐོག་ལ་ང་ཚོ་མོན་གྷོ་གཞིས་ཆགས་ཀྱི་སྲོལ་རྒྱུན་ཐོག་ལ་འགྲོ་གི་ཡོད་རེད། སྲོལ་རྒྱུན་ཐོག་ལ་འགྲོ་བཞིན་པའི་གི་ནང་ལ་ནང་ཁེ་ཚིང་ནང་སྲིད་བཀའ་བློན་གྱི་དྲུང་ཆེ་ཕེབས་དུས་སུ་ན་ཏོག་ཙམ་མི་མང་ཚང་པོ་གི་ཨ་ནི་སེམས་ཤུགས་ཆག་འགྲོ་གི་འདུག་ག་ཅིག་སྲོལ་རྒྱུན་ལ་འགྲོ་གི་ཡོད་ནའི་འགྲིག་གི་རེད། མ་འགྲོ་ནའི་འགྲིག་གི་རེད། དེ་འདྲའི་བཀའ་སློབ་གནང་སོང་། དེ་འདྲའི་བཀའ་སློབ་གནང་བ་ཡིན་ན་ང་ཚོ་སྲོལ་རྒྱུན་ལ་འགྲོ་ཡ་གི་100%ཐམ་པ་མོས་མཐུན་ཡོད། ད་ག་ནང་བཞིན་གྱི་བོད་གཞུང་གི་རོགས་ཚོགས་རོགས་རམ་གནང་གི་འདུག་འདི་ལ་མུ་མཐུད་ནས་ང་ཚོ་འགྲོ་ཤེས་ཀྱི་ང་ནི་སྐད་ཆ་འདི་འགྲོ་ན་ཡང་འགྲིག་གི་རེད། མ་འགྲོ་ན་ཡང་འགྲིག་གི་རེད། ཞོ་མོལ་ཞིག་བཏང་སྟེ་འདི་ཨ་ནི་མི་མང་མང་པོ་ཅིག་གི་སེམས་པའི་ནང་ལ་ང་ནི་ད་སྲོལ་རྒྱུན་འདི་འབོ་ལོག་འདྲ་བོ་ལ་ཆགས་སོང་། ཕྱེད་ཀ་འགྲོ་ན་ཡང་འགྲིག་མ་འགྲོ་ན་ཡང་འགྲིག་ཟེར་ཏེ་ཨ་ནི་བཀའ་སློབ་ཅིག་གནང་སོང་། བཀའ་བློན་ཨ་ནི་ད་དྲུང་ཆེ་དང་འདི་འདྲའི་ཕེབས་པའི་སྐབས་ལ་བཀའ་སློབ་འདི་འདྲ་གནང་བ་ཡིན་ན་མི་མང་སེམས་ཤུགས་དེ་གནོད་སྐྱོན་འགྲོ་འདུག་འདི་ཞུ་ཡས་ཀྱི་མ་རེད། ཞེ་དྲག་གལ་མེད། ཐུགས་རྗེ་གནང་། ཐོག་མ་དེ་ལ་ཞུ་ཡས་ལ། བཀའ་བློན་ཁྲི་པ་བློ་བཟང་ཆོས་སྒྲོན་མཆོག་ལ་ཞུ་ཡས་ཅིག་ལ། ཨ་ནི་ད་སྐུ་ངལ་མ་འཛེམས་པའི་ཐོག་ནས་གཞིས་ཆགས་ཁག་རེད། སྟོད་ལ་དྭགས་ནས་སྨད་ད་དེ་ཕྱི་རྒྱ་མཚོའི་འགྲམ་དེ་ང་ཚོའི་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་བ། ཨ་ནི་ཕྱི་རྒྱལ་ཁག་མང་པོ་ཅིག་ལ་ཨ་ནི་ཆིབས་བསྒྱུར་གནང་སོང་། ཨ་ནི་ང་རང་གི་མཐོང་ཚུལ་ལ་ཨ་ནི་ག་ལ་གང་འཚམ་གྱི་འགྱུར་བ་ཡག་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་སྐུ་ངོ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་གུས་མོ་གི་ཞུ་ཡས་ཅིག་ལ་བསམ་ཚུལ་ཟེར་ན་མི་འདུག་རེ་སྐུལ་ཟེར་ན་མི་འདུག་ཚིག་གསུམ་ཞུ་ཡས་ཡོད། ཚིག་དང་པོ་དེ་ལ་ག་རེ་ཞུ་ཡས་ཡོད་ཟེར་ན། ཨ་ནི་ད་ང་ཚོ་བོད་ལ་བསྟན་པ་ཆབ་སྲིད་ལ་ཡང་རང་སྲོག་བློས་བཏང་མཁན་ལས་འགུལ་སྤེལ་མཁན་ཚང་མ་ལ་ཡ་ང་བ་དང་སྙིང་རྗེ་བ་དང་བློ་ཕམ་ཞེ་པོ་འདུག་ཨ་ནི་ཁོ་རང་ཚོ་རྣམ་པ་ལ་ད་ལྟ་བར་དུ་རང་སྲོག་བློས་བཏང་མཁན་དང་ལས་འགུལ་སྤེལ་མཁན་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གུས་མོས་ཀྱི་ཐུགས་རྗེ་ཆེ་ཞུ་བ་དེ་ཁོ་རང་ཚོ་བོད་ལ་བཞུགས་བསྡད་མཁན་གྱི་རྒྱ་དེ་གོ་བར་ཤོག་ཟེར་ནས་ང་རང་གི་བསམ་ཚུལ་ཞུ་གི་ཡོད། ཨ་ནི་ད་ག་རེ་ཡིན་ཟེར་ན་ཁོ་རང་ཚོ་རང་སྲོག་བློས་བཏང་ཨ་ནི་ལས་འགུལ་སྤེལ། ང་ཚོ་རྒྱ་གར་ལུང་པ་དང་ཕྱི་རྒྱལ་ལུང་པ་ལ་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། ང་ཚོ་རང་དབང་ལུང་པ་རེད། ཁོ་རང་ཚོ་རྒྱ་མིའི་བཙན་དབང་འོག་ནས་ལས་འགུལ་སྤེལ་གྱི་ཡོད་རེད། དངོས་གནས་དྲང་གནས་བློ་སྟོབས་ཆེན་པོ་ཅིག་སྙིང་སྟོབས་ཆེན་པོ་ཅིག་གིས་ཨ་ནི་ལས་འགུལ་སྤེལ་གྱི་ཡོད་རེད། སེམས་ནས་དགའ་བསུ་ཡང་འདུག་ལ། སེམས་པ་ཕམ་པོ་ཡང་འདུག་ཡ་ང་གི་འདུག་སྙིང་རྗེ་གི་འདུག་འདི་འདྲས་སུ་འདུག་ཟེར་ནས་ཞུ་ཡས་ཅིག་ཡིན། ཨ་ནི་ད་དྲི་བ་གཉིས་པ་བསམ་ཚུལ་ཞུ་ཡས་ཅིག་ལ། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ང་ཚོ་གི་འདི་ཡོད་པ། ས་ཆ་གཞིས་ཆགས་དེ་ད་ལྟ་ཞོ་ཆགས་པ་ནང་བཞིན་གནས་ཡོད། ག་རེ་ཡིན་ཟེར་ན། བཀའ་བློན་ཁྲི་པ་གིས་གསུངས་སོང་། གཞིས་ཆགས་ལྷོད་པོ་འདུག་ཞི་འཇམ་འདུག་གསུངས་སོང་། དངོས་འབྲེལ་རེད། གཞིས་ཆགས་ཞི་འཇམ་ཡོད། ཞོ་ཆགས་པ་ནང་བཞིན་ཆགས་ཡོད་ཟེར་གྱི་ཡོད། ད་ལྟ་ཉེ་ཆར་ག་རེ་བྱས་སོང་ཟེར་ན། ས་ཁང་སྒྲིག་གཞིའི་སྐོར་ལ་དབུས་གཞུང་ནས་ཕྱག་བྲིས་ཕེབས་ཡོད་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། གཞིས་ཆགས་ཁག་གི་ལས་ཁུངས་ནས་གསུངས་པ་ཡིན་ན་འདྲ། ཨ་ནི་ཁ་ཤས་ཀྱིས་བསམ་ཤོག་ཡར་ཕུལ་མཁན་བྱུང་སོང་། ཨ་ནི་ས་ཁང་སྒྲིག་གཞིའི་སྐོར་ལ་ཨ་ནི་དེ་འདྲའི་ཕེབས་དགོས་ཀྱི་འདུག་ཟེར་ནས་བསམ་ཤོག་ཕུལ་མཁན་བྱུང་སོང་། ང་རང་གིས་ཡར་ཞུས་པ་ཡིན་ན། ཨ་ནི་འདི་འདྲ་བོ་ཅིག་མཐོང་གི་འདུག་ད་ལྟ་གཞིས་ཆགས་ཞོ་ཆགས་པ་འདྲ་བོ་འདི་ཨ་ནི་སྒྲིག་གཞི་འདི་གཅིག་ཕེབས་པ་ཡིན་ན་ཐུག་པ་དཀྲུག་པ་འདྲ་བོ་ཆགས་ས་རེད་ཟེར་ནས་ཆགས་ས་རེད་བསམ་ནས་སེམས་འཚབ་འདི་འདྲ་ཅིག་ཡོད། ག་ཡིན་ཟེར་ན། ད་ག་རེ་ས་ཁང་སྒྲིག་གཞི་འདི་ཐུབ་ཡས་འདི་ཁག་པོ་རེད་བསམ་གྱི་འདུག་ག་ཡིན་ཟེར་ན་ད་ལྟ་མི་ ཁོ་རང་ཚོ་ཚུར་འགྲིག་ཐག་ཆོད་ཞི་འཇམ་བྱས་ནས་བསྡད་འདུག་བསམ་ཡ་ཅིག་དེ་འདྲ་ཅིག་ཁོ་རང་ཚོ་ཚོར་བ་སླེབས་ཀྱི་རེད་བསམ་གྱི་འདུག་གསང་བ་སྒྲིག་གཞི་ཕེབས་པ་ཡིན་ན་ཐུག་པ་ཁོལ་ཁོལ་ཅིག་ཆགས་ཀྱི་རེད། མ་གཞི་དེ་ཡག་པོ་ཅིག་གནས་ཚུལ་ཆགས་ཡ་གི་བསྡད་ཡོད་མ་རེད། གང་ཡིན་ཟེར་ན། ང་ཚོ་མ་ཆོག་པ་མང་པོ་ཅིག་བྱེད་བསྡད་ཡོད་རེད། ཨ་ནི་འདི་ཕེབས་པ་ཡིན་ན་ཡོང་ས་མ་རེད་བསམ་ནས་ངས་འོ་འདི་ཅིག་ཞུ་གི་ཡོད། ཨ་ནི་དེ་རིང་བཀའ་བློན་ཁྲི་པ་གིས་རྒན་ལགས་བཀའ་མོལ་ཅིག་གསུངས་སོང་། ག་རེ་གསུངས་སོང་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་དེ་གཞི་ལ་བཞག་ནས་ཨ་ནི་བཀའ་མོལ་གནང་གི་འདུག་དེ་དཔེ་མི་སྲིད་པའི་ཡག་པོ་དང་ཨ་ནི་བཀའ་དྲིན་ཆེན་པོ་ཅིག་མཐོང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། སྐུ་ངོ་བཀའ་བློན་མཆོག་ལ་ཡང་ངས་ངོ་སྤྲོད་ཞུས་པ་ཡིན་ན། བྱེས་གྲོང་ཟློས་གར་ཁང་ཚན་35་བྱས་ད་ལྟ་ས་འཐུས་རྒྱུན་ལས་ནང་ལ་ཡང་ཚོགས་དྲུང་གི་ལས་འགན་ཞུ་གི་ཡོད་ཞུ་ཡ་ཡིན། འདི་ངའི་ངོ་སྤྲོད་ཡིན། ད་ལྟ་དེ་སྐུ་ངོ་བཀའ་བློན་མཆོག་ཐུགས་གཟིགས་ཞིབ་གནང་ཡ་ཡ་ད་སྐུ་ངལ་མ་ཆག་བྱས་ངས་རུ་ཡིག་ཐོག་སྙན་སེང་ཞུ་གི་ཡིན། འདི་སོང་ཙང་འདིའི་ཐོག་ལ་ཡ་འདི་གནང་རོགས་གནང་ཞུ་ཡ་ཡིན། བཀའ་ལན་འདི་གའི་ཕར་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དང་པོ་དེ། གུས་ཤིང་ལྷག་པར་བཀུར་བར་འོས་པ་དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གི་ཞབས་པད་སྨོན་འདུན་དྲུང་དུ། གུས་འབངས་མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་རྒན་བྱིས་ཕོ་མོ་ཡོངས་ཀྱི་ཚབ་ཞུས་ཏེ་མི་རྗེ་མཆོག་ཆབ་སྲིད་མཛད་དཀའི་ཁྲོད་ནས་གོ་སྐབས་བཞེས་ཏེ་སྐུ་ངལ་ཁྱད་བསད་ངང་ས་གནས་སུ་འཚམས་འདྲི་ཆིབས་བསྒྱུར་གནང་བར་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་གུས་འདུད་ཞུ་རྒྱུ་ཡིན། གོ་སྐབས་ཕྱི་གསལ་འདི་བརྒྱུད་བཀའ་འདྲི་འགའ་ཤས་སྙན་སེང་ཞུ་ཆོག་པ་ཞུ་རྒྱུ། དང་པོ། མི་རྗེ་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པར་འདེམས་ཐོན་བྱུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་སྟེ་ལོ་ངོ་གཅིག་འཁོར་ཉེ་ཡོད་པའི་རིང་། རྒྱལ་ཁབ་མང་པོའི་གནད་ཡོད་དབུ་ཁྲིད་དུས་ཐོག་མཇལ་འཕྲད་གནང་རྒྱུས་མཚོན་པའི་བོད་མིའི་སློབ་གྲྭ་ཁག་གི་ཤེས་ཡོན་ཡར་རྒྱས། གཞིས་ཆགས་བརྟན་ལྷིང་ཡོང་ཐབས་སོགས་སུ་ཐུགས་ཁུར་ཆེ་བཞེས་ཀྱིས་ཕྱག་ལས་གནང་དང་གནང་བཞིན་པ་ཡོངས་གྲགས་ཀྱི་ཐོག་ནས། དུས་ཡུན་ལ་གཞིགས་པའི་དམིགས་བསལ་མཛད་རྗེས་ཐུགས་བློ་མ་ཁེངས་པ་ག་རེ་བྱུང་ཡོད་དམ་ཞེས་བཀའ་ལན་གནང་རྒྱུ་ཡོང་བ་ཞུ་ཡ་ཡིན། གཉིས་པ་དེ་ལ་ཡ། ལྷ་དགོངས་བཟང་པོ་མངའ་གསལ་བཞིན་དེང་སྐབས་རང་ཡུལ་བོད་ནང་གཞིས་བཞུགས་རང་རིགས་སྤུན་ཟླ་རྣམས་ཀྱི་གནས་སྟངས་ཧ་ཅང་ཛ་དྲག་གི་གནས་སུ་གྱུར་ཏེ། ད་བར་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་44སྐོར་གྱིས་སྐྱབས་མགོན་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་དགོས། བོད་མིར་རང་དབང་དགོས་ཡོད་ཅེས་དགོས་འདུན་གཅིག་ཐོག་རང་གི་ཤིན་ཏུ་གཅེས་པའི་སྐུ་སྲོག་མེ་མཆོད་ཕུལ་བཞིན་པ་ད་དུང་ཇི་ཙམ་ཕུལ་འཆར་ཡོད་མེད་ཞུ་དཀའ་བའི་བློ་གཡེང་ངང་ཡོད། རྒྱལ་ཁབ་དང་མི་རིགས་བསྟན་སྲིད་ཀྱི་ཆེད་དུ་གཅེས་པའི་སྐུ་སྲོག་བཏང་ཐུབ་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་གཅིག་གི་སྐུ་སྲོག་ཤོར་ཀྱང་གང་བྱུང་མི་རིགས་ཐོག་བརྗོད་ཀྱིས་མི་ལང་པའི་ཕངས་པོ་ཡིན་ཅིང་། མཚམས་འཇོག་ཡོང་བའི་ཐབས་ལམ་དང་མཛད་ཕྱོགས་ཡོད་མེད་བཀའ་ལན་གནང་རྒྱུ་ཡོང་བ་ཞུ་ཡ་ཡིན། འདི་གཉིས་པ་ཡིན། གསུམ་པ་དེ་ལ་རང་རེའི་གནས་ཡུལ་རྒྱ་གར་གཞུང་མང་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་སྐྱབས་བཅོལ་གྱི་གནས་སྟངས་དར་སྐབས། སྒེར་ཐོག་སྡོམ་ཚིག་བལ་གཞུང་གིས་བལ་ཡུལ་གཞུང་གི་གནང་ཕྱོགས་ལྟ་བུ་མིན་པར་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་ལག་འབྲེལ་ཟབ་མོར་དགོངས་ཏེ་ཕ་ཡུལ་གཉིས་པའི་གོ་སྐབས་གནང་བའི་བཀའ་དྲིན་དུས་རྟག་ཏུ་དྲན་བཞིན་ཡོད། བོད་རྒྱ་ཞི་མོལ་ལམ། རང་ཡུལ་སླར་གསོ་ཐུབ་ཐབས་སུ་རྒྱ་གར་གཞུང་མང་གཉིས་ཀྱི་རྒྱབ་སྐྱོར་མེད་དུ་མི་རུང་བ་ཞིག་ཡིན་སྟབས། བཀའ་ཁྲི་མཆོག་གིས་ཕྱག་ལས་དུས་ཡུན་ལོ་གཅིག་གི་རིང་རྒྱ་གར་གཞུང་གི་གནད་ཡོད་དཔོན་རིགས་དང་མཇལ་འཕྲད་གནང་རྒྱུ་བྱུང་ཡོད་དམ་མེད་ཞེས་འདི་སྐོར་གཅིག་ཞུ་བ་ཡིན། བཞི་པ་དེ་ལ་ཡང་ཉེ་དུས་བཀའ་ཁྲི་མཆོག་སྐུ་སྒེར་གྱིས་ཨ་རི་ཁུལ་སྐད་གྲགས་དང་ཁྱབ་ཆེའི་གསར་ཤོག་བརྒྱུད་བོད་ནང་ཛ་དྲག་གི་གནས་ཚུལ་རྐྱེན་པས་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་གཅིག་མཇུག་གཉིས་མཐུད་ཀྱིས་གཅེས་པའི་སྐུ་སྲོག་མེ་མཆོད་ཕུལ་བཞིན་པའི་ཉེན་ཁ། རྒྱ་ནག་དམར་གཞུང་ལ་ཐུག་ཡོད་པ་དང་མཚམས་འཇོག་ཀྱང་བོད་ནང་གུ་ཡངས་ཀྱི་སྲིད་བྱུས་བྱུང་ཚེ་ཡོང་རྒྱུ་ཡིན་སྐོར་ཆེད་རྩོམ་ཞིག་འགྲེམས་སྤེལ་གནང་འདུག་པ་དོ་སྣང་ཆེན་པོ་བྱུང་སྐོར་གསུངས་སོང་བས་ཆེད་རྩོམ་དེ་འདྲ་རྒྱལ་ཁབ་ཆེ་ཁག་གསར་ཤོག་གྲགས་ཅན་ནང་ལ་འགྲེམས་སྤེལ་གནང་རྒྱུའི་དགོངས་བཞེད་ཡོད་དམ་མེད་ཞུ་ཡ་གཅིག་ཡིན། ལྔ་པ། ད་ལྟ་ཡོད་བཞིན་པའི་བོད་དབུས་སློབ་འཛིན་སྐྱོང་དེ་བཞིན་མི་རིགས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ལ་རྩིས་སྤྲོད་གནང་གཏན་འཁེལ་ལུགས་གོ་ཐོས་བྱུང་བ་གཏམ་བཟང་ཞིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ནའི་བོད་སློབ་འཛིན་ཚོགས་ཀྱི་འགན་དབང་ཆ་ཚང་རྩིས་སྤྲོད་གནང་ཀྱང་དགེ་ལས་ཀྱི་རྩོད་པ་དང་རྒྱུན་གྲོན་ཆེན་པོ་དེ་རྣམས་རྒྱ་གར་དབུས་གཞུང་ནས་མུ་མཐུད་གནང་གི་ཡོད་དམ་རང་ཁུངས་ནས་ཐབས་ཤེས་གནང་དགོས་ཡོད་དམ་འདི་བཀའ་ལན་གནང་རོགས་གནང་ཞུ་བ་ཡིན། དྲུག་པ་དེ་ལ་ཉེ་དུས་བཀའ་ཁྲི་མཆོག་ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་མཇལ་འཕྲད་དུ་ཕེབས་པའི་སྐབས་ལ་ཡང་ཨ་རིའི་གཞུང་ནས་བོད་མིའི་ཤེས་ཡོན་ཐོག་ལ་ཨ་སྒོར་ས་ཡ་2་ཙམ་རོགས་རམ་གནང་རྒྱུའི་ཞལ་བཞེས་ཐོབ་འདུག་པ་དེ་རྣམས་ཤེས་ཡོན་གྱི་ལས་གཞིའི་ཁོངས་ནས་གཞི་རིམ་གྱི་ཤེས་ཡོན། གཞི་རིམ་གྱི་ཤེས་ཡོན། འཛིན་རིམ་12་ཐོན་པའི་རྗེས་མཐོ་སློབ་ཁག་ཏུ་སློབ་ཡོན་གྱི་རྐྱེན་པས་བསྐྱོད་མ་ཐུབ་པར་ཆེད་ལས་པ་མང་པོ་ཐོན་ཐབས་སོགས་ལ་བརྒྱ་ཆ་ཇི་ཙམ་རེ་བཏང་གནང་རྒྱུའི་དགོངས་བཞེད་ཡོད་དམ་བཀའ་ལན་གནང་ཡ་ཞུ་ཡ་ཡིན། མཐའ་མ་དེ་ལ་ཡང་མཐའ་དོན་སྨོན་ཚིག་ཞུ་ཡུལ། འཛམ་གླིང་ཞི་བདེའི་དེད་དཔོན་ཕྱི་ནང་མི་རིགས་དང་ཆོས་ལུགས་ཡོངས་ཀྱིས་གུས་བཀུར་བླ་མེད་ཞུ་ཡུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་དོན་ཆེན་སླད་དུ་སྐུ་ཚེ་བརྟན་ཅིང་རླབས་ཆེན་ཐུགས་དགོངས་ཟབ་མོ་ལྷུན་གྱིས་གྲུབ་པ། རིས་སུ་མ་ཆད་པའི་སྐྱབས་ཡུལ་བླ་སྤྲུལ་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཆོས་སྤྱོད་ཀྱི་གསན་བསམ་སློབ་གཉེར་གནང་སྒོ་ཡར་ཟླ་འགྲན་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་མི་རྗེ་བཀའ་ཁྲི་མཆོག་གིས་དབུས་བཀའ་བློན་རྣམ་པ། གཞུང་ཞབས་རྣམ་པ། ཡར་ངོའི་སྐུ་མཛད་ཡར་ངོའི་ཟླ་ལྟར་འགྲན་ཞིང་བཀའ་ཁྲི་མཆོག་ཐོག་མའི་མཛད་ཁུར་དམ་འབུལ་མཛད་སྒོའི་ཉིན། མཛད་སྒོའི་སྐུ་མགྲོན་དུ་གསོལ་བ་འདེབས་པ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ། གང་གི་གདུལ་ཞིང་རང་ཡུལ་ཆོས་ལྡན་གྱི་ཞིང་སར་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཐུབ་པའི་ཕྱག་ལས་གནང་གི་ཡིན་ཅེས། བཤེས་གཉེན་དྲུང་པོས་མཛད་སོང་བའི་གཏམ་སྙན་དེ་དག་ཡིད་ལ་ལྷང་ལྷང་དྲན་ཞིང་དེ་དེ་བཞིན་དུ་འགྲུབ་པའི་སྨོན་འདུན་ཞུ་གི་ཡོད། བོད་ཆེན་པོ་རྣམ་པར་རྒྱལ་ལོ་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་བཀའ་བློན་ཁྲི་པ་མཆོག་ལ་ཡང་། སྐར་མ་གཅིག་སྐར་མ་གཅིག་མི་ཤོག་ད་དགོངས་འགལ་མེད་པ་ཞིག་ད་འདིའི་རྗེས་ལ་མི་སྒེར་དེ་གི་ཨ་ཅག་ལགས་ཕྱག་རྒྱག་མཁན་ཞིག་འདུག་འདི་ལ་གོ་སྐབས་ཕུལ་གི་ཡིན། འདི་ནས་ཨ་ཅག་ལགས་དགོངས་དག་ཁོང་གི་རྗེས་ལ་ཡང་ཞུ་བ་མེད་པ་གནང་རོགས་གནང་། ང་ཚོ་ཡང་དེ་ནི་མ་བཀའ་ལན་ཕེབས་དགོས་ཀྱི་ཡོད་པ་ཡིན་ཙང་འདི་ལ་དུས་ཚོད་ཕུལ་དགོས་ཀྱི་འདུག་གསུངས་སོང་། དེ་ཡང་དེ་སྤྱི་མི་ལགས་གསུང་རྒྱུ་ཞིག་དེ་ནས་ང་རང་བཞག་པ་དེ་གནང་རོགས་ཨ། དེ་རྗེས་ཞུ་བ་མེད་པ་གནང་རོགས་གནང་། ཐུགས་རྗེ་ཆེ། དཔལ་ལྡན་བཀའ་བློན་ཁྲི་པ་མཆོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ངའི་མིང་ལ་ཡེ་ཤེས་རྒྱལ་མཚན། ང་གཞིས་རོང་བཙུན་པའི་འཐུས་མི་ཡིན། ད་ནི་ངས་ཞེ་དྲག་དུས་ཚོད་འདུག་ཟ་གི་མེད། གང་ཡིན་ཟེར་ན་ང་ཚོ་བཞུགས་མོལ་ཚོགས་འདུ་ཁ་སང་གྲུབ་པ་རེད། དོ་དགོང་མི་མང་ཆེད་དུ་ལ་ཡང་དུས་ཚོད་འདུག་ཕུལ་ཡ་དེ་ཡིན་དུས་ཙམ་པ་ད་ལན་ང་ཚོ་གཞིས་རོང་དགུ་གི་སྤྱི་མི་ཐུན་མོང་ནས་ཡང་མི་མང་གི་ད་གང་བྱས་མི་མང་དེ་ལ་ཡང་བཞེངས་བྱས་ནས་ཀྱི་གསུང་ཐུབ་མཁན་མང་པོ་ཡོད་རེད། མ་ཐུབ་མཁན་མང་པོ་ཡོད་རེད། དེ་སོང་ཙང་ང་ཚོ་གཞིས་གྲོང་སོ་སོ་སོ་གཞིས་གྲོང་ནང་ལ་ཡང་ཨ་ནི་ད་བསམ་ཚུལ་ཟེར་ན་འདྲ་དགོངས་ཚུལ་དེ་འདྲའི་བསྡུ་རུབ་བྱས་བྱས་ནས་སོ་སོ་སོ་སྤྱི་མི་གི་འགན་འཁྱེར་བྱས་ནས་ཨ་ནི་གང་ལྟར་འདི་གས་འདི་ཨ་ནི་གཞིས་གྲོང་དགུ་སྤྱི་མི་ཡར་འཛོམས་བྱས་ནས་འདི་ནང་ལ་ཡང་མང་མོས་གཞིས་གྲོང་ལྔ་གི་བསམ་ཚུལ་གཅིག་པ་འདུག་ན་འདི་ནང་ལ་ཡར་བླུགས་བྱས་ནས་ཕྱོགས་བསྡོམས་གཞིས་གྲོང་དགུ་གི་མི་མང་བསམ་ཚུལ་ང་ཚོ་རྡོག་རྡོག་བཟོས་བྱས་ནས་ད་ལྟ་ཡར་འདུག་ཕུལ་ཡ་ཡིན། འདི་སོང་ཙང་ཨ་ནི་འདི་ནང་ལ་ཡར་ག་རེ་སྐྱོན་ཡོད་མེད་འདི་མི་མང་ཚང་མ་མཁྱེན་གསལ་རེད་དེ། ཡིན་ན་ཡང་དོ་དགོང་འདི་ལ་ཡར་སྒྲོག་སྦྱང་གནང་བསྡད་ན་དུས་ཚོད་རྐྱེན་པས་འདུག་ཟེར་ཞུ་གི་མེད། གཞིས་གྲོང་སོ་སོ་ནང་ལ་ཡར་འདི་པར་བཤུས་ཡོད་རེད། ཨ་ནི་སོ་སོ་སོ་སྤྱི་མི་གི་མ་འགྲེལ་བཤད་སྐྱོན་གནང་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་མ་གི་མ་ཁྱེད་རང་བཞུགས། མ་གི་མ་གི་ཡར་ཡར་ཕེབས་དགོས་ཟེར། ཡར་ཕེབས་ཤོག་དེ་དེ། ལགས་སོ། ད་དེ་བཞག་ནས་སོང་རོགས་གནང་། ང་གཞིས་གྲོང་བཞི་པའི་ཁང་ཚན་18ནང་སྡོད་མཁན་དབང་རྒྱལ་ཡིན་པོ་ཡིན། ང་རང་གི་ལོ་ད། ཨ་ནི་ད་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་མི་མང་འོས་བསྡུའི་ཐོག་ནས་ཐོབ་པའི་གི་བཀའ་བློན་ཁྲི་པ་དང་པོ་ཡིན་པའི་ཕྱོགས་ལ་གུས་པ་གིས་གུས་འདུད་དང་བཅས་པའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ལ་དྲི་བ་ཟེར་ནས་གཅིག་དང་རེ་སྐུལ་ཟེར་ནས་གཅིག་གཉིས་ཞུ་ཡ་ཡོད། རེ་སྐུལ་དེ་དང་པོ་ག་རེ་ཡིན་ཟེར་ན། ང་ཚོ་སློབ་གྲྭ་གི་ཕྲུ་གུ་ཚོ། ད་ང་རང་ལ་ཕྲུ་གུ་ཡོད། དེ་བྱས་ཙང་ཕྲུ་གུ་གང་ག་ལ་ཡང་བོད་ཡིག་དེའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་དང་དམིགས་བསལ་གྱི་རང་སྦྱོང་ཡིན་ནའི་རེད། ནང་ལས་ཡིན་ནའི་རེད། བོད་ཡིག་ཐོག་ལ་སྐྱབས་འཇུག་ཡོད་པ་ཅིག་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། གཉིས་ཐད་སུ་ད་དྲི་བ་ཟེར་འདྲ་བོ་ཅིག་རེད། ད་ལྟ་རྒྱ་གར་དབུས་གཞུང་ནས་CSTདེ་ང་ཚོ་བོད་གཞུང་གིས་རྩིས་བཞེས་གནང་རེད་ཟེར་གྱི་ང་རང་གོ་ཐོས་བྱུང་སོང་། དེ་རྩིས་བཞེས་དེ་ག་འདྲས་ཡིན། འཛིན་སྐྱོང་ཡིན་དང་འཛིན་སྐྱོང་སྟངས་འཛིན་གཉིས་ཀ་ཡིན། དེའི་ཐོག་བཀའ་འདྲི་ཞུ་ཡ་ཅིག་ཡིན། ཐུགས་རྗེ་གནང་། དེ་མ་ཞུ་ཡ་ཡིན། ཐུགས་རྗེ། མོན་གྷོ་འདོད་རྒུ་གླིང་གཞིས་གྲོང་དང་པོ་འཆི་མེད་རྡོ་རྗེ་ཡིན། ལོ་ཐང་ཁང་36ཡིན། རང་གཞུང་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཆིབས་བསྒྱུར་གནང་བ་ལ་ཡང་མཛའ་བརྩེ་ལྡན་པའི་ཐོག་ནས་འཚམས་འདྲི་ཡང་བཀྲ་ཤིས་བདེ་ལེགས་དང་གུས་འདུད་ཞུ་གི་ཡོད་ཟེར། ཡིན་ན་ཡང་། སོ་སོས་སོ་སོའི་བསམ་བློ་སོ་སོ་ཐག་ཆོད་པའི་ཐོག་ནས་ཡང་། ག་རེ་བྱས་ནས་རྒྱབ་སྐྱོར་ཞུ་གི་ཡོད་ཟེར་ན། ག་རེ་བྱས་ནས་ཡང་གུས་འདུད་ཞུ་གི་ཡོད་ཟེར་ལབ་ཡིན་ན། ཉེ་བའི་ཆར་འོས་བསྡུའི་སྐབས་འདི་ནས་ཡང་། སྐབས་འདི་ང་བལ་ཡུལ་ཡོད། བལ་ཡུལ་ཡོད་པའི་སྐབས་ནས་ཡང་། CNNགི་ཕྱག་ལས་གནང་མཁན་མི་ཞིག་ཐུག་སོང་། ཁོ་རང་ད་ལོ་ན་རྒན་ཤག་དེ་ནས་ཡོད་དུས་ཁོ་རང་ཆ་ནས་དབུས་གཙང་ཆགས་ཡོད་རེད། ང་ཆ་ནས་དབུས་གཙང་ཆགས་ཡོད་རེད། ང་གཉིས་བཀའ་མོལ་འཕྲོད་པའི་སྐབས་ལ་ཡང་། ད་ད་ཆ་བཀའ་བློན་ཁྲི་པ་སུ་ལ་བླུག་དགོས་རེད་ཟེར་སྐབས་ལ་ང་ཚོ་ཡང་ཁ་ཐུག་ཡང་གྲོས་བསྡུར་བྱས་པའི་སྐབས་ལ་ཡང་། ད་ད་ལྟ་དུས་ཚོད་འདི་ལ་ཡང་། ཏན་ཏན་གྱིས་ཡང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ལ་ཡང་ང་ཚོ་འོས་ཤོག་བླུག་དགོས་རེད་ཟེར་སྐད་ཆ་དེ་བཀའ་མོལ་འཕྲོད་པ་རེད། འཕྲོད་སྟངས་ག་ཚོད་འཕྲོད་པ་རེད་ཟེར་ན་འདི་འདྲ་ཅིག་གི་ཐུག་ཡོང་བའི་སྐབས་དེ་ལ་ཡང་། ཨ་རིའི་CNNགི་ཕྱག་ལས་གནང་མཁན་མི་སྣ་འདིས་ལོ་ངོ་50། 60་གི་བལ་ཡུལ་ནང་ལ་ཡ་ཉམས་ཞིབ་ཀྱི་བརྟག་དཔྱད་བྱས་པའི་སྐབས་དེ་ལ་ཡ། ད་དེ་ཚོ་ལས་སྣང་ཅིག་མ་རེད། ཨ་རིའི་གཞུང་གི་རོགས་སྐྱོར་བཏང་ནས་གནང་བསྡད་ཀྱི་ཡོད་རེད། དངོས་གནས་ཡིན་རྒྱུ་རེད་བསམ་སྟེ་སོ་སོ་ལ་ཡ་ངལ་བ་མེད་པའི་ཐོག་ནས་མཐའ་མ་ཚོ་ཕྱོགས་གང་ས་གང་ནས་ང་ཚོ་ཚོ་ཡ་འོས་ཐོབ་ཐོག་ལ་ཡ་སྐུ་ངོ་བློ་བཟང་སེང་གེ་ལ་འོས་ཐོབ་ཡོད་རེད། ཐོབ་མ་ཐོབ་གོང་དུ་ཡ་བླུགས་ཡིན་ན་ག་རེ་ཡོད་རེད། མ་བླུགས་ཡིན་ན་ག་རེ་ཡོད་རེད་ཟེར་ནས་བཀའ་འདྲི་བསྐོར་བའི་སྐབས་དེ་ལ་ཡ། ད་ལྟ་དུས་ཚོད་སྐབས་དེ་ཡ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་དབང་ཆ་ཚང་དེ་ཡ། མར་རྩིས་སྤྲོད་གནང་གི་ཡོད་རེད། དགོངས་པ་གཙང་པོ་ཞུ་གི་ཡོད་རེད། ལོ་གཞོན་གཞོན་རེད། ལོ་གཞོན་གཞོན་སྐབས་ལ་དེང་དུས་ཀྱི་སློབ་སྦྱོང་ཡོད་རེད། ལོ་གཞོན་གཞོན་སྐབས་ལ་ལས་ཀ་བྱེད་པའི་ནང་བློ་ཁོག་ཞེ་པོ་སྐྱེ་གི་འདུག་འདི་ནང་བཞིན་དེ་ཡ། རྒྱ་ནག་གཞུང་ལ་ང་ཚོ་དམག་རྒྱག་དགོས་ཡོད་མ་རེད། ཡིན་ན་ཡང་ཨ་རིའི་གཞུང་དང་ཡ་འབྲེལ་མཐུད་བྱས། ཨི་ཇི་གཞུང་དང་འབྲེལ་བ་བྱས། འདི་དང་འབྲེལ་བ་དེ་ཡོ་རོབ་དང་ཡང་ད་ཕྱོགས་གང་ས་གང་ལ་རྒྱ་གར་གཞུང་དང་འབྲེལ་བ་བྱས། དེ་འདྲའི་གི་ཏན་ཏན་གྱི་ཁོ་རང་ཡང་སློབ་སྦྱོང་འདང་བའི་ཐོག་ནས་ཡང་དེ་འདྲ་ཅིག་བྱེད་ཐུབ་ཡས་ཀྱི་ཏན་ཏན་གྱི་ནུས་པ་ཡོད་རེད་ཟེར་ལབ་པ་ནང་བཞིན་གྱི་ད་ལྟ་སོ་སོས་ཡང་ལོ་གཅིག་འཁོར་བའི་ནང་ལ་ཡང་དཔྱད་པ་ཅིག་བྱས་པའི་སྐབས་ལ་ཡང་བརྟག་དཔྱད་ཅིག་བྱས་པའི་སྐབས་ལ་ཡང་ངལ་བ་མེད་པའི་ཐོག་ནས་ད་རེས་ཚོགས་འདུ་འདི་བཅར་བ་ཡིན་ཞུ་ཡིན། དངོས་གནས་བྱས་ན་དུས་རྒྱུན་དུ་ད་ལོ་འདི་ལ་ཡ་ཞེ་དྲག་གི་ཡ་བཅར་མ་འོང་ཐོག་ནས་ཡ་ཀེམ་ཆུང་མར་ཡོང་མ་འོང་བསམ་བཏང་བའི་ཕ་དམ་པ་དེ་རང་ཕྱིན་སོང་། ཟམ་པ་མཐོང་བ་ཙམ་གྱིས་ཡ་ཕ་དམ་པ་དུས་ཚོད་ཡོང་གི་ཡོད། ཡིན་ན་ད་རེས་གལ་ཆེན་ཆེ་ལས་དེ་བས་དེ་འདྲའི་གཅིག་གི་ཡ་མི་མང་གི་ཡ་སྐུ་ངོ་མཆོག་ནས་འགྲོ་སོང་མང་པོ་བཏང་ཡ་རེད། གཞུང་ངོས་ནས་འགྲོ་སོང་ཆེན་པོ་ཞིག་བཏང་ཡ་རེད། མི་མང་ངོས་ནས་ཡ་འོས་བླུགས་པའི་སྐབས་དེ་ལ་ཡ་དུས་ཚོད་ཞེ་པོ་ཞིག་འཕྲོ་བརླག་བཏང་ནས་འོས་བླུགས་ཡོད་རེད་དེ། ད་རེས་དེའི་ཁ་ཡིན་དུས་ང་ཚོ་ཡ་དམངས་གཙོའི་ཐོབ་ཐང་དེ་གནས་མ་ཐུབ་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་སྟེ་ད་དུང་བཅར་བ་ཡིན། ད་དེ་རིང་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། སྐུ་ངོ་མཆོག་ནས་ཤེས་ཡོན་ཐོག་ལ་ཡང་ད་ནུས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་དགོངས་བཞེས་འདུག་འདི་ཡིན་དུས་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་མེད་ན་རྒྱལ་ཁབ་བཙུགས་ཏེ་གནས་ནི་མེད་དུ་མི་རུང་ཞིག་རེད་ཤག་དེ་འདྲ་ཡིན་དུས་ངས་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན་ཡང་། ད་མི་མང་ནང་ལ་ཡང་འབྲེལ་བ་བྱས་ཡོང་དུས་ག་ད་ལ་ཡང་མི་མང་ལ་སྐྱོན་ཅིག་ག་རེ་མཐོང་གི་འདུག་ལས་བྱེད་སྐྱོན་ག་རེ་མཐོང་གི་འདུག་དེ་འདྲ་སྐྱོན་མཐོང་བའི་སྐབས་ལ་ཡང་ཕྱོགས་གཉིས་སྡོམ་བརྒྱབ་པའི་སྐབས་དེ་ལ་ཡང་། ད་ག་རེ་མཐོང་གི་ཡོད་ཟེར་ལབ་ཡིན་ན། སྐུ་ངོ་གིས་ཤེས་ཡོན་ཡར་རྒྱས་བཏང་འདོད་ཀྱི་ཞེ་པོ་ཅིག་རྣམ་པ་ཅིག་དགོངས་པ་ཆེན་པོ་ཡོད་རེད། མི་མང་ག་རེ་ལབ་རེད། མི་མང་ལ་སྤུ་གུ་ལ་ཡང་ཤེས་ཡོན་ཡར་རྒྱས་བཏང་ཡག་གི་རྩ་བ་ཉིད་ནས་སེམས་པ་འདི་བྱེད་ཀྱི་མི་འདུག་རྒྱ་གར་ཡུལ་མི་ཅིག་ལ་འགྲོ་བ་ཡིན་ན་སྤུ་གུ་ལ་འགྲོ་བྱུང་ནས་སྤུ་གུ་རང་སྦྱོང་སྤྲད་དགོས། བོད་པས་ག་རེ་སྤྲད་དགོས་པ་རེད། སྐྱོབ་གསོ་ཐུགས་རྗེ་བཀའ་དྲིན་ལ་ཡང་སྤུ་གུ་ལ་སྐྱོབ་གསོ་སྤྲད། སོ་ཁ་གཉིས་པ་ཟ་བཏང་གི་ཡོད། ཤེས་ཡོན་ཐོག་རང་སྦྱོང་སྤྲད་ཁྱོན་སྤྲད་ཀྱི་མི་འདུག་དེ་འདྲ་ཡིན་དུས་ངས་ག་རེ་ཞུས་ན་སྤྱིར་བཏང་ཤེས་ཡོན་གསོ་སྦྱོང་གཞིས་ཆགས་ཁག་ནང་ལ་བཙུགས་སོང་། ཡིན་ན་མུ་མཐུད་ནས་ཡང་ཤེས་ཡོན་གྱི་ནུས་ཤུགས་ཤུགས་ཆེ་རུ་བཏང་ཡས། གཅིག་ལྷ་རབས་བྱུང་ན་ད་མོ་གུ་དུ་གུ་ལུས་ཞུས་པའི་ནང་འགྲིག་མི་འདུག་སྟེ། འཛིན་གྲྭ་བཞི་པ་ཡན་ཆད་ནས་ཡང་སྤུ་གུ་རིག་པ་ཡག་པ་ཡོད་པ་ཆ་ཚང་མོ་གུ་དུ་གུ་ལུས་གཅིག་པོ་མ་ཡིན་པ་ཡང་། སྐྱབས་བཅོལ་ནང་གནས་བསྡད་པའི་སྤུ་གུ་ཆ་ཚང་འཛིན་གྲྭ་བཞི་པ་ལྔ་པ་ཡན་ཆད་སྤུ་གུ་རག་ཡག་ཡག་ཡག་ཆ་ཚང་འདི་སྡེ་ཚན་འདི་ལོགས་ཀ་ཅིག་ལ་ལྟ་བུ་ཅིག་བཙུགས་ཐུབ་པ་ཡིན་ན་མ་འོངས་པའི་གི་ཡང་ལོ་ལྔ་ནང་ང་ཚོ་ནུས་པ་ག་རེ་ཐོན་གི་རེད། འདི་མ་ཤོར་བའི་སྤུ་གུ་ཡག་དང་སྡུག་པ་གཉིས་ཀྱི་གཅིག་སྤུ་གུ་སྡུག་པ་གཅིག་གི་ཡག་ལ་ཡང་ཁ་ཤུ་ཤུ་ཡག་འདི་འཕྲོ་བརླག་འགྲོ་གི་འདུག་དེ་རེད་ཞུས་དེ་ནི་ཡང་འཛིན་གྲྭ་ལྔ་པ་ནས་12་བར་དུ་ཡང་བྱུང་ན་བོད་པ་གཞིས་ཆགས་ཚང་མ་ནང་ལ་ཡང་སྤུ་གུ་ཚོ་ཡང་བདམས་བྱས་སློབ་གྲྭ་ལོགས་ཀ་ཅིག་བཙུགས་ཐུབ་པ་ཡིན་ན་ཡང་ཅིག་ཡག་པོ་ཞིག་མེད་པའི་བསམ་ཚུལ་དགོངས་བཞེས་དགོངས་པ་ཡང་བྱུང་ཡོད་ཟེར་ནས་དགོངས་ཚུལ་འདྲ་ཞུ། གཅིག་ཡིན། ད་གཉིས་ནི་ཡང་། སོ་སོར་ཡང་སློབ་སྦྱོང་མེད་མིན་ན་རེད། ག་དེ་ནས་རེད། བོད་རྒྱལ་ཁབ་ཆེན་པོའི་གི་ཡང་རྒྱལ་དར་སྐོར་ལ་ཡང་ནོར་ཁོང་ནས་ཡང་བཀའ་འདྲི་ཅིག་བསྐོར་ནས་འགྲོ་བྱུང་། ལོ་རྒྱུས་ཀྱི་ཐོག་ནས་ཡང་རྒྱལ་དར་ཟེར་མཁན་དེ་རྒྱལ་ཁབ་ཅིག་ཡོད་པའི་རྣམ་པ་ཅིག་བསྟན་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་ཡང་རང་བཙན་ཡོད་འདོད་པ། ལོ་རྒྱུས་ཀྱི་ཐོག་ནས་མི་ས་ཡ་གཅིག་ལྷག་ཙམ་གྱིས་རང་སྲོག་བློས་བཏང་ནས་ཡང་ཆང་མང་པོ་མ་རྒྱག་བློས་བཏང་བྱས་བོད་ནང་ལ་ཡང་རང་བཙན་རྩོད་ལེན་གནང་བསྡད་ཀྱི་ཡོད་རེད། ད་ཆ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གིས་ཡང་འདས་མ་འོངས་ད་ལྟ་བོད་ཀྱི་གཟིགས་བྱས་ཡང་། དབུ་མའི་ལམ་གྱི་ཐབས་ལམ་གྱི་ཐོག་ནས་སྲིད་བྱུས་ཀྱི་ཐོག་ནས་རང་སྲིད་རང་སྐྱོང་རྩོད་ལེན་གྱི་ད་ཐབས་ཤེས་ཤིག་དེ་འདྲའི་གི་བཀའ་བློན་ཁྲི་པ་གཙོ་བྱས་པའི་ལྷན་རྒྱས་ཚང་མ་གིས་ཐབས་ཤེས་གནང་ཡོད་དུས། གལ་སྲིད་དབུ་མའི་ལམ་གྱི་ཡ་ཐབས་ལམ་གྱི་ཐོག་ནས་རང་སྲིད་རང་སྐྱོང་ཅིག་ང་ཚོ་ཡ་སྤྲད་པ་ཡིན་ན་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འདི་བོད་ནང་བླངས་ཆོག་གི་ཡོད་རེད་ཡོད་མ་རེད། དེ་འདྲ་ཅིག་ང་རང་གི་ངོས་ནས་ཡ་སེམས་པའི་ནང་ནས་དུས་རྣམ་པ་ཀུན་ཏུ་ཡ་སེམས་ཁྲལ་བྱེད་བསྡད་ཀྱི་ཡོད། འོ་ད་ངེས་པ་ཡིན་ན་ཡ་ང་ཚོ་བོད་སྐད་ཀྱི་རྒྱལ་དར་ལ་ག་རེ་ཡོད་ཟེར་ན། ལུང་པ་དང་འབྲེལ་བ་ཡོད་པ། རྒྱལ་ཁབ་དང་འབྲེལ་བ་ཡོད་པ། སྲུང་མ་དམག་སྣ་གཉིས་དང་འབྲེལ་བ་ཡོད་པ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དེ་གི་སངས་རྒྱས་ཆོས་ཀྱི་འཁོར་ལོ་དེ་རྟགས་མཚན་ཡོད་པ། དེ་འདྲའི་མང་པོ་ཞིག་ཡོད་དུས་དེ་རང་སྲིད་རང་སྐྱོང་ལ་གལ་སྲིད་རང་སྲིད་རང་སྐྱོང་རྒྱ་གར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཚོ་སྤྲད་པ་ཡིན་ན། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ཡང་བླངས་ཆོག་གི་ཡོད་རེད་ཡོད་མ་རེད་ཟེར་དེ་འདྲ་ཅིག་ངས་བཀའ་འདྲི་ཁོང་ཚོར་འགྲོ་སོང་། ཐུགས་རྗེ་ཆེ། གཉིས་པ་དེ་ཡིན། ཐུགས་རྗེ་ཆེ་ཞུ་དོན་བྱ། ད་ཐུགས་རྗེ་ཆེ། དེ་ནས་དེ་ཡིན་འདུག་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོས་ཞུ་ད་འགྲིག་སོང་། ད་འགྲིག་སོང་། ད་ནི་བྲོས་བསྡད་མེད་ཤག་ཁ་སང་ཁ་ཉིན་ཧུབ་ལི་ནང་ལོགས་ལ་ཡང་གནས་ཚུལ་མང་པོ་ཅིག་ཐོན་པའི་ནང་བཞིན་གྱི་ཐོག་ནས་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དགུང་ཉི་མ་ཁ་ཤས་ཤིག་གིས་ཡང་བཀའ་བློན་ཁྲི་པ་བློ་སེང་གི་བཤད་མ་མཁན་ཁོང་ཚོ་ཡང་ཉི་མ་15་རིང་ཁོང་ཚོ་བསྡད་དེ་འཆར་གཞི་མང་པོ་བཟོས་ཡོད་རེད། ཅི་བྱས་ན་ཡང་རྒྱ་གར་གཞུང་ལ་ཧ་གོ་འདུག་ཁ་ཚ་པོ་རེད། དེ་འདྲའི་ཡོད་དུས་ག་ན་ཡང་ངའི་ཁ་ཚན་ཡང་། ངས་ག་རེ་ཞུ་ཟེར་ན་ཡང་གྲོས་ སྦྱིན་བདག་ལྷན་རྒྱས་ཚོ་ཡང་དགོངས་པ་བཞེས་དགོས་རེད། གང་ཡིན་ཟེར་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་སྐུ་དྲིན་དེ་ག་ག་རེ་བྱེད་ཀྱི་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་113བཞུགས་ཀྱི་ཡིན་ཟེར་ཡང་གསུངས་ཡོད་རེད། འདི་ཟེར་དུས་རྒྱ་ནག་མི་དམངས་ཀྱིས་ག་རེ་ཟེར་སྐུ་སྲོག་བཀྲོངས་པ་དེ་གཅིག་ཐབས་ཤེས་ཡོད་རྒུ་བཙལ་ཏེ་ཡོད་རེད། བཀའ་བློན་ཁྲི་པ་བློ་བཟང་སེང་གེ་གིས་ལོ་གཞོན་ཤོས་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་མཁན་དེ་གིས་འཛམ་གླིང་རྒྱལ་ཁབ་ནང་ལ་ཡང་བོད་རྒྱལ་ཁབ་ཆེན་པོ་གི་བདེན་པ་གསལ་ཞེས་ཐབས་ལམ་བཙལ་ཏེ་ཡོད་རེད། དེ་འདྲ་གི་ཡང་རྒྱ་ནག་གཞུང་གིས་འཆར་གཞི་དེ་སུས་བཟོས་ནས་ཡང་ལས་གཞི་དེ་སུས་བྱེད་དགོས་རེད། ང་རང་ཚོ་ཡོད་མི་ང་རང་མིང་གིས་བཟོ་གི་འདུག་བ། བཟོས་ཏེ་ཆ་ཚང་དེ་ཡང་དེ་འདྲ་ཡོད་དུས་ངས་ད་རེས་ག་རེ་ཞུ་ཟེར་ན་དེ་རིང་ཉེན་ཁ་ཆེན་པོ་འདུག་དེ་འདྲ་ཡོད་དུས་ཁོང་ཚོ་ལ་ཡང་ཐུགས་བརྩེ་བ་ཆེན་པོ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡིན། ད་ཁ་སང་བཞུགས་མོལ་ཚོགས་འདུ་བྱུང་སོང་། ཨ་ནི་ད་རིང་འདིར་མི་མང་དགོངས་ཚུལ་ཚོ་འདྲ་བོ་འདྲ་བོ་རེད་ཤག་མང་ཆེ་ཤེས་རིག་སྐོར་ནས་ཤེས་ཡོན་སྐོར་ནས་གལ་ཆེན་པོ་ཡིན་པ། ཆབ་སྲིད་སྐོར་ནས་འདུག་ཨ་ནི་འདི་ནི་གཞིས་ཆགས་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་འགའ་ཤས་ཤིག་འདུག་ད་ཤེས་ཡོན་སྐོར་ནས་ཁ་སང་བཀའ་འདྲི་ཞུས་སོང་། ངས་ཡང་བསྐྱར་ཞུ་ཡ་ལ་གཞི་རྩའི་རེད། བོད་སློབ་འཛིན་སྐྱོང་ཚོགས་པ་ནས་གཏན་འཇགས་སློབ་གྲྭ་ཁག་འདི་གའི་སྤྱི་ཡོངས་འདི་ཡ་ནི་ཤེས་རིག་ལས་ཁུངས་ཟེར་ནའི་རེད། བོད་མིའི་སྒྲིག་འཛུགས་རྩིས་སྤྲད་ཀྱི་རེད་ཟེར་ཡ་གི་དེ་འདྲའི་བཀའ་མོལ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ནས་ཁ་སང་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། འདི་ག་འདྲ་རེད་འདུག་ཟེར་ན་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་1980 གྱ་གྲངས་ནས་བྱས་བྱས་ཤེས་རིག་དྲུང་ཆེ་བཀའ་བློན་སུ་ཕེབས་པ་ཡིན་ན་ཡང་བོད་སློབ་འཛིན་སྐྱོང་ཚོགས་པ་ཡོད་འོག་ལ་ཡོད་སློབ་གྲྭ་འདི་གའི་ཚུར་རྩིས་ལེན་དགོས་འདུག་ང་རང་ཚོ་རང་གིས་འཛིན་སྐྱོང་བྱས་པ་ཡིན་པ་ཡིན་ན། ཨ་ནི་སློབ་གྲྭ་ཚགས་ཚུད་པ་དང་ཤེས་ཡོན་ཡར་རྒྱས་བཏང་ཡས་ཀྱི་རེ་བ་ཆེ་འདུག་ཞེས་ཞུ་བའི་སྔོན་ནས། འཆར་གཞི་རིམ་པའི་གྲོས་བསྡུར་མང་པོ་བྱུང་ཤག་འཆར་གཞི་གཅིག་ལ་ད་ལྟ་རྒྱ་གར་གཞུང་ནས་དངུལ་ག་ཚོད་གནང་གི་ཡོད་ན་ཡང་འདི་50%གནང་རོགས་གནང་། ཨ་ནི་འཛིན་སྐྱོང་ང་རང་ཚོ་བྱེད་ཀྱི་ཡིན། འཆར་གཞི་གཅིག་ལ་ཨ་ནི་ལོ་10བར་དུ་གནང་རོགས་གནང་། དེ་ནས་ཨ་ནི་ང་རང་ཚོ་རང་འཛིན་སྐྱོང་ཆ་ཚང་དངུལ་ཐབས་ཤེས་ང་རང་ཚོ་བྱེད་ཀྱི་འཛིན་སྐྱོང་ཆ་ཚང་བྱེད་ཀྱི་ཡིན། ཐབས་ཤེས་གཞན་དག་གཅིག་ལ་ཨ་ནི་ལོ་རེ་རེ་10%་10བཅག་པའི་ཐོག་ནས་ཨ་ནི་ལོ་10ཡོང་དུས་ཁར་100%རྒྱ་གར་གཞུང་ནས་གནང་ཡས་དེ་གནང་མ་དགོས་པ་བྱས་སོ་སོ་རང་འཛིན་སྐྱོང་བྱེད་ཀྱི་ཡིན་བྱས་བྱས་འཆར་གཞི་དེ་འདྲའི་རིམ་པས་གྲོས་བསྡུར་བྱུང་བཞག་ཡིག་ཐོག་ནས་ཕུལ་བཞག་པ་འདི་གས་གསལ་པོ་རང་མི་འདུག་དེ་ཡིན་ནའི་དེ་འདྲའི་གྲོས་བསྡུར་རིམ་པ་བྱུང་བཞག་པ་ཅིག་རེད་བཞག་ད་ལན་ཤེས་རིག་ལས་ཁུངས་ཐོག་ནས་ད་བཀའ་བློན་ཁྲི་པ་མིང་ཐོག་རང་ཕུལ་ཡོད་རེད། ཕུལ་ཡ་དེ་ག་རེ་ཕུལ་ཡོད་རེད་ཟེར་ན། ད་ལྟ་རྒྱ་གར་གཞུང་གིས་ཀོ་རོར་40་ཞེ་གྲངས་གནང་ཡ་དེ་100%ཆ་ཚང་གནང་རོགས་གནང་། ལོ་ལྟར་རེ་བཞིན་གནང་རོགས་གནང་། གནང་ཡ་དེ་མུ་མཐུད་ནས་གནང་རོགས་གནང་། འདིའི་སྒང་ལ་ཨ་ནི་5་5་5་5་ཐེབས་པ་གནང་རོགས་གནང་ཞེས་ཞུས་ཡོད་རེད། ད་འདི་ལ་བོད་སློབ་འཛིན་སྐྱོང་ཚོགས་པ་གིས་ཞལ་བཞེས་གནང་ཡོད་རེད། རྒྱབ་སྐྱོར་བྱས་ཡོད་རེད། བྱས་པའི་ཐོག་ནས་བོད་སློབ་འཛིན་སྐྱོང་ཚོགས་པ་གིས་ཨ་ནི་རྒྱ་གར་གྱི་ཤེས་ཡོན་བློན་ཆེན་དང་ཤེས་རིག་ལས་ཁུངས་ལ་ཨ་ནི་སྙན་ཐོ་དེ་ཡར་ཕུལ་བཞག་ཡོད། སྙན་ཐོ་དེ་ཕུལ་བའི་ཐོག་ནས་ཤེས་རིག་ལས་ཁུངས་ཁ་སང་དྲི་བ་ཅིག་བཀོད་བཞག་དྲི་བ་འདི་ནང་ལ་ག་རེ་ཡོད་རེད་ཟེར་ན། རྒྱ་གར་དགེ་རྒན་དང་ལས་བྱེད་ཚོ་ཨ་ནི་ཡང་ཀེན་དྲ་བི་དྱ་ལ་ཡ་ན་བོ་དཱ་ཡ་གཙོས་པའི་སློབ་གྲྭ་ཁག་གཞན་དག་ལ་གནས་སྤོས་ཕེབས་ཀྱི་ཡིན་ན་ཕེབས་ཆོག་གི་རེད། རེད་པ། འདི་གཅིག་འཁོད་བཞག་ད་ག་ནང་བཞིན་འདི་ང་ཚོས་ཁས་ལེན་ཡ་ཅིག་ག་རེ་ལེན་ཡོད་ཟེར་ན། རྒྱ་གར་དགེ་རྒན་ལས་བྱེད་ད་ལྟ་བར་དུ་CDSA ཁོངས་གཏོགས་ལ་ཞུགས་པ་འདི་གི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཁོ་རང་ཚོ་མུ་མཐུད་ནས་བོད་པའི་སློབ་གྲྭ་ཁག་ལ་ཞུགས་པ་ཡིན་ན་དགའ་བསུ་ཡོད། མུ་མཐུད་ནས་ཞུགས་རོགས་གནང་ཞེས་ཀྱི་ང་ཚོས་འབོད་སྐུལ་ཞུ་གི་ཡོད། གང་ཟེར་ན་ང་ཚོ་ཚང་མ་རྒྱ་གར་དགེ་རྒན་དང་བོད་པའི་དགེ་རྒན་སྤྱི་སྙོམས་ཀྱིས་བསླབ་བྱས་ཐོན་བྱས་ཕྲུ་གུ་གཅིག་པོ་ཡིན་དུས་ཁོང་ལ་བཀའ་དྲིན་བསམ་ཤེས་དགོས་ཀྱི་ཡོད་རེད། བཀའ་དྲིན་བསམ་པའི་ཐོག་ནས་ཁོ་རང་ཚོ་ཞུགས་འདོད་ཡོད་པ་ཡིན་ན་ཞུགས་མཁན་ལ་དགའ་བསུ་དང་ཞུགས་རོགས་གནང་ཞེས་ཀྱི་ཞུ་བ་མ་ཟད། ཁོ་རང་ཚོ་རྒན་ཕོགས་དང་ཐོབ་ཐང་ག་རེ་ཡོད་པ་ཡིན་འདི་རང་འཇགས་གནས་ཀྱི་རེད་འདི་ཞུས་ཡོད་རེད། ཡིན་ནའི་ད་ཞུ་འདོད་མེད། སློབ་གྲྭ་གཞན་དག་ལ་གནས་སྤོས་ཕེབས་དགོས་ཀྱི་ཡོད་ཞེས་ཀྱི་གསུང་གི་ཡོད་པ་ཡིན་ན་ཁོ་རང་ཚོ་གདམ་ག་ཡོད་པ་བྱས་ཕུལ་ན་མ་གཏོགས་ཨ་ནི་ཡང་འགྲིག་གི་མེད་པ་ཡིན་དུས་ག་གདམ་ག་བྱས་ཕུལ་བཞག་ཡོད་རེད། ད་ལྟའི་གནས་སྟངས་ཆ་འདི་རེད། འདི་སོང་ཙང་དཔལ་འབྱོར་ཐོག་ནས་མཐུན་འགྱུར་ག་རེ་གནང་གི་ཡོད་པ་ཡིན་ན་འདི་མུ་མཐུད་ནས་གནང་རོགས་གནང་ཞུས་བཞག་ཡོད། ད་ཡང་རྒྱ་གར་དབུས་གཞུང་ཐོག་ནས་ཐག་ག་རེ་གཅོད་ཀྱི་ཡོད་མེད་ཧ་གོ་ཡོད་མ་རེད། ད་ཤེས་རིག་ལས་ཁུངས་ཐོག་ནས་རྒྱ་གར་ཤེས་རིག་ལས་ཁུངས་ཐོག་ནས་ཐག་གཅོད་ཚར་བའི་གཞུག་ལ་རྒྱ་གར་གྱི་བཀའ་ཤག་རང་འགྲོ་དགོས་པའི་གནད་དོན་ཆགས་བསྡད་ཤག་གང་ཟེར་ན་སྔོན་མ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་སྲིད་བློན་ཡིན་པའི་སྐབས་ལ་གོང་ས་མཆོག་གིས་མཇལ་འཕྲད་གནང་བའི་ཐོག་ནས་ཨ་ནི་བོད་པ་ལ་དམིགས་བསལ་ཁ་བཟང་སློབ་གྲྭ་ཅིག་དགོས་ཀྱི་འདུག་ཞེས་ཅིག་ཞུས་པ་གཞིར་བཟུང་ཞལ་བཞེས་གནང་བ་ཡིན་དུས་སྐབས་ལ། རྒྱ་གར་གྱི་བཀའ་ཤག་རང་ནས་ཐུགས་ཐག་གཅོད་བཞག་པའི་གནད་དོན་འདི་རྒྱ་གར་གྱི་ད་ལྟ་ཡིན་ནའི་ཡང་བཀའ་ཤག་རང་ནས་ཐུགས་ཐག་གཅོད་བྱས་གནང་དང་མ་གནང་བཀའ་ཤག་རང་ཐུགས་ཐག་གཅོད་ཀྱི་རེད། འདི་ཡིན་པ་ནི་ང་ཚོས་ད་ཕྱོགས་གཅིག་ནས་རེ་བ་དེ་ག་རེ་ཡོད་ཟེར་ན་ཁ་གསལ་པོ་ཆགས་ཡ་ཅིག་ད་བཀའ་ཤག་རང་ནས་རྩིས་སྤྲོད་གནང་གི་མེད་གསུངས་པ་ཡིན་ན་ད་རྩིས་སྤྲོད་གནང་ཡ་མེད་པ་རེད། ཚུར་རྩིས་ལེན་མེད་པ་རེད། མེད་པ་ཡིན་ན་འདི་ལ་དཔག་པའི་ད་ང་ཚོ་འཆར་གཞི་སྟེང་ཅིག་འགྲོ་དགོས་ཀྱི་རེད་མ་གཏོགས་1980 གྱ་གྲངས་ནས་བྱས་ཅིག་བཙུགས་རག་དགོས་ཀྱི་འདུག་ཞེས་ལོ་རེ་རེ་ནས་གནས་ཚུལ་དེ་ཡར་ཅིག་ལངས། རྒྱ་གར་དགེ་རྒན་དང་བོད་པའི་དགེ་རྒན་པོ་གནས་ཚུལ་ཅིག་བྱུང་། ང་ཚོས་ག་འདྲས་ཡིན་ན་བསམ་བགྲོ་གླེང་འདྲ་བྱས་དེ་འདྲས་བྱས་བསྡད་པ་ཡིན་པ་ཡིན་ན་ཨ་ནི་ཡང་ཁོ་ག་ཚོད་རེད། སྤྱི་ཚོགས་ནང་ལ་ཡིན་ནའི་རེད། སློབ་གྲྭ་ཁག་ནང་ལ་གནས་ཚུལ་ཆགས་ཀྱི་འདུག་ཞེས་ཅིག་ཡོངས་གྲགས་ཞུས་བསྡད་ཡོད་རེད། ད་ལན་འདི་ད་ང་ཚོས་འབུད་རྒྱག་བརྒྱབ་ཐུབ་པ་ནང་བཞིན་བོད་སློབ་འཛིན་སྐྱོང་ཚོགས་པ་ནས་ཞལ་བཞེས་གནང་བ་ཡག་པོ་ཞེ་དྲག་རེད། ཞལ་བཞེས་གནང་བ་མ་ཟད་རྒྱབ་སྐྱོར་རང་གནང་ཡོད། གནང་བྱས་ད་ཡར་འགྲོ་ཡོང་དུས་སྐབས་ལ་ཐག་ཅིག་གཅོད་པ་ཡིན་ན་འདི་ལ་དཔག་པའི་གི་འཆར་གཞི་འདིང་ཡ། ད་འདི་གཞིར་བཟུང་ད་གིན་ཁྱེད་རང་གསུངས་སོང་། ང་ཚོ་རེད། ང་ཁ་སང་ཕྱི་ཟླ་11ཨ་རི་བཅར་རྗེས་སུ་ ཨ་ནི་ཨ་རི་གཞུང་ཐོག་ནས་ཨ་ནི་ཤེས་ཡོན་རང་ཆེད་དུ་ཨ་ནི་དཔལ་འབྱོར་ཏོག་ཙམ་གནང་གི་ཡོད་རེད། ད་ཌོ་ལར་ས་ཡ་རེ་རེ་ཡིན་པ་ཡིན་ན་ཀོ་རོར་5་ཙམ་5་ཙམ་ལོ་རེ་རེ་གནང་གི་ཡོད་རེད། ད་གནང་ཡག་ཞལ་བཞེས་གནང་ཡག་ད་སྤྱི་ཟླ་9་པ་ནས་ཐག་ཆོད་ཡོང་གི་རེད། མཚམས་མཚམས་ཚོགས་པ་དེ་སུའི་བརྒྱུད་ནས་རག་གི་ཡོད་མེད་རག་ལས་ཀྱི་འདུག་ཚོགས་པ་བརྒྱུད་ཚོགས་པ་ཡག་ག་ཞིག་རག་པ་ཡིན་ན་ནི་ཁོང་ཚོ་གིས་20%་ཁྱེར་ཡང་90%་ཚུར་གནང་གི་རེད། ཚོགས་པ་ཏོག་ཙམ་ཡང་ཁོ་རང་ཚོ་སྒྲིག་གཞི་འདྲ་མིན་སྣ་ཚོགས་དེ་འདྲ་ཡོད་པ་30%་40་ཁོང་ཚོས་ཉར་བའི་ལུགས་སྲོལ་དེ་འདྲ་འདུག་འདི་ཡིན་དུས་ཁོ་དེ་འདྲའི་མང་པོ་ཞིག་རེད་ཤག་ཡིན་ནའི་འདི་སྒང་ལ་ཡིན་ནའི་ང་ཚོ་ད་ལྟ་འབད་བརྩོན་བྱས་བྱས་གང་མང་མང་ཚུར་རག་ཡ་འབད་བརྩོན་བྱེད་དགོས། རག་པ་ཡིན་པ་ཡིན་ན་ཨ་ནི་ཤེས་ཡོན་ཡར་རྒྱས་བཏང་ཡ་ཆེད་དུ་དངུལ་འབོར་གང་ལ་གང་འཚམ་ཅིག་ཡོང་གི་རེད། དེ་ནས་དངུལ་དེ་གཅིག་བཀྲམ་ཡོང་དུས་སྐབས་ལ་ད་ཡང་མཇུག་མ་ཡང་ག་རེ་རེད། ད་སློབ་ཡོན་ལ་རྩ་ནས་རག་མ་སོང་ཟེར་བ། ངས་སློབ་ཡོན་ཆེད་དུ་དགོས་ཟེར་ན་སློབ་ཡོན་ལ་བཀྲམ་དགོས་ཀྱི་ཡོད་རེད། དགེ་རྒན་འོས་སྦྱོང་ལ་བཀྲམ་དགོས་ཀྱི་ཡོད་རེད། སློབ་གྲྭའི་གི་མཐུན་རྐྱེན་ལ་བཀྲམ་དགོས་ཀྱི་ཡོད་རེད། སློབ་གྲྭ་ལ་སློབ་གསོ་བྱེད་མཁན་ལ་བཀྲམ་དགོས་ཀྱི་ཡོད་རེད། དེ་ཡིན་དུས་མང་པོ་ཅིག་ལ་དགོས་དགོས་དུས་སྐབས་ལ་ཡང་སློབ་གྲྭ་རེ་ལ་ག་ཚོད་བབས་ཀྱི་ཡོད་མེད་གང་ཤེས། ད་ཡང་འདི་ཀོ་རོར་5་ཡོད་རེད་ཟེར་སོང་། ཨ་ནི་འདོད་རྒུ་གླིང་གཞིས་ཆགས་ཆེན་པོ་ཡིན་ཙང་ཀོ་རོར་1་ད་དེ་ལ་ཡོང་དགོས་རེད་བསམ་པ་ཡིན་པ་ཡིན་ན་ད་ཡང་འདི་འདྲ་ཡོད་མ་རེད། སློབ་གྲྭ་ཁག་60་རེ་གྲངས་ཡོད་དུས་ཁོ་ཚང་མ་གཅིག་བཀྲམ་ཡོང་དུས་ཁོ་དངུལ་འབོར་ཆེན་པོ་ཞེ་དྲག་བབས་ཀྱི་མ་རེད། ཡིན་ནའི་ཕྱོགས་གཅིག་ནས་ད་དངུལ་འབོར་ཆེན་པོ་ཨོ་ཙི་རེད། འདི་བྱས་བྱས་ང་ཚོ་སྤྱི་ཡོངས་ནས་ཡར་རྒྱས་བཏང་འབད་བརྩོན་བྱེད་ཀྱི་ཡོད། ཨང་རྩིས་རེད། ཚན་རིག་རེད། ཨིན་ཇི་རེད། ཨ་ནི་ད་གིན་བོད་ཡིག་དང་བོད་སྐད་གསུངས། སྤྱི་ཡོངས་ནས་ཡར་རྒྱས་བཏང་ཡག་འདིའི་ཆེད་དུ་ད་ད་ལྟ་བར་དུ་འགྲོ་སྟངས་འགྲོ་ལུགས་ག་རེ་ཆགས་བསྡད་རེད་ཟེར་ན། ང་ཚོ་དགེ་རྒན་ཡོད་པ་ཚོ་ཨ་ནི་རྒྱ་གར་མཐོ་སློབ་ལ་སློབ་སྦྱོང་བྱས། ཨ་ནི་བོད་པའི་སློབ་གྲྭ་སློབ་ག་ཡོང་གི་ཡོད་རེད། ད་ད་ལན་ང་ཚོ་བུན་ཐར་ལ་མ་ན་ལི་འགྲམ་དེ་ལ་ཀུ་ལུ་འགྲམ་ལ་བུན་ཐར་ལ་དགེ་རྒན་འོས་སྦྱོང་རང་གི་སློབ་གྲྭ་ཁག་ཁག་ཞིག་བཙུགས་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། འདི་ལ་ཁ་སང་ང་ཚོ་སྙན་ཞུ་ཕུལ་ག་འགྲོ་དུས་སྒང་སློབ་ཚན་སྙན་ཞུ་ཕུལ་དུས་སྒང་ལ་བང་སྒྲིག་མཁན་བརྒྱད་འདུག་བརྒྱད་ནང་ལོགས་འགའ་ཤས་ཀྱིས་ང་ཚར་གསུམ་ལེན་ཡིན་ཚར་བཞི་ལེན་ཡིན་ཟེར་གྱི་འདུག་མཚམས་མཚམས་འགོར་ཡ་སྙན་ཞུ་ཕུལ་ཅིག་ཞལ་བཞེས་གནང་བ་ཡིན་ན་ལོ་གཉིས་གསུམ་འགོར་གྱི་རེད་ཟེར་གྱི་འདུག་ང་ཚོ་ཟླ་བ་3་ནང་སློབ་ཚན་དེ་ཞལ་བཞེས་གནང་གནང་ཡོད་ན་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་ཟེར་ཞུ་དགོས། རྒྱུ་མཚན་དེ་ང་ཚོ་ལ་དམིགས་བསལ་རང་གནང་རེད། ད་ག་ནང་བཞིན་ང་ཚོ་ཡིན་པ་ཡིན་ན་ཡང་སྙན་ཞུ་ཕུལ་ཡ་དེ་སློབ་ཚན་དེ་གི་ཚད་དང་ལྡན་པ་ཕུལ་བཞག་ཡོད། གཙོ་བོ་ད་ཝཱ་ར་ཎ་སི་མཐོ་སློབ་ནས་ད་དགེ་བཤེས་ངག་དབང་བསམ་གཏན་ལགས་གཙོས་པའི་དགེ་རྒན་ཁོ་རང་ཚོ་སྐུ་ལས་ཞེ་དྲག་བསྐྱོན་སོང་། དེ་ག་ལ་ང་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་སྟབས་ཡག་ཅིག་ལ་གནད་ཡོད་མི་སྣ་ཚོ་སྣེ་ལེན་ཞུས་མཇལ་འཕྲད་ཞུས་པའི་ཐོག་ནས་དེ་འདྲ་བྱུང་སོང་། དེ་བྱུང་བ་ཡིན་ན་ད་ང་རང་ཚོ་རང་དགེ་རྒན་འོས་སྦྱོང་བྱེད་ཡ་དེ་ང་རང་ཚོ་རང་གི་ལོ་4་བསླབ། ཁོ་རང་ཚོ་དགེ་རྒན་ལག་ཁྱེར་རག་ཨ་ནི་བོད་པའི་སློབ་གྲྭ་བཏང་བ་ཡིན་ན་ང་ཚོ་ལ་དགེ་རྒན་དགོས་ཡག་གི་དགེ་རྒན་གྱི་ཨ་ནི་སློབ་སྦྱོང་ཅིག་སྤྲད་ཐུབ་ཀྱི་ཡོད་རེད། ཨ་འདི་ཕྱིན་པ་ཡིན་ན་བོད་པའི་སློབ་གྲྭ་ལ་ཕྱིན་བྱས་ཨ་ནི་བོད་པ་སྤུ་གུ་ལ་ཡག་ག་བསླབ་ཡག་གི་རེ་བ་རེད་ད། རེ་བ་རེད། འདི་གའི་ཚང་མ་གང་ཟེར་ན་དངོས་གནས་ལག་ལེན་བསྟར་དུས་སྒང་ལ་དཀའ་ལས་ཁག་པོ་ཅིག་ཡོད་རེད། ལོ་གཉིས་གསུམ་འཐུས་ཤོར་ཤོར་བའི་ཉེན་ཁ་ཡོད་རེད། གང་ཟེར་རྒྱ་གར་དགེ་རྒན་མང་པོ་ཅིག་ཐོན་ཕྱིན་ང་ཚོ་དགེ་རྒན་མང་པོ་གསབ་མ་ཐུབ་པ་ཡིན་ན་དཀའ་ལས་ཅིག་ཡོང་སྲིད་ཀྱི་རེད། ད་ཡིན་ནའི་ད་རྩིས་ལེན་ཡག་གི་འཆར་གཞི་འདི་རེ་བ་འདི་ད་ལོ་1980་གྱ་གྲངས་ནས་རེད་ཡིན་དུས་སྐབས་ལ་ད་ད་ལས་ཅིག་གནང་ཡག་གི་རེ་བ་ཡོད་དོན་ཅིག་ལེན་བཞག་ན་བསམ་བསམ་འདྲ་པོ་ཅིག་འདི་ཡིན། ང་དང་པོ་བཀའ་ཤག་སླེབས་ཡོང་དུས་ངས་འདི་ཞུས་པ་ཡིན། ད་ད་ལྟ་བར་དུ་བཀའ་ཤག་ནང་ལ་དཀའ་ངལ་དང་མ་སོང་ནས་གནས་ཚུལ་དེ་འདྲས་སེལ་མ་ཐུབ་པ། འབད་བརྩོན་བྱས་བྱས་སེལ་མ་ཐུབ་པ་ག་རེ་ག་རེ་ཡོད་རེད། དཀའ་ངལ་ཆེ་ཡ་དེ་འདྲས་དེ་གས་དང་པོ་གདོང་ལེན་བྱས་ན་ཟེར་དུས་སྒང་ལ་གཅིག་གིས་འདི་ཟེར་གྱི་འདུག་ཨར་སི་འདི་ད་ལོ་ད་ཟླ་བ་6་ལོ་གཅིག་བྱས་ཏེ་དཀའ་ངལ་ཆེན་པོ་གཞིས་ཆགས་ཡོངས་རྫོགས་ལ་རེད་ཟེར་གཅིག་ཟེར་གྱི་འདུག་ད་འདི་ཕལ་ཆེར་སེལ་ཐུབ་པའི་གི་རེ་བ་འདྲ་པོ་ཞིག་རེད། ད་དེ་ནས་ཤེས་རིག་འདི་རྒྱ་གར་གཞུང་ནས་རྩིས་མ་ལེན་བྱས་ད་དཀའ་ངལ་ཆེ་ས་ནས་རེད། ད་ཡུན་རིང་པོ་ཞེ་པོ་ཞིག་འགྲོ་བསྡད་རེད་ཟེར་གྱི་འདུག་འདི་གཅིག་རྩིས་ལེན་བྱས། ད་ད་ལྟ་གཞན་དག་ཅིག་ག་རེ་གཞིས་ཆགས་ཁག་ལ་རེད་ག་བ་ནི་ད་ལས་བྱེད་འདི་གས་ཡུན་རིང་པོ་བསྡད་རོགས་བྱེད་ཀྱི་མི་འདུག་ལོ་གསུམ་གསུམ་གཉིས་གཉིས་བསྡད་བྱས་ནས་ཁོང་ཐོན་འགྲོ་གི་འདུག་འདི་ལ་ལས་བྱེད་ལ་དམིགས་བསལ་སྦྱོང་བརྡར་སྤྲད་ཡ་ང་ཚོ་གི་ས་ར་ལ་སློབ་གྲྭ་བཙུགས་པའི་ཐོག་སློབ་གྲྭ་བཙུགས་པའི་སོང་ཡོད་ཡོད་པ་རེད། ཕ་གིར་ཟླ་བ་5་སྦྱོང་བརྡར་སྤྲད། དེ་ནས་བདམས། ཡིག་ཚད་བཏང་བདམས། དེ་ནས་ཁོ་རང་ཚོ་ལ་ཕོགས་ཏོག་ཙམ་སྤར་ན་མ་གཏོགས་ལས་བྱེད་ཕོགས་ཉུང་ཤས་རེད། གང་ཟེར་ན་དམག་མི་ལ་འཛུལ་བ་ཡིན་ན་ཡང་ལས་བྱེད་ཀྱི་ཕོགས་དང་དམག་མིའི་ཕོགས་ཟེར་ན་དམག་མིའི་ཕོགས་མཐོ་གི་རེད་དང་སོང་། ཀོལ་སེན་ཊར་དང་ལས་བྱེད་ཕོགས་ཟེར་ན་ཀོལ་སེན་ཊར་ཕོགས་མཐོ་གི་རེད། དེ་སོང་ཙང་ཀོལ་སེན་ཊར་གཞོན་སྐྱེས་མང་ཆེ་རྒྱུགས་འགྲོ་གི་འདུག་བ། ཨ་ནི་ད་ཕོགས་དེ་སྤར་བ་ཡིན་ན་ལས་བྱེད་སེམས་ཤུགས་ཤིག་ཕབ་པ་ཡིན་པ་ཁོ་རང་སྦྱོང་བརྡར་ཡག་པོ་སྤྲད་པ་ཡིན་ཕུགས་ནས་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ་རེད་ན་ཟེར། འདི་གས་ད་དཀའ་ངལ་ཆེ་ཡ་འདྲ་བོ་ཅིག་རེད་བ། འདི་འདྲ་རེད་ཤག་ད་དཀའ་ངལ་ཆེ་ཤོས་གཅིག་འདི་ཡོད་རེད། གཞིས་ཆགས་ཁག་ག་པར་ཕྱིན་པ་ཡིན་ནའི་ཕྱི་རྒྱལ་བཏང་རོགས་བྱེད་ཟེར་དང་སོང་། གང་ལྟར་མ་ལྟར་དོན་ཚན་མང་འགྲོ་ཡིན། ད་ལྟ་ང་དེ་གང་ས་གཞིས་གྲོང་དགུ་གི་ཨ་ནི་ཁོ་རང་ཚོ་ད་ལྟ་དོན་ཚན་འགའ་ཤས་ཤིག་ཕུལ་ཡོད་ཟེར་གི། འདི་ནང་ལ་ཕྱི་རྒྱལ་བཏང་ཡ་དེ་ཡོད་ན་མེད་ན་ལྟ་གི་ཡིན་རེད་བ། དང་ཚོ་གཞིས་ཆགས་ཁག་ག་པར་ཕྱིན་པ་ཡིན་ནའི་འགའ་ཤས་ཀྱིས་དང་ཤོས་བཞག་གི་འདུག་འགའ་ཤས་ཀྱིས་དགུ་པ་དེ་ལ་བཞག་གི་འདུག་འགའ་ཤས་ཀྱིས་ད་མཐའ་མ་དེ་ལ་བཞག་གི་འདུག་ཡིན་ནའི་ཡོད་མེད་ན་རྩེ་ལ་བཞག་གི་འདུག་ཡོད་མེད་ན་མཇུག་དེ་ལ་བཞག་གི་འདུག་གང་ལྟར་མ་ལྟར་རྩེ་ལ་བཞག་ཡ་དེ་གལ་ཆེ་ཤོས་ཡིན་ཟེར་གོ་ས་རེད། མཇུག་ལ་བཞག་ཡ་དེ་མ་བརྗེད་པ་གནང་རོགས་གནང་བྱས་ཅིག་དྲན་གསོ་བཏང་ཡིན་ས་རེད། དེ་དེ་ཡོད་བསྡད་ཀྱི་འདུག་དེ་ཡོད་དུས་ག་ལ་ཨ་ནི་དེ་ཅིག་རེད་ཤག་དེ་སྐོར་ནས་ཐབས་ཤེས་ཞུ་ཡ་ཡིན་ཡོད་རེད་བ། ཐབས་ཤེས་ཞུ་ཡ་ཡིན་ཅེས་ཞུ་ཡ་དེ་ཡོད་དུས་ག་ལ་ལམ་སང་སེལ་ཐུབ་ཡོད་མེད་གང་ཞིག་དེ་ཡིན་ནའི་ད་ང་དང་པོ་རང་ད་ག་རང་བཀའ་ཤག་དཀའ་ངལ་ཆེ་ཆེ་ག་རེ་འདུག་ཟེར་ཡ་ཅོག་འདི་གས་བྱེད་དགོས། གཅིག་ནི་ད་ཆོས་ཕྱོགས་དང་འབྲེལ་བ་རེད། ཀརྨ་པ་རིན་པོ་ཆེ་གི་ཁ་མཆུ་དེ་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོང་དུས་གང་འཚམ་སེམས་འཚབ་ཞེ་དྲག་བྱུང་བ་རེད། ད་འདི་རྒྱ་གར་དབུས་གཞུང་ས་གནས་གཞུང་ཚང་མ་ལ་ཞུས་པའི་ཐོག་ནས་ཨ་ནི་སྔོན་མ་དངུལ་གྱི་གནས་ཚུལ་ཅིག་ཛི་ཊི་བི་དང་མང་པོ་ཞིག་བཏོན་སོང་བ། འདི་ལ་རྣམ་པ་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ང་ཚོས་ཏོག་ཙམ་རེ་འདུན་ཞུས་པ་ནང་བཞིན་རྒྱ་གར་གཞུང་ནས་རེད། དམིགས་བསལ་ཧི་མ་ཅལ་མངའ་སྡེ་གཞུང་ནས་ཞལ་བཞེས་གནང་བའི་ཐོག་ནས་ཀརྨ་པ་རིན་པོ་ཆེ་གི་མཚན་འདི་ཁམས་ཕྱོགས་ནས་མར་ང་ཚོས་འཐེན་ཐུབ་པ་བྱུང་ཡོད་རེད། འདི་ཡིན་པ་ཡིན་ན་ཡང་ག་ཚོད་རེད། བླ་ཆེན་བྱས་པའི་ཐོག་ནས་ཡང་ཁམས་ཕྱོགས་དུ་གནས་དེ་ལ་ཡག་པོ་མི་འདུག་སྤྱི་ཡོངས་ཀྱི་ཁོ་དགེ་འདུན་པ་དང་དགོན་པ་ཁག་ལ་གནས་ཚུལ་ཆགས་སྲིད་པ་འདུག་བསམ་པའི་ཐོག་ནས་ང་ཚོས་རེ་འདུན་ཞུས་པ་ནང་བཞིན་ཁམས་ཕྱོགས་དེར་བཏོན་ཐུབ་སོང་བྱས་བྱས་ཞུ་ཡ་ཡིན། ད་འདི་དང་འདི་ལྟ་བུ་བྱས་ཡོད་རེད། གནད་དོན་ཆེ་དེ་འདྲས་ལ་ནི་ག་རེ་ག་རེ་བྱས་འདུག་བྱས་བྱས་ནི་ང་ཚོས་དཀའ་ངལ་སེལ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ཤེས་ཡོན་ཐོག་ནས་ད་མཇུག་མ་ལོ་ནས་སློབ་ཡོན་གྱི་ཏོག་ཙམ་མང་རུ་འགྲོ་བའི་རེ་བ་ཡོད། གང་ཅིའི་ཐོག་ནས་ཏོག་ཙམ་མང་རུ་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་ཁ་སང་བཞུགས་མོལ་ཚོགས་འདུ་ལ་ཞུས་པ་ཡིན། ད་ང་ཚོའི་གི་བཀའ་མོལ་དེ་ག་རེ་ཡོང་འདུག་ད་གིན་ཞུས་པ་ནང་བཞིན་རང་ཁ་རང་གསོ་དང་གཞན་བརྟེན་ནང་བཞིན་རེད། གཞན་བརྟེན་གཞི་བཞག་པའི་ཐོག་ནས་བཀའ་མོལ་གནང་གི་ཡོད་དོ། རང་ཁ་རང་གསོ་གཞི་བཞག་པའི་ཐོག་ནས་བཀའ་མོལ་གནང་གི་ཡོད་དོ། ད་སློབ་ཡོན་མང་རུ་བཏང་ཟེར་དུས་སྒང་ལ། ང་ཚོ་ཤེས་རིག་ལས་ཁུངས་ནས་གསལ་བསྒྲགས་བྱས་ཡོད། 75%འི་སྒང་ལ་ཡིན་པ་ཡིན་ན་སློབ་ཡོན་ཆ་ཚང་ཕུལ་གྱི་ཡིན། མཐོ་སློབ་འགྲོ་ཡ། ཨ་ནི་བོད་ཁྱིམ་ཐོག་ནས་ཡིན་པ་ཡིན་ན་60%རེད་ཅིག་འདི་འདྲས་ཅིག་རེད། ད་ཁོ་དབྱེ་བ་ཞིག་ཡོད་རེད། མིན་70%རེད། སྤྱི་ཡོངས་དེ་70%རེད། སློབ་ཡོན་ཕུལ་གྱི་ཡིན་ཟེར་ཡོད་རེད། ད་ད་ལན་ཤེས་རིག་ལས་ཁུངས་ནས་ང་ཚོ་སློབ་ཡོན་ཕུལ་ཡ་ཟླ་ཉིན་ལོ་160རེད་ན་ག་ཚོད་ཡིན། ད་ལན་200འཛག་ཙམ་རེད། 220ཡར་སྤར་ཡོད་རེད། མང་རུ་བཏང་ཡོད་རེད། བརྒྱ་ཆ་ཡིན་ནའི་མར་མར་མར་འགྲོ་ཡོང་དུས་དངུལ་ལྷག་སྐྱོར་ཡོངས་རྫོགས་བཏང་དགོས་རེད། 63%དང་ཚག་འཛག་ཙམ་ལ་དངུལ་སྤྲད་ཡོད་རེད། ད་སློབ་ཡོན་ཆ་ཚང་ཕུལ་ཡོད་རེད། ད་མང་རུ་བཏང་ཟེར་ལབ་དུས་སྒང་ལ་63%ནས་62། 60། 59ལ་མར་ཟག་སྲིད་ཀྱི་རེད། ད་ཡིན་ནའི་སྤྱི་ཚོགས་ནས་འགན་འཁུར་ཡ་གལ་ཆེན་པོ་གང་ཅི་འདྲ་རེད་ཟེར་ན། ང་ཚོ་ད་ལན་སྤུ་གུ་ན་རྩེ་ཕུད་ཐོན་རྒྱུ་ནང་ལོགས་ལ་གཅིག་ཀོ་མར་སི་མོན་གྷོ་ནས་རེད། ད་ལན་ཨང་ཀི་མཐོ་ཤོས་ཐོན་མཁན་མོན་གྷོ་ནས་CSTཐོན་ཡོད་རེད། དེ་གཏན་འཇགས་སློབ་གྲྭ་ནས་91%དང་ཚག་8རེད། མཐོ་ཤོས་དེ་དཔེ་ཡག་པོ་རེད། ཕྱོགས་གཅིག་ནས་ཚན་རིག་ཐོག་ལ་90%དང་ཚག་4རེད། སྤྱི་ཚོགས་ཚན་རིག་ནང་ལ་89%དང་ཚག་6རེད་གཅིག་རེད། ད་འདི་གིས་ཐོན་ཡོད་རེད། ད་ཡིན་ནའི་ཡང་ལྡི་ལི་མཐོ་སློབ་ཡག་ཤོས་ཚུད་ཀྱི་ཡིན་ལབ་པ་ཡིན་ན། ཀོ་མར་སི་ཡིན་པ་ཡིན་ན་རེད། ད་SRCCཡིན་པ་ཡིན་ན་ཚུད་ཀྱི་ཡིན་ལབ་པ་ཡིན་ན་97%། 98། 99་དགོས་ཀྱི་རེད་ད། ད་ང་རྩེ་ཕུད་སྤུ་གུ་དེ་ཚུད་ཀྱི་ཡོད་མ་རེད། སློབ་གྲྭ་ཡག་ག་ནང་། སློབ་གྲྭ་ཡག་ག་མི་དགོས། སློབ་གྲྭ་འབྲིང་ང་ལ་ཚུད་ཡ་ཁག་པོ་ཞེ་དྲག་རེད། ད་ད་དུང་སློབ་ཡོན་མང་རུ་བཏང་ལ་བརྒྱ་ཆ་མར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 ་བཅག་ཟེར་གོ། 59%ད་རག་མཁན་དེ་གི་སློབ་གྲྭ་ག་འདྲས་ཚུད་དགོས་རེད། ད་མཐོ་སློབ་ཀྱི་སྐྱོ་བ་ཚུད་དགོས་རེད། དགེ་རྒན་གྱི་སྐྱོ་བ་ཡོད་རེད། མཐུན་རྐྱེན་གྱི་སྐྱོ་བ་ཡོད་རེད། སློབ་སྦྱོང་གི་སྐྱོ་བ་ལས་རག་གི་མ་རེད། ལས་ཀ་ཡང་རག་ཡ་དཀའ་ལས་ཁག་པོ་ཞིག་རེད། དེ་སོང་ཙང་ཡིན་དང་ཡིན་སློབ་ཡོན་མང་རུ་བཏང་ཟེར་གི་ཡོད་ན་ཨ་ལ་དང་པོ་སྤྱི་ཚོགས་རང་ནས་བགྲོ་གླེང་བྱེད་པའི་ཐོག་ནས་སྤུ་གུ་དང་ཡོད་རེད་བ། སེམས་ཤུགས་སྤར་བྱས། རང་ཁ་རང་གསོ་ཞིག་བྱ་བའི་སེམས་ཤུགས་སྤར་བྱས་སྤུ་གུ་སློབ་སྦྱོང་ཡག་པོ་བྱེད་བཅུག་དང་། 75%ཡར་རྒྱས་དང་སློབ་ཡོན་རག་ཡ་ཡིན་པར་སེམས་ཁྲལ་བྱེད་དགོས་མ་རེད། སློབ་གྲྭ་འབྲིང་ང་ཅིག་ལ་ཚུད་ཀྱི་རེད། སློབ་སྦྱོང་གི་ཡག་ག་ཡོང་གི་རེད། ལག་ཁྱེར་བྱས་ཡག་ག་ཡོང་གི་རེད། ལས་ཀ་བྱས་ཡག་ག་རག་གི་རེད། སྤྱི་ཡོངས་ནས་ཕན་གྱི་རེད། དེ་གསུངས་དུས་སྒང་ལ་ད་ཡིན་གཅིག་མིན་གཅིག་སློབ་ཡོན་མང་རུ་བཏང་ལ་བརྒྱ་ཆ་དེ་མར་བཅག་རོགས་བྱེད་ཟེར་དེ་མ་གསུང་རོགས་གནང་། དེ་ཡང་གཞན་བརྟེན་གྱི་བསམ་བློ་རེད། ང་ཚོས་བརྒྱ་ཆ་ཡར་སྤར་གྱི་ཡིན། སློབ་ཡོན་དེ་མང་རུ་བཏང་ཟེར་ལབ་པ་ཡིན་ན་ཨ་ནི་ཡིན་དང་ཡིན་ཕྱར་གྲུ་མཉམ་འདེགས་ཐོག་གནང་དགོས་ཀྱི་རེད་བ། འདི་བགྲོ་གླེང་དགོས་ཀྱི་འདུག་འདི་ཧུར་ཐག་བར་ཐག་གནང་དགོས་ཀྱི་འདུག་རེད་བ། དེ་སོང་ད་ཡིན་ངེས་ཀྱི་རང་ཁ་རང་གསོ་ཟེར་སེམས་ནས་སེམས་ཤུགས་མ་ཆག་སྙིང་རུས་ཞུ་བར་མ་ཆག་ཟེར་ཏེ། གཅིག་ནི་ད་ཚང་མས་དཀའ་ལས་རྒྱག་དགོས་ཀྱི་རེད་མ་གཏོགས་ངའི་སྤུ་གུ་སློབ་གྲྭ་བཅོལ་བཞག་ཡོད། མར་ཐོན་ཡོང་དུས་འཕྲོ་བརླག་ཕྱིན་ཤག་སློབ་གྲྭ་འདི་འགྲིག་མི་འདུག་དགེ་རྒན་འདི་འགྲིག་མི་འདུག་ཟེར་ན་འགྲིག་གི་ཡོད་མ་རེད་ཟེར་ཡ་ཡོད་མ་རེད། ཕྱི་དྲགས་ཚར། ཁྱེད་རང་སྤུ་གུ་འཕྲོ་བརླག་འགྲོ་ཚར། སློབ་སྦྱོང་འཐུས་ཤོར་ཤོར་ཚར། དགེ་རྒན་དེ་ལ་ཁ་མཆུ་བརྒྱབ་ནས་སློབ་གྲྭ་ཁ་མཆུ་བརྒྱབ་ནས་བཀའ་ཤག་ཅིག་ཁ་མཆུ་བརྒྱབ་ནས་བརྒྱབ་ན་བརྒྱབ་ཆོག་གི་རེད་ད། ཡིན་ནའི་ཕྱི་དྲགས་ཚར་དུས་ཁོང་སོ་སོ་སྤུ་གུ་འཕྲོ་བརླག་འགྲོ་ཚར། ད་ཚར་དུས་ད་ལྟ་གསུང་ཡ་ཞིག་འདུག་བ། ང་ཚོ་དེ་ལས་མེད་མང་པོ་ཞེ་པོ་ཞིག་འདུག་ཨ་ནི་དམག་མི་དམག་མི་ལ་མ་ཚུད། མཐོ་སློབ་མཐོ་སློབ་ལ་འགྲོ་མ་ཐུབ། ལས་མེད་མང་པོ་ཞེ་པོ་ལྷག་གི་འདུག་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་འདུག་དེ་ཨ་ནི་ཆང་རག་བཏུང་ཡ་འགོ་ཚུགས་ཀྱི་འདུག་ཨ་ནི་དེ་ང་ཚོ་གཞིས་ཆགས་ཀྱི་སྒྲིག་གཞི་ལ་གནོད་སྐྱོན་བྱེད་ཀྱི་འདུག་ད་དེ་རེད་འདུག་སྐོར་ར་རྒྱག་ནས་སླེབས་ཀྱི་ཡོད་རེད། འགྲིག་གི་ཡོད་རེད་དེ། ཡང་ཁ་སང་རང་ང་ནི་ལམ་མང་ག་ལམ་ཞེས་བྱས་སྦེང་ལོར་འགྲམ་ལ་ང་ཚོའི་གི་ཆེད་མངགས་དམག་མི་ལ་མ་ཚུད་མཁན། སློབ་གྲྭ་ཁུངས་མ་འཁྱོལ་མཁན། མཐོ་སློབ་ལ་མ་ཚུད་མཁན་ཚོ་ལ་ཆེད་མངགས་ཕ་གི་ལ་ལག་ཤེས་བསླབ་ཡག་གི་སློབ་གྲྭ་བཙུགས་བཞག་ཡོད་རེད། རེད་བ། ད་ཕ་གི་སློབ་གྲྭ་འགྲོ་དུས་སྒང་ལ་སྤུ་གུ་ཉུང་དྲགས་བྱས་སྤུ་གུ་ཡོང་གི་མི་འདུག་དཀའ་ངལ་རེད་ད། ཤིང་བཟོ་དགེ་རྒན་གཅིག་ལ་སློབ་ཕྲུག་གཉིས་འདུག་ཨ་ནི་གང་ས་ཚེམ་བུ་དགེ་རྒན་གཅིག་ལ་སློབ་ཕྲུག་གཉིས་འདུག་ད་སློབ་ཕྲུག་གཉིས་ལ་དགེ་རྒན་རེ་རེ་བསྐོས་དགོས་པ་ད། དགེ་རྒན་ཕོགས་རྒྱག་དགོས། མཐུན་རྐྱེན་བསྐྲུན་དགོས། ད་སྐྲ་བཞར་མཁན་ད་ཏོག་ཙམ་མང་། སྐྲ་བཞར་མཁན་རེ་རེ་དང་གདོང་པ་པགས་པ་ཅིག་བིའུ་ཊི་ཤན་ཟེར་གི་འདུག་བ། དེ་བྱེད་མཁན་འདི་ང་ཚོས་ལག་ཤེས་བསླབ་དགོས་རེད། སྤུ་གུ་རེ་རེ་ལ་ང་ཚོ་གཞུང་ཐོག་ནས་ཁྲི་གཉིས་གཉིས་གསུམ་གསུམ་འགྲོ་སོང་བཏང་དགོས་རེད། བསླབ་ཡ་གཅིག་པོ་རེད་ད། ཟ་ཡ་བཏུང་ཡ་བསྡད་ཡ་འགྲོ་སོང་མ་རེད་ད། བསླབ་ཡ་གཅིག་པོ་ལ་དགེ་རྒན་བསླབ་བྱས་སྤུ་གུ་རེར་ཁྲི་གཉིས་གཉིས་གསུམ་གསུམ་སྤྲད་དགོས་རེད། ད་སྤུ་གུ་ཡོང་གི་ཡོད་མ་རེད། ད་ལག་ཤེས་བསླབ་ཚར་བའི་གཞུག་གུ་ལ་ཁོ་རང་ཚོ་རང་སྐྲ་ཕབ་ཡག་གི་དེ་འདྲའི་བཙུགས་ཡག་ཆེད་དུ་ང་ཚོ་བུ་ལོན་གཡར་ཡག་ཆེད་དུ་ཨ་ནི་དངུལ་ འབུམ་80་རེ་ཅིག་བཞག་བཞག་ཕ་གི་ལ། ད་ལྟ་ལྷག་བཞག་རེད། བུ་ལོན་ལེན་བྱས་སོ་སོ་གི་སྐྲ་ཕབ་ས་དང་ཨ་ནི་འཇོན་པ་འདི་ལས་ཀ་རག་ན་རག་པ་རེད། མ་རག་པ་ཡིན་ན་སུ་སུ་དགོས་ཀྱི་ཡོད་རེད་པ། བུ་ལོན་ལེན་ཐུབ་ཀྱི་མ། ཟླ་ཉིན་ལ་ང་ཚོགས་གཏམ་བྱེད་ད་རག་རོགས་ཚོགས་ནས་ག་རེ་རེད། དངུལ་ཕོན་ཆེན་པོ་འདི་འདྲ་ལྷག་བསྡད་ཤག་ད་དེ་སོང་ཙང་ད་གཞིས་ཆགས་གསུང་གི་འདུག་ལས་མེད་མང་པོ་ལྷག་གི་འདུག་སྤྱོད་པོ་འདུག་ད་ཕ་གིར་ལག་ཤེས་བསླབ་བཙུགས་བཞག་ཡ་རེད། བཙུགས་ས་ལ་ད་ཡང་སྤུ་གུ་མེད་བྱས་ཁང་པ་སྟོང་པ་ལྷག་འདུག་ད་ག་རེ་འདྲ་འགྲིག་གི་མེད་ན་དེ་ང་ཚོ་སྤྱི་ཡོངས་ནས་བགྲོ་གླེང་བྱས་བྱས་བསམ་བློ་བཏང་ཡ་ཅིག་རེད་ཤག་རེད་པ། ད་ད་ནང་བཞིན་བྱང་ཕྱོགས་ལ་ཡིན་པ་ཡིན་ན་སེ་ལ་ཀུའི་བོད་ཁྱིམ་གྱིས་བཙུགས་བཞག་རེད་ཡ་གི་ལ། ད་ནང་བཞིན་ང་ཚོ་ཤེས་རབ་དགའ་ཚལ་གླིང་བྱས་ཡ་གི་ལ་རྡ་རམ་ས་ལ་ཁོངས་གཏོགས་ལ་ཆུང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 ་དེ་འདྲའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་བཙུགས་བཞག་ཡོད་རེད། མང་པོ་ཅིག་གིས་ད་སྤུ་གུ་ཉུང་དྲགས་འདུག་ཟེར་མཁན་ཅིག་ཡོད་རེད། འགའ་ཤས་ལ་ཡང་སྤུ་གུ་མང་པོ་ཡོང་གི་ཡོད་ས་རེད། ད་འདི་ཡོང་དུས་སྒང་ལ་ནི་ཡང་ག་ཚོད་རེད། ང་ཚོའི་བཀའ་ཤག་ཐོག་ནས་མ་གནང་བ་དེ་འདྲ་མ་རེད། ད་མཐུན་རྐྱེན་ཡོད་རྒྱུ་དེ་ལ་ཁ་སང་གི་སྤུ་གུ་ཆེད་མངགས་ཐུག་ག་ཕྱིན། ཆེད་མངགས་ཐུག་དུས་ང་ཡང་སེམས་པ་སྐྱོ་ངལ་བཟོ་རབས་བྱས། གང་ཡིན་ཟེར་ན་ད་ཕྱོགས་གཅིག་ནས་སྤུ་གུ་ཚོ་སྙིང་རྗེ། ད་ཁོ་སློབ་གྲྭ་ཐོན་མ་ཐོན་རེད་བ། ཡར་མ་ཚུད་ཕར་མ་ཚུད། ད་ཁོ་ལག་ཤེས་ཤིག་བསླབ་ག་སླེབས། ཁོ་རང་ཚོ་དེ་ཧུར་ཐག་བར་ཐག་བལྟས་ན་སྤུ་གུ་གཅིག་གཉིས་གདོང་བལྟས་ན་ཁོ་ཚོ་ཨོ་ཐ་མག་ཉལ་ཐ་གཏོང་གི་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་རེད་བ། འཐོམ་སི་སི་འདྲ་བོ་ཞིག་འདུག་ད་དེ་ཁོས་སློབ་སྦྱོང་བྱེད་དུས་ཡག་པོ་བྱེད་ཀྱི་ཨ་ཡོད་ན་བསམ་བསམ་འདྲ་བོ། ཡིན་ནའི་ད་སེམས་པས་ཁེལ་རེད། ཨ་ནི་ཁོ་རང་ཕྱིན། ཨ་ནི་སྐད་ཆ་རེ་བཤད། ཨ་ནི་ཁོ་རང་སེམས་ཤུགས་རེ་སྤར། ཆུ་ཚོད་1་ལྷག་ཟེར་བའི་ཆུ་ཚོད་1་དེ་ཕྱེད་ཀ་ཟེར་ངས་བཏང་། ཁོ་མཉམ་དུ་བསྡད། པར་རྒྱབ་ཡོད་རེད། རེ་གཉིས་གཉིས་པར་རྒྱབ་བྱས་ཅིག་ཡག་པོ་བྱས་ཤོག་ཨ་བསམ་བསམ། ད་མི་ཚེ་ནང་གོ་སྐབས་མཐའ་མ་བཟོ་རབས་ཞིག་རེད་བ། ད་ད་དུང་ལག་ཤེས་མ་སྦྱངས་ན་ག་རེ་བྱེད་དགོས་རེད། ད་དུང་མ་སྦྱངས་བྱས་ནི་ཡང་སོ་སོ་གཞིས་ཆགས་ལོག་ཕྱིན། མཇུག་མ་ལག་ཤེས་ཡང་བསྐྱར་བསླབ་རོགས་བྱེད་ལབ་མཁན་དེ་འདྲ་ཡོང་གི་འདུག་ས། ད་འདི་ཡོང་དུས་སྤྱི་ཡོངས་ནས་སྤྱི་ཚོགས་ནས་འགན་འཁྱེར་གལ་ཆེན་པོ་ཞེ་དྲག་རེད་ཤག་ཡོད་རེད་བ། སྤུ་གུ་ཕན་ཐོགས་མི་འདུག་ལག་ཤེས་བསླབ་ས་བཏང་སོང་ལབ་བཏང་། ཨ་ནི་ཕ་གི་ལ་ཁུངས་འཁྱོལ་ལ་མ་འཁྱོལ་ཡར་སླེབས་པ་ཡིན་ན་སྤྱི་ཡོངས་ནས་འགན་འཁྱེར་དེ་གལ་ཆེན་པོ་རེད་ཤག་བྱས་བྱས་ཞུ་ཡ་ཡིན། ད་འདི་ནས་རེད། ད་ལྟ་ཆབ་སྲིད་ཐོག་འབྲེལ་བ་རེ་མང་པོ་དྲི་བ་རེ་བཀོད་སོང་། ཨ་ནི་རྒྱ་གར་དཔོན་རིགས་ཁག་མཇལ་ཡོད་རེད་ཡོད་མ་རེད་ཟེར་ཏེ། ཕྱི་རྒྱལ་ཁག་ཕྱིན་པ་ཡིན་ན་ང་ཚོས་ངས་བཀའ་བློན་ཁྲི་པ་འགན་འཁྱེར་ཚར་བའི་གཞུག་ལ་བརྒྱ་ཆ་50་ལྷག་ཙམ་ད་ངས་ཤེས་སྤྱི་དམངས་ལ་ཤེས་ཀྱི་ཡོད་རེད། བརྒྱ་ཆ་50་གཡས་གཡོན་ཅིག་ཤེས་ཀྱི་ཡོད་མ་རེད། གང་ཟེར་ན་མང་པོ་ཅིག་ད་འབྲེལ་བ་མང་པོ་ཅིག་ང་ཚོ་དུས་རྒྱུན་དུ་ནི་ད་ཁོ་གཏན་འཇགས་གནས་ཤིག་ཏུ་བཞག་དགོས་ཀྱི་ཡོད་རེད། ཨ་ནི་བཤད་ཡ་མང་དྲགས་པ་ཡིན་ན་ཕར་ཕྱོགས་ལ་ཡང་མཛད་འགན་དེ་འདྲ་ཡོང་སྲིད་པ་ཞིག་རེད་བ། དེ་ཚོ་ཤེས་ཀྱི་ཡོད་མ་རེད། རྒྱ་གར་དཔོན་རིགས་ཁག་མང་ཆེ་ལ་མཇལ་གྱི་ཡོད་རེད། ཨ་ནི་ང་ཚོ་འདི་ཞུ་གི་ཡོད་མ་རེད། མ་ཞུ་དགོས་དེ་རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱ་ནག་ཀྲུང་བསྡད་བསྡད་ཡོད་དེ་ལ། ང་ཁ་སང་ཕྱི་རྒྱལ་ཁག་འགྲོ་དུས་སྒང་ལ་ད་ག་རང་ཟེར་གྱི་འདུག་ང་གྲོས་ཚོགས་འཐུས་མི་བྱས་ཡོང་དུས་སྒང་ལ་ཚགས་པར་ཅིག་རྩོམ་བྲིས་པ་ཡིན་ན་རྒྱ་ནག་གཞུང་ཚབ་ཁ་པར་སླེབས་ཀྱི་འདུག་འོ་ད་དཔེ་རྩོམ་འདི་བཏོན་ནས་བློ་ཕམ་ཞེ་པོ་བྱུང་སོང་། ཁྱེད་རང་ད་རིང་འདི་ལོག་སྤྱོད་པ་འདི་ཐུག་ནས་བློ་ཕམ་ཞེ་པོ་བྱུང་སོང་ལབ་ནས་ཁ་པར་རང་བཏང་གི་འདུག་ས། ཨ་ནི་ཁ་སང་སྔོན་མ་ག་ས། རྒྱ་ནག་ནས་འདི་བྱོན་སོང་། མིག་འདི་ཞ་ར་བྱེད་མཁན་ཁྲིམས་རྩོད་པ་ཅིག་གློད་སོང་བ། འདི་རྙོག་དྲ་ཆེན་པོ་ཞེ་པོ་བྱུང་སོང་། ཨ་རི་དང་རྒྱ་ནག་བར། ཁོའི་སྐོར་ནས་རྩོམ་བཞི་ལྔ་དྲུག་བཏོན་པ་ཡིན། རྒྱ་ནག་གཞུང་ཚབ་ཁ་པར་སླེབས་ཀྱི་མི་འདུག་ས། ངས་རྩོམ་ཞིག་བྲིས་རྒྱུ་ལ་ཁ་པར་སླེབས་ཀྱི་འདུག་ས། འདི་ལ་དུང་ཏོག་ཙམ་ནུས་པ་ཐོན་གྱི་ཡོད་པ་རྟགས་རེད། གོང་ས་མཆོག་ཕྱག་གནང་གཞིར་བཟུང་། མི་མང་ལ་རྩིས་སྐུ་དབང་རྩིས་སྤྲོད་གནང་བ་གཞིར་བཟུང་། ད་གཅིག་ཡར་མར་འགྲོ་དུས་སྒང་ལ་རྒྱ་མི་ཡིན་ནའི་རེད་བ། གཞན་མི་ཡ་མ་ཞིག་བཞག་བཞག་གི་རེད། མཐོང་ཆུང་ཞིག་བཞག་བཞག་འགྲིག་གི་རེད། མཐོང་ཆུང་མ་བྱས་དུས་སྒང་ལ་ཁོ་ཚོ་ཏོག་ཙམ་འགུལ་སྐྱོད་བཏང་དུས་སྒང་ལ་ཏོག་ཙམ་ཁོ་ཚོ་མི་འདི་ལ་ཏོག་ཙམ་ཡ་བྱས་ན་མ་གཏོགས་ཡང་མི་འདི་གིས་གང་བྱུང་མང་བྱུང་བྱས་ས་རེད་བསམ་བསམ་འདྲ་བོ་ཞིག་མི་འདུག་ཅིག་རྣམ་པ་བཟོ་འདྲ་བོ་ཞིག་འདུག་འདི་ཡིན་དུས་སྒང་ལ་རྒྱ་གར་ཡིན་དང་ཡིན། ད་འདི་མ་ཞུ་མི་དགོས། གཙོ་དོན་རང་བྱས་ཡིན། ཨ་ནི་ས་ཁང་སྒྲིག་གཞི་ཐུག་པ་བསྐོལ་བ་ནང་བཞིན་བསྐོལ་གྱི་རེད་ཟེར། ད་འདི་ནང་སྲིད་ནས་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། བསྐྱར་ཞིབ་བྱས་དང་བྱེད་བཞིན་པ་རེད། ས་ཁང་སྒྲིག་གཞི་འདི་བསྐྱར་ཞིབ་བྱེད་དགོས་འདུག་ཟེར་མཁན་མང་པོ་ཡོད་རེད། གང་ཡིན་ཟེར་ན་ས་ཆ་མེད་མཁན་ཁང་པ་མེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ག་འདྲས་ཅིག་གནས་ཡོད་ན་ལྟ་མཁན་མང་པོ་ཞེ་དྲག་ཡོད་རེད། ཁོ་རང་ཚོ་ཆེད་དུ་འགྲོ་ས་བསྡད་ས་བཟོ་དགོས་ཀྱི་ཡོད་རེད། ད་ཡིན་ནའི་དང་པོ་བསྐྱར་ཞིབ་བྱས་པའི་ཐོག་ནས་ཨ་ནི་ག་འདྲས་ཆགས་ཀྱི་འདུག་རིམ་པས་རིམ་པས་གཟིགས་ཡ་རེད་བསམ་གྱི་འདུག་ད་དེ་ནས་ད་ག་ས་ཞི་མོལ་བཀའ་མོལ་སྐོར་ནས་ངས་ཁ་སང་ཞུས་པ་ཡིན། སྐུ་ཚབ་རྣམ་པ་གཉིས་དགོངས་པ་ཞུ་དུས་སྒང་ལ་བཀའ་ཤག་ནས་གསར་འགོད་གསལ་བསྒྲགས་གནང་ཡོད་རེད། འདི་ནང་ལ་གསལ་པོ་ཞེ་དྲག་བཀོད་ཡོད་རེད། ཨ་ནི་ཁོང་རྣམ་པ་གཉིས་ཀྱིས་ཨ་ནི་དགོངས་པ་ཞུ་དགོས་དོན་འདི་ཨ་ནི་ད་ལྟའི་ཆ་ལ་ཁོར་ཡུག་མི་འདུག་བོད་ནང་ཛ་དྲག་གི་གནས་སྟངས་འདི་ཤུགས་ཆེ་རུ་འགྲོ་གི་འདུག་ཨ་ནི་ཁོ་རང་ཚོ་ཕྱག་བྲིས་ཕུལ་བཞག་མིང་དོན་མཚུངས་པའི་རང་སྐྱོང་གི་ཕྱག་བྲིས་ཕུལ་བཞག་པ་འདི་བོད་མིའི་སྒྲིག་འཛུགས་རང་ཚབ་བྱས་ཕུལ་ཡོང་དུས་སྒང་ལ་འདི་ལ་ང་རང་ཚོ་འདོད་པ་ཁེངས་པའི་བརྡ་ལན་མི་འདུག་བྱས་བྱས་རེད། སྐུ་ཚབ་སྐལ་བཟང་གང་ཟག་རྒྱ་རི་རིན་པོ་ཆེ་ཡིན་པ་ཡིན་ན་ཟླ་ཉིན་ཕྱི་ཟླ་4་པ་ནང་ལ། དེ་དུས་སྐབས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རང་ལ་ཨ་ནི་ང་དམིགས་བསལ་སྐུ་ཚབ་ནས་ཨ་ནི་དགོངས་པ་ཞུ་ཡ་དགོངས་པ་ཡོད། ཁོ་རང་བསམ་ཚུལ་ཡོད་བསམ་བློ་ཡོད་ཞེས་ཕྱག་བྲིས་ཕུལ་ཤག་ཡིན་ནའི་དེ་དུས་སྐབས་ལ་ངས་ཁོང་རང་ལ་ཞུས་པ་ཡིན། གནས་སྐབས་རིང་ལ་ཞུ་ན་ཞུས་པའི་ཐོག་ནས་བཀའ་མོལ་གནང་ཡ་འབད་བརྩོན་གནང་གནང་ཞེས་ཞུས། ཞུས་པ་གཞིར་བཟུང་སྐུ་ཚབ་དང་དམིགས་བསལ་སྐུ་ཚབ་རྣམ་པ་གཉིས་ང་ཚོ་ཚར་12་མཇལ་བ་རེད། གྲོས་བསྡུར་མང་པོ་ཞེ་དྲག་བྱུང་སོང་། Task Force ཞེས་ཚོགས་ཆུང་རང་ཚར་གཉིས་ཚོགས་པ་རེད། ཚོགས་པའི་ད་ལྟའི་ཆ་ལ་ནི་ རྒྱ་ནག་ལ་ནི་ཁོ་ཆབ་སྲིད་ཀྱི་གནས་སྟངས་རེ་གཅིག་ནི་ད་ད་ལྟ་འཁྲུག་པོ་ཞེ་དྲག་རེད། དེའི་དོན་ལ་མི་འདུག་བྱས་བྱས་ནི་དགོངས་པ་ཞུས་པ་རེད། ཨ་ནི་བཀའ་ཤག་ཐོག་ནས་བསྔགས་བརྗོད་དང་སྦྲགས། བློ་ཕམ་ངོས་ནས་ཞལ་བཞེས་གནང་བ་རེད། ཁོང་རྣམ་པ་གཉིས་ཀྱི་རིན་ཐང་ཆེ་བའི་གི་ཞབས་ཕྱི་ཞུས་པ་དེ་ལ་བསྔགས་བརྗོད་ཡོད་བྱས་བྱས་བཀའ་ཤག་ལ་ཞུས་ཡོད་རེད། ཨ་ནི་མཐའ་མ་དེ་ལ་ང་ཚོས་ག་རེ་བཀོད་ཡོད་རེད་ཟེར་ན། ཨ་ནི་མ་འོངས་པ་ལ་དབུ་མའི་ལམ་གནས་པའི་སྒོ་ནས་ཨ་ནི་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་ཡ་ག་དུས་ཡིན་ནའི་ག་པར་ཡིན་ནའི་གྲ་སྒྲིག་ཡོད། ཕྱིའི་གི་རྣམ་པ་ལས་དོན་སྙིང་གལ་ཆེ་ཡ་བརྩི་གི་ཡོད་ཟེར་དུས་སྒང་ལ་ད་གིན་གསུངས་པ་ནང་བཞིན་སྐུ་ཚབ་བསྐོས་པ་རེད། ག་འདྲ་ཅིག་བསྐོ་གི་རེད་ཟེར་དུས་སྒང་ལ་ཕྱིའི་གི་རྣམ་པ་ལས་དོན་སྙིང་གལ་ཆེ་ཡ་ཡིན་དུས་སྒང་ལ། བོད་དོན་སེལ་ཡག་གི་རེ་བ་ཡོད་པ་ཡིན་ན། བོད་དོན་སེལ་ཡག་ཆེད་དུ་བཀའ་མོལ་གནང་དགོས་ཀྱི་ཡོད་པ་ཡིན་ན། ཕྱིའི་གི་རྣམ་པ་འདི་སྐུ་ཚབ་ག་འདྲས་ཅིག་བསྐོ་དགོས་ཡོད་པ་ཡིན་ནའི་ང་ཚོ་གྲ་སྒྲིག་ཡོད། དེ་གོང་ས་མཆོག་མཚན་ཐོག་ཐོག་ནས་བསྐོ་དགོས་ཡོད་པ་ཡིན་ནའི་རེད། མ་གཞི་ཁོ་རང་ནས་བཅའ་ཁྲིམས་དོན་ཚན་དང་པོ་ནང་གསེས་གསུམ་པ་ནང་ལ་གསལ་པོ་ཞེ་དྲག་བཀོད་ཡོད་རེད། བཀའ་ཤག་ནས་བསྐོ་གི་རེད། ཨ་ནི་གོང་ས་མཆོག་གི་མཚན་ཞུ་ཆོག་གི་རེད། དེ་ཡིན་དུས་གོང་ས་མཆོག་མཚན་ཐོག་ནས་ཕེབས་ཡིན་པ་དེ་ཡིན་པ་རེད། ནས་བསྐོ་བཞག་གནང་ཡིན་པ་ནས་ང་ཚོ་གུ་ཡངས་ཡོད་བྱས་བྱས་ཞུས་ཡོད་རེད། ད་ག་ནང་བཞིན་སྤྱི་ཟླ་12ཚོགས་འདུ་ཚོགས་ཀྱི་རེད། ང་ཚོ་ཚོགས་འདུ་ཚོགས་དགོས་དོན་འདི་ཨ་ནི་གང་ལ་ཟེར་ན། ད་ཁོ་རྒྱ་ནག་ལ་འགོ་ཁྲིད་བརྗེ་པོ་བརྒྱབ་ཚར་བའི་གཞུག་གུ་ལ་འགོ་ཁྲིད་རྣམས་སུ་སུ་སླེབས་ཀྱི་འདུག་ཞི་ཅིན་ཕིང་། ལི་ཁེ་ཆིང་། དེ་ནང་ལ་ཝང་ཡན། ཝང་ཆི་ཧྲིན། ཨ་ནི་ཁོ་རང་ཚོ་སླེབས་ཀྱི་རེད་ཟེར་བ། ལུའུ་ཡོང་ཏུང་གིས་སླེབས་ཀྱི་རེད་ཟེར་བ། ཨ་ཅག་ཅིག་རེད། སྔོན་མ་ཆབ་སྲིད་རྒྱལ་ཡོངས་དེ་འཐབ་ཕྱོགས་གཅིག་གྱུར་ནང་ལ་ཕྱག་ལས་གནང་ཡ་རེད། ཁོ་རང་བློན་ཆེན་གྱི་གོ་གནས་ཡོད་པ་ཅིག་བོད་དོན་སྒང་ལ་ཕྱག་ལས་གནང་ཡ་རེད། ཁོ་རང་ཕེབས་ཀྱི་རེད་ཟེར་གྱི་ཡོད་རེད། ཨ་ནི་ཞི་ཅིན་ཕིང་སླེབས་པ་ཡིན་ན་ཁོ་རང་པཱ་ལགས་སྔོན་མ་ཨ་ནི་གོང་ས་མཆོག་བོད་ལ་ཆིབས་བསྒྱུར་གནང་བའི་སྐབས་ལ་སྣེ་ལེན་ཞུ་མཁན་བཟོ་འདྲ་བ་བྱས་རྒྱ་ནག་གཞུང་ཐོག་ནས་ཆིབས་བསྒྱུར་ག་པར་གནང་བ་ཡིན་ན་མཉམ་དུ་ཕེབས་པ་རེད། ཨ་ནི་ཁོ་རང་པཎ་ཆེན་རིན་པོ་ཆེ་མཉམ་དུ། པཎ་ཆེན་རིན་པོ་ཆེ་གོང་མ་མཉམ་དུ་འགྲིག་པོ་ཡོད་རེད། ཨ་ནི་དེ་འདྲ་སེ་ཁོ་རང་གི་ཨ་མ་ལགས་ཡིན་པ་ཡིན་ནའི་ནང་པ་རེད་ཟེར་དེ་འདྲའི་བཀའ་མོལ་གོ་འདོད་ཡོད་རེད། ཡང་པཱ་ལགས་དེ་བུ་ནང་བཞིན་ཡིན་པ་ཡིན་ན་ནི་ཡང་ག་རེ་འདྲ་ཆགས་ཡོང་བསམ་བསམ་ཅིག་ཡོད་རེད། པཱ་ལགས་བུ་ནང་བཞིན་མིན་པ་ཡིན་ན་ནི་ཡང་རྒྱ་ནག་གཞུང་མཁྲེགས་འཛིན་གྱི་སྲིད་བྱུས་སྔོན་མ་ནས་མུ་མཐུད་གནས་ཡོད་དུས་སྒང་ལ་ཡང་གནད་དོན་ག་འདྲ་ཆགས་ཀྱི་ཡོད་པའི་རིམ་པས་བལྟ་ཡ་རེད། དེ་ཡིན་དུས་སྒང་ལ་ད་རྒྱ་ནག་འགོ་ཁྲིད་བརྗེ་པོ་བརྒྱབ་ཚར་བའི་གཞུག་ལ་ཁོ་རང་སྤྱི་ཡོངས་ཀྱི་རྒྱལ་སྤྱིའི་སྒང་ལ་འཆར་གཞི་ག་རེ་རེད་དོ། སྲིད་བྱུས་ག་རེ་རེད་དོ། ད་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་སྒང་ལ། ཨ་རི་སྒང་ལ། ཨེ་ཤི་ཡ་སྒང་ལ། རྒྱ་གར་སྒང་ལ། བོད་སྒང་ལ་ཨ་ནི་ག་རེ་རེད་དོ། འདིའི་ནང་ནས་ཨ་ནི་ང་ཚོར་གོ་སྐབས་འདུག་པས་མི་འདུག་པས། གནད་ཡོད་མི་སྣ་དཔོན་རིགས་ཁག་སུ་དང་སུ་ག་འདྲ་ཅིག་སླེབས་ཀྱི་འདུག་བོད་དོན་སྒང་དོ་སྣང་འདུག་པས་མི་འདུག་འདི་གའི་སྤྱི་ཡོངས་བསྐྱར་ཞིབ་བྱེད་དགོས་པ་རེད། འདི་ནས་ཨ་ནི་རིམ་པས་རིམ་པས་གོམ་པ་སྤོས་དགོས་པ་རེད། ད་ག་ནང་བཞིན་ཧུ་ཅིན་ཐའོ་ག་འདྲས་གནས་ས་རེད་གནས་ས་མ་རེད། འགའ་ཤས་ཟེར་བ་ན་ཁོ་རང་དམག་གི་ཚོགས་ཆུང་གི་ཀྲུའུ་ཞི་ཟེར་ནའི་རེད། འགན་འཛིན་མུ་མཐུད་ནས་ལོ་2་རིང་ལ་བཞུགས་ཀྱི་རེད་ཟེར་གྱི་ཡོད་རེད། འདི་བཞུགས་པ་ཡིན་ན་ལྟ་བ་ཁྲ་ཁ་མུ་མཐུད་ནས་གནས་ཀྱི་རེད་དམ་མ་རེད། འདི་གའི་གཞིག་དགོས་པ་རེད། གཙོ་བོ་དེ་མཇུག་མ་ལོ་ཕྱི་ཟླ་3་པའི་ནང་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་ལ་ཨ་ནི་མི་བདུན་ཡིན་ནའི་མི་དགུ་དེ་བང་སྒྲིག་ཐོན་ཡོང་གི་རེད། ཐོན་པའི་སྐབས་ད་གནས་རིམ་ཐོག་ནས་དང་པོ་སུ་རེད་དོ། དགུ་པ་སུ་རེད་དོ། ད་ག་ནང་བཞིན་བོད་དོན་དང་འབྲེལ་བའི་མི་སུ་རེད་དོ། ཁོ་རང་གནས་རིམ་མཐོ་ལོས་རེད་དོ། དབང་ཆ་ཆེ་ལོས་རེད་དོ། ཕྱོགས་གཏོགས་ཏོག་ཙམ་ཏོག་ཙམ་ཡོད་རེད། རྒྱ་ནག་ནང་ལོགས་ད་ཆབ་སྲིད་འཁྲུག་པོ་ཞེ་དྲག་རེད། ཕྱོགས་གཏོགས་གང་ཅི་ནང་ཚུད་ཀྱི་འདུག་ཚུད་ཀྱི་མི་འདུག་དེ་གའི་ཚང་མ་བསྐྱར་ཞིབ་བྱེད་དགོས་རེད། དེའི་ཆེད་དུ་ང་ཚོ་དཔེར་ན་ང་ཡིན་ན་ཉི་མ་རེ་རེ་གནས་ཚུལ་གསར་འགྱུར་བལྟས་པ་ཡིན་ན་50%རྒྱ་ནག་སྐོར་ནས་རང་བལྟ་བསྡད་དགོས་རེད། ང་ད་ལོ་16་ཨ་རི་ལ་ད་སློབ་སྦྱོང་བྱེད་དུས་སྒང་རྒྱ་ནག་མཁས་པ་མང་པོ་ཞིག་ཐུག་བསྡད་ཡོད་དུས་སྒང་ལ་རྒྱ་ནག་སྒང་དོ་སྣང་བྱེད་དང་བྱེད་བཞིན་པ་ཡིན། དེ་སོང་ཨེམ་ཆི་ནང་བཞིན་བྱས་བྱས་རྩ་དང་ལྟ་དང་ལྟ་བཞིན་པ་ཡིན་ཞེས་བྱས་ཞུ་ཡ་ཡིན། མཚམས་མཚམས་རྩ་དེ་རྙེད་ཀྱི་མི་འདུག་མ་གཏོགས་ཟེར་བྱས་ན་རེད། མཚམས་མཚམས་རྩ་དེ་རྙེད་མཁན་བཟོ་འདྲ། དེ་སྐབས་དང་དུས་ཤར་བ་ཡིན་པ་ཡིན་ན་ཨ་ནི་རག་ལས་ཀྱི་ཆབ་སྲིད་དེ་སྐབས་དང་དུས་རག་བསྟུན་དགོས་ཀྱི་རེད་ད་རེད་བ། ཆོས་ཕྱོགས་ཐོག་ནས་བཤད་པ་ནི་ལས་རྒྱུ་འབྲས་བསོད་བདེ་བསོད་ནམས་རག་ལས་དགོས་ཀྱི་རེད། འདི་ཡིན་པ་ཡིན་ན་ཆ་ཚང་ཚང་བ་བྱས་པ་ཡིན་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡས་འདི་བོད་ནང་ལ་ཡོད་བོད་མི་ཚོའི་མངོན་འདོད་རེད། རེ་བ་རེད། རང་སྲོག་མེ་ལ་ཕུལ་མཁན་ཚོ་གི་འབོད་སྒྲ་རེད། འདི་སྒྲུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་རེད། བོད་མི་ལ་རང་དབང་བསྐྱར་གསོ་བྱས་ཏེ་འབད་བརྩོན་བྱེད་དགོས་ཀྱི་རེད། སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ཡོད་པ་ཡིན་ན་ནི་ང་ཚོ་རེ་བ་ཏན་ཏན་རང་ཡོད་རེད། འབད་བརྩོན་བྱེད་དགོས་ཀྱི་རེད། འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་ཞུ་ཡ་ཡིན། འདི་མིན་པའི་ད་ལྟ་ཧ་སུ་རེད། ནང་སྲིད་དང་འབྲེལ་བའི་གཞིས་ཆགས་དང་འབྲེལ་བའི་ཨ་ནི་གནས་ཚུལ་དེ་འདྲའི་རྣམ་པ་ཚོ་འདི་གསུངས་སོང་། འདི་ང་ཡར་བཅར་བྱས་ནང་སྲིད་བཀའ་བློན་དྲུང་ཆེ་ལ་བཀའ་མོལ་གནང་། དེ་ས་གནས་འགོ་འཛིན་དང་ནང་བཞིན་ལྷོ་སྤྱི་བརྒྱུད་བྱས་རིམ་པས་རིམ་པས་སེལ་ཐབས་ཡོད་པ་བྱས། ང་ཚོའི་གཙོ་བོ་བཀའ་ཤག་འགན་དེ་ག་རེ་ཟེར་ན། མི་མང་གི་དཀའ་ངལ་ག་རེ་ཡོད་པ་དེ་ཐོས་པའི་ཐོག་ནས་དེ་ང་ཚིག་ཐོ་རྒྱག་དགོས་པ་རེད། ཐོས་པའི་ཐོག་ནས་ངས་སེལ་ཐབས་བྱས་ཏེ་ང་ཚོས་འབད་བརྩོན་བྱེད་དགོས་པ་རེད། ཆ་ཚང་སེལ་ཐུབ་ཀྱི་མ་རེད། དེ་ཡིན་ནའི་ག་དུས་ཡིན་ནའི་འབད་བརྩོན་བྱས་པའི་ཐོག་ནས་ཡར་རྒྱས་བཏང་ཡ་རེད། ད་ལན་བཀའ་ཤག་འདི་གི་ཨ་ནི་གནད་དོན་གལ་ཆེ་ཤོས་འདི་ཨ་ནི་ཤེས་ཡོན་རེད། ཤེས་ཡོན་ཡིན་དུས་སྐབས་ལ་ང་ཆེད་དུ་མངགས་ནས་སློབ་གྲྭ་གཞིས་ཆགས་ག་པར་ཞིག་སླེབས་པ་ཡིན་ནའི་ཡིན་གཅིག་མིན་གཅིག་སློབ་ཕྲུག་ཐུག་ག་འགྲོ་ཡ། ཁོ་རང་ཚོ་བསམ་ཚུལ་བརྗེ་ལེན་བྱེད་ག་འགྲོ་གི་ཡོད། དེ་ཡིན་དུས་སྐབས་ལ་ང་ཚོ་གཅིག་ནས་དགའ་པོ་ག་རེ་བྱུང་ཟེར་ན། ཧོན་སུར་ལ་འཛིན་གྲྭ་དང་པོ་ནས་བརྒྱད་པ་ཅིག་སླེབས་ཡོད་མ་རེད། དང་པོ་ང་སླེབས་དུས་སྒང་ལ་ནི་ཁོ་རང་ཚོ་དྲི་བ་བཀོད་ཤོག་ཟེར་དུས་ད་གིན་ཞུས་པ་ནང་བཞིན་མགོ་སྒུར་རེ་གཅིག་པ་གཅིག་རྐྱང་རེད། ང་སྦེལ་ཀོབ་ལ་མགོ་སྒུར་རེ་གཅིག་པ་གཅིག་རྐྱང་རེད། དེ་ཡིན་ནའི་ཡང་ཨ་ནི་ད་ང་ཚར་གཉིས་གསུམ་བཅར་དུས་སྒང་ལ་ཨ་ནི་ང་སྐད་ཆ་བཤད་སྟངས་དེ་སྤུ་གུ་ཚོ་ལ་ཁྱེད་རང་ཚོ་སྐད་ཆ་དྲིས་ན་ངའི་སྐད་ཆ་བཤད་སྟངས་དེ་ཁོ་རང་སྤུ་གུ་ཚོ་ལ་ཡང་འཇམ་པོ་བྱས་ཡོད་རེད་བ། ཨ་ནི་ང་རང་ཁོ་རང་ཚོ་གནས་སྟངས་བབ་བྱས་འཆམ་མདོག་ཁ་པོ་འདྲ་བྱས་ནས་བྱེད་ཀྱི་ཡོད་རེད། ད་སྤུ་གུ་འགའ་ཤས་ཁོ་ཚོ་གིས་ང་བཀའ་བློན་ཁྲི་པ་ཁོ་ཚོ་གི་གྲོགས་པོ་འདྲ་ཡིན་བསམ་མཁན་དེ་འདྲ་ཡོད་ས་རེད། ཡག་པོ་རེད་བསམ་གྱི་འདུག་གང་ཟེར་ན་བཀའ་བློན་ཁྲི་པ་རེད་ཞུ་གི་ཡོད་རེད་བ། སྡིངས་ཆ་ཆེ་བོ་བཞུགས་ཁྲི་སྒང་སྤུ་གུ་ཚོ་ཟེར་གོ་ད་སྤུ་གུ་ཚོ་དེ་འདྲ་བསམ་པ་ཡིན་ན་ཨོ་འདི་ད་སྙོབ་ས་མ་རེད། བྱེད་ཐུབ་ས་མ་རེད་བསམ་ན་སེམས་ཤུགས་དེ་ཡོང་མ་རེད་བ། སེམས་ཤུགས་སྤར་ཡ་ཆེད་དུ་ཨ་ནི་ཁོ་གླེང་བྱ་བ་བྱེད་དུས་ག་ཨ་ནི་ཁ་སང་ཧུན་སུར་རེད་སྡེ་བ་ལ་སྦེལ་ཀོབ་དྲི་བ་བཀོད་དུས་གོ་དྲི་བ་བཀོད་སྟངས་སྙིང་རྗེ་བོ་ཞེ་པོ་རེ་དྲིས་ཡོང་འདུག་ཧ་ལམ་གྲོགས་པོ་ལ་སྐད་ཆ་དྲིས་ཀྱི་ཡོད་ནང་བཞིན། ཁྱེད་རང་བཀའ་བློན་ཁྲི་པ་བྱེད་བྱས་དཀའ་ལས་ཆེ་ཤོས་ག་རེ་འདུག་ཟེར་ཤག་ཁྱེད་རང་བཀའ་བློན་ཁྲི་པ་འཁོར་དུས་སྒང་ཚོར་བ་ག་རེ་བྱུང་སོང་ཟེར་ཤག་ཨ་ནི་བུ་མོ་གཅིག་གིས་ང་འབྲོག་ས་ལ་ཕྱིན་ཡིན། ཨ་ནི་བུ་མོ་འདི་འདྲའི་གཞོན་གཞོན་འདི་འདྲའི་ཨ་ནི་ད་ལྟ་བར་དུ་རྡ་རམ་ས་ལ་འགྲོ་མྱོང་མི་འདུག་ཟེར་དུས་སྒང་འདི་འདྲ་ཡིན་ན་ཁྱེད་རང་བཀའ་བློན་ཁྲི་པ་རེད་བ། ཨ་ནི་ཁོང་ཚོ་འབྲོག་ས་ནས་བུ་མོ་ཚོ་རྡ་རམ་ས་ལ་ཁྲིད་ཡོང་ཁྱེད་རང་ག་རེ་བྱེད་ཀྱི་ཡིན་པ་ཟེར་ཤག་ཞིག་དེ་དྲི་བ་དཔེ་ཡག་པོ་རེད་བ། ཞེས་རེད་བ། ད་ག་རང་བསམ་བློ་བཏང་ཞིག་བཏང་གི་ཡོད་རེད་བ། རེད། ཁ་སང་དེ་མོན་གྷོ་ལ་སྤུ་གུ་ཚོ་དྲིས་དུས་སྒང་ལ་ཨ་ནི་ཁ་སང་ང་ཀོ་ལེ་གྷལ་ནས་ཡིན་རེད་བ། ཁ་སང་སྔོན་མ་ནས་ཁྱེད་རང་ལ་དཔེ་ཁོ་ནམ་རྒྱུན་ནས་ང་ཞེ་པོ་ལྟ་བསྡད་མཁན་དེ་འདྲ་ཡིན། ཁྱེད་རང་ལ་ང་འཚམས་འདྲི་གི་ཡི་གེ་ཅིག་ཡོད་ཟེར། ཨ་བ་ལ་ཁ་སང་སྔོན་མ་ཁྱེད་རང་ང་བཀའ་བློན་ཁྲི་པ་འཁོར་དུས་སྒང་ཡི་གེ་བཏང་ལས་སོ་ཁྱེད་རང་ཡིན་པས་ཟེར། ཨོ་ཁོ་ཡིན་ཟེར། ཨོ། ཡང་ཧུན་སུར་ནས་སྤུ་གུ་ཞིག་དེར་སླེབས་བསྡད་ཤག་ཁོ་རང་གིས་ཁ་སང་སྔོན་མ་བཀའ་བློན་ཁྲི་པ་ཧུན་སུར་སླེབས་དུས་ང་སྐད་ཆ་བཤད་པ་ཡིན་ཟེར། ངས་བཀའ་བློན་ཁྲི་པ་ག་རེ་ཞུས་ཡིན་ཟེར་ན་ང་བོམ་བེ་ལ་ཕྱིན་བྱས་བོ་ལི་ཝུཌ་གི་པིག་ཅར་འཁྲབ་ཀྱི་ཡིན་བྱེད་ཀྱི་ཡིན་ལབ་ནས་ཞུས་པས། ཁྱེད་རང་ང་ལ་བསླབ་བྱ་བརྒྱབ་སོང་། དངོས་གནས་འདྲ་བོ་རེད་ཤག་ང་ཕར་ཕྱིན་ལོ་གཅིག་བསྡད་པ་ཡིན་ཟེར། དངོས་གནས་ཁྱེད་རང་ཟེར་བ་ནང་བཞིན་གློག་བརྙན་འཁྲབ་ཀྱི་ཡིན་ཟེར་མཁན་འབུམ་མང་པོ་འདུག་ང་ཨ་ནི་ཚུར་ལོག་སླེབས་པ་ཡིན། སློབ་སྦྱོང་བྱེད་ག་སླེབས་པ་ཡིན་ཟེར་ཞུས། ཡག་པོ་རེད་བ། འདི་གས་ཚང་མ་ཡང་ཀོ་ལེ་གྷལ་སློབ་ཕྲུག་ཞིག་ཡང་ཧུན་སུར་འདུག་ཁ་སང་སྔོན་མ་ཡང་ཁྱེད་རང་སྐད་ཆ་དྲིས་པ་ཡིན། ཁྱེད་རང་ལ་ངས་སློབ་སྦྱོང་སྦྱང་འདོད་ལ་ང་ནང་ལ་སློབ་སྦྱོང་བྱེད་དུས་དཔེ་དཀའ་ལས་ཁག་པོ་འདུག་གང་ཟེར་ན་ནང་ལ་ཊི་ཝི་ཡོད་རེད་བ། ཊི་ཝི་ལྟ་ཤོར་གི་འདུག་དེ་སོང་ཙང་སློབ་སྦྱོང་ག་འདྲས་བྱེད་དགོས་རེད་ལབ་ཡིན། ཁྱེད་རང་གིས་ནི་ཞིང་ཁར་ཕྱིན་སློབ་སྦྱོང་བྱེད་ལབ་ཟེར། ང་ཞིང་ཁར་ཕྱིན་སློབ་སྦྱོང་བྱེད་ཡིན་ཟེར། ད་ང་སློབ་སྦྱོང་ཡར་རྒྱས་འགྲོ་སོང་། ད་ཡིན་ན་ཡང་ང་དེ་གང་ཟེར་བེ་ལ་ཀུ་པི་ཡོད་དུས་སྐབས་ལ་ཨ་ནི་བེ་ལ་ཀུ་པི་ལ་ང་ཚོ་ཉལ་ཁང་བསྡད་དུས་ང་ཞིང་ཁ་མི་འདུག་ཟེར། ད་སློབ་སྦྱོང་བྱེད་དུས་ང་སྐད་རྒྱབ་ཤོར་བྱས་སྐད་རྒྱབ་ཀློག་དུས་སྒང་ལ་སྤུ་གུ་གཞན་དག་ཚོ་འགྲིག་གི་མི་འདུག་ད་ང་སྐད་མ་རྒྱག་ནས་ག་འདྲས་སློབ་སྦྱོང་བྱེད་དགོས་རེད་ཟེར་ཤག་ཞིག་དེ་ཡོད་རེད་བ། ད་ཁོ་དྲི་བ་བཀོད་སྟངས་གཟིགས་གནང་དང་། ངས་ད་གིན་ཞུས་པ་ནང་བཞིན་རེད། གཞན་བརྟེན་གྱི་བསམ་བློ་མིན་པ་རང་ཁ་རང་གསོ་བསམ་བློ་ཡིན་པ་རེད་དོ་བ། རེད་བ་ཡ། རང་ཁ་རང་གསོ་ཡིན་དུས་ད་ང་རང་ཅིག་བྱེད་དགོས་རེད། འདི་སྒང་ལ་ཁྱེད་རང་ག་རེ་བཤད་ཡོད་ཟེར་ག་ཅིག་ཡོད་རེད་བ། དེ་ནས་ད་འདི་ག་རེ་བྱེད་དགོས་ཟེར་ན། སློབ་གྲྭ་ནང་ཕྱིན་བྱས་སྤུ་གུ་སེམས་ཤུགས་སྤར་བྱས་དངོས་སུ་ཐུག་བྱས་ང་ཆེད་དུ་ང་འདི་བྱེད་དགོས། སྤུ་གུ་ཚོ་ལག་པ་བཏང་ཨ་ནི་ཐམ་པར་རྒྱབ་ཅིག་བྱས་ཤོར་བ་ཐུག་པ་ཡིན་ན་ཁོ་བཀའ་བློན་ཁྲི་པ་ག་ཚོད་ཐག་ཉེ་རུ་ཕྱིན་པ་ཡིན་ན་ཡང་ཁོ་ནང་བཞིན་ང་ཡང་རྒྱུས་མངའ་བྱེད་དགོས་བསམ་བསམ་ཅིག་དགོས་ཀྱི་རེད། ད་ངས་ལབ་ཡ་ལབ་ཀྱི་ཡོད། ཁྱེད་རང་ཚོ་ནང་བཞིན་གཞིས་ཆགས་འཚར་ལོངས་བྱེད་རྒྱུ་རེད། ད་ང་བ་ཕྱུགས་སྨྱོ་བ་ཆགས་ཀྱི་ཆགས་ཀྱི་བ་ཕྱུགས་རྩྭ་ཕ་གི་ཕ་གི་ཤིང་ནགས་ཤིང་འཐུ་གི་འཐུ་གི་སླེབས་རྒྱུ་རེད། ཁྱེད་ཚོ་དེ་འདྲ་བྱེད་དགོས་མི་འདུག་བ། ཨ་ནི་མ་འོངས་པ་ཁྱེད་ཚོ་བཀའ་བློན་ཁྲི་པ་བྱེད་ཆོག་གི་རེད་བ་ཟེར་ཏེ་ཁོ་ཚོ་གི་གྲུང་རི་རི་བཏང་བཞག་ཞིག་དེ་ཡོད་རེད་བ། ཨ་ནི་ངས་མ་གཞི་མཚམས་མཚམས་སློབ་གྲྭ་ཁག་བཤད་ཀྱི་ཡོད། མི་མང་དུ་བཤད་ཀྱི་མེད། ད་ཡིན་ནའི་སློབ་སྤུ་གུ་སེམས་ཤུགས་སྤར་ཡ་ཆེད་དུ་ང་བཀའ་བློན་ཁྲི་པ་བདམས་དུས་དང་པོ་འོས་བསྡུ་བྱེད་པའི་སྐབས་ལ་ཁྱེད་རང་བཀའ་བློན་ཁྲི་པ་འཁོད་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། ཐོབ་ཀྱི་མ་རེད་ཟེར་མཁན་བྱུང་སོང་། ཡིན་ནའི་ངས་བལྟས་ཨ་བསམ་གྱིས་ངས་འོས་ཤོག་ལངས་ཡིན། ང་ཐོབ་སོང་བ་ཟེར་ཞེས་ཁོ་ཚོས་ཨ་ལས་དཀའ་ལས་རྒྱག་ན་ཐོབ་དགོས་ས་རེད་བསམ་ས་འདྲ་བོ་ཞིག་ད་བཀའ་བློན་ཁྲི་པ་འཁོད་ཚར་བའི་གཞུག་གུ་ལ་ད་དངོས་གནས་རང་ལས་འགན་དཀའ་ལས་ཁག་པོ་ཞེ་པོ་རེད། ཁོ་ད་ཉི་མ་གཅིག་གཉིས་གནས་ཀྱི་མ་རེད། དངོས་གནས་རང་ད་འུ་ཐུག་ཐབས་ཟད་ཅིག་ཁོ་ད་ཐོན་གྱི་རེད་ཟེར་ཅིག་ཐོན་མ་སོང་། ང་ལོ་གཅིག་འཁྱོལ་ཡོད་ད་ཟེར་ཏེ་ཨ་ལས་བཀའ་བློན་ཁྲི་པ་བྱས་ན་ང་ཡང་འཁྱོལ་ས་རེད་བསམ་ས་འདྲ་བོ་ཅིག་ཡོད་རེད་བ། འདི་བྱས་པ་ཡིན་ན་ཁོ་ད་ག་རེ་བྱེད་དགོས་འདུག་ཟེར་སློབ་སྦྱོང་ཡག་པོ་བྱེད་ཡ་ཟེར་གྱི་ཡོད་རེད་བ། ད་འདི་རེད། གཞན་པ་ད་གང་ཡང་མ་རེད་དེ། ཁོ་སྤུ་གུ་ཚང་མ་བཀའ་བློན་ཁྲི་པ་བྱེད་ག་ལ་རེད། བཀའ་བློན་ཁྲི་པ་རྐུབ་བཀྱག་གཅིག་ལས་ཡོད་མ་རེད། ཚང་མ་ད་བྱས་ཡོད་མ་རེད་བ། དེ་ནས་སེམས་ནང་སེམས་ཤུགས་སྤར་ཟེར་འདི་རེད། རང་ཁ་རང་གསོ་སེམས་ཤུགས་སྤར་བསམ་བློ་གཏིང་ཟེར་འདི་རེད། ད་སེམས་ཤུགས་སྤར་དགོས་ཀྱི་ཡོད་རེད་བ། ག་རེ་ནས་བྱེད་ཐུབ་པ་བྱེད། འདི་བྱས་རྗེས་ངས་བྱས་དང་བྱེད་མུས་ཡིན། དེ། ལོ་གཅིག་བེད་ཁོ་རྔམ་སྐྲག་སྐྱེས་ཀྱི་ཕྱི་དྲགས་སོང་བྱས་བྱས་པའི་འདི་འདི་རང་བྱས་ཀྱི་ཟེར་ཡོང་ལ་ངས་མཐོང་གི་འདུག་ད་དུས་ཚོད་རྐྱེན་གྱིས་དེ་རྫོགས་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་མང་པོ་ཞེ་དྲག་གསུང་ཡ་འདུག་འདི་གའི་ཚང་མ་ཡང་སེམས་ལ་ཉར་བའི་ཐོག་ནས་ཨ་ནི་ང་ཚོའི་ཡིན་ནའི་ཡང་བཀའ་ཤག་ཐོག་ནས་གང་ཐུབ་ཅི་ཐུབ་ཞུ་གི་ཡིན་རེད་བ། ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ནང་ལ་ཡོད་བོད་མི་ཚོ་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གི་རེ་བ་བྱས་པ་ནང་བཞིན་ཕྱི་ལ་ཡོད་བོད་མི་ཚོ་ཞབས་ཕྱི་ཞུ་དགོས་བསམ་པའི་ཐོག་ནས་བཀའ་ཤག་དང་དུ་བླངས་ནས་ཞབས་ཕྱི་ཞུ་བསྡད་ཀྱི་ཡོད་རེད། མུ་མཐུད་ནས་གནང་གི་ཡིན། ཨ་ནི་འདོད་རྒུ་གླིང་གཞིས་ཆགས་ལ་མ་འོངས་པ་ལ་ཡང་བཅར་གི་ཡིན། ཨ་ནི་མ་མཇལ་བར་དུ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།